ཅིག། མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་ཞུ་བར་བྱ་བ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ། སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་ཚུལ་ལ། འཇུག་པའི་རིམ་པ་དངོས། རིམ་པ་དངོས་ལ་ཟེར། ཨོ་ཡ། ཨོ་རེད། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་བ་ཏག་ཏག་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ་དངོས་ལ་གཉིས་ཏེ་ཟེར། ད་རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ་གཉིས་པ་རེད། གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་པ་བཞི། རྒྱུད་ཀྱི་ཞིང་ས་སྦྱོང་བ་དང་ཐུན་མིན་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་ཐུན་མིན་ཟབ་ལམ་འཁྲུལ་ངེས་ཀྱི་གདམས་པ་དེ་དེའི་བསྟན་པར། ད་དེ་ལ་ཡང་གཉིས་པ་ལ་ཡང་ཐུན་མོང་མ་ཡིན་པའི་གི་མ་ཡིན་པ་ཁྱད་པར་གྱི་སྔོན་འགྲོ། ཟབ་ལམ་འཁྲུལ་ངེས་ས་བོན་འདེབས་པ་ལ་ལྔ་སྟེ། ལམ་གྱི་འཇུག་སྒོ་སྐྱབས་སུ་འགྲོ་བ་དང་། ལམ་གྱི་རྩ་བ་སེམས་བསྐྱེད་པ། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་། ལམ་གྱི་མཐུན་རྐྱེན་ཚོགས་བསགས་པ་དང་། ལམ་གྱི་སྙིང་པོ་བླ་མའི་རྣལ་འབྱོར་བསྒོམ་པ་དང་། ས་བཅད་རྣམ་པ་ལྔ་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་སྐྱབས་འགྲོ་དང་སེམས་བསྐྱེད་དང་། ད་ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་བཅས་གོང་དུ་ཞུས་གྲུབ་སྟེ། ད་ལམ་གྱི་མཐུན་རྐྱེན་ཚོགས་བསགས་པ་ཟེར། ད་ས་བཅད་བཞི་པ་དེ་རེད། བཞི་པ་ལམ་གྱི་མཐུན་རྐྱེན་ཚོགས་བསགས་པ་ལ་ཚོགས་པ་མཎྜལ་འབུལ་བའི་ཚུལ་ལ་གཉིས། སྤྱི་ཡི་གི་དོན་དང་སྐབས་ཀྱི་དོན་རྣམ་པ་གཉིས་སུ་བཞུགས་པ་ལས། ད་སྤྱི་ཡི་དོན་བཤད་པ་རེད། ཁོང་ཡང་སྤྱི་ཡི་དོན་བཤད་པ། སྤྱི་ཡི་དོན་བཤད་པ་ལ་ཚོགས་གཉིས་ཀྱི་བྱ་བ་སྤྱིར་སྨོས་པ་དང་། མཎྜལ་གྱི་སྐབས་དོན་ཁྱད་པར་དུ་བཤད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ས་བཅད་གཉིས་པ་མཎྜལ་གྱི་སྐབས་དོན་ཁྱད་པར་དུ་དབྱེ་བ་ཟེར་མཁན་དེ་ཡིན་ས་རེད། ད་ཁྱད་པར་དུ་དབྱེ་བ་དེ་ལ་གཉིས་པ་མཎྜལ་གྱི་སྐབས་དོན་ཁྱད་པར་དུ་དབྱེ་བ་ལ་བརྒྱད་ལས། རྒྱུ་མཚན་དང་ངོ་བོ་དང་སྒྲ་དོན་དང་འབུལ་ཚུལ་གྱི་དབྱེ་བ་དང་ལག་ལེན་གྱི་ཁྱད་པར་དང་དམིགས་པའི་གི་རྣམ་གྲངས་དང་འདུན་པ་ཇི་ལྟར་གཏོད་པ་དང་དགོས་པ། དགོས་པ་ཕན་ཡོན་དང་བཅས་པ་ས་བཅད་རྣམ་པ་བརྒྱད་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ས་བཅད་ལྔ་ཡན་ཆོད་གོང་དུ་ཞུས་གྲུབ་སྟེ། ད་དེ་རིང་ས་བཅད་ནང་དམིགས་པའི་གི་རྣམ་གྲངས་ཟེར་མཁན་དེ་དེ་རུ་སླེབས་བསྡད་ས་རེད་འོ་བསམ་བསམ་རེད། ད་དེ་རིང་ཡ་དྲུག་པ་ཞིང་ཁམས་འབུལ་བའི་ཞིང་ཁམས་འབུལ་བའི་དམིགས་པའི་རྣམ་གྲངས་ནི་ཟེར་དེར་སླེབས་བསྡད་འདུག་ཡ་ད་དེ་རུ་ཡིན་དུས་སྒང་ལ་ད་ང་རང་ཚོ་མདང་དགོང་ནས་དེ་ནས་སྤྱི་བཏང་གི་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་ཞུས་ཚར་རེད། དེ་ནས་འདིར་གཞུང་ཁོ་རང་ནང་ན་རྒྱ་ཆེན་པོ་དེ་འདྲ་གསུངས་བཞག་འདུག་སྟེ། སྤྱིར་དེ་ནས་ང་རང་ཚོ་གི་ད་མཎྜལ་ཟེར་མཁན་དེ་གང་རེད་ཟེར་བ་ཅིན། འོ་མཎྜལ་ཞེས་པའི་དཀྱིལ་འཁོར་རོ་ཟེར། གཙོ་བོ་ལ་དེ་ནས་འཁོར་གྱིས་བསྐོར་ཞེས་པ་དེ་ལ་མཎྜལ་ཟེར་བ་རེད། ད་དཀྱིལ་འཁོར་ཟེར་བ་རེད། ད་དེ་རྒྱ་གར་སྐད་ལ་མཎྜལ། བོད་སྐད་ཆ་ལ་བཤད་ཀྱི་ཡིན་ན། འོ་ཡ་ད་ང་རང་ཚོ་ཡིན་ན་དེ་ནི་དཀྱིལ་འཁོར་ཟེར་བ་རེད། དེ་ཡིན་དུས་སྒང་ད་དཀྱིལ་འཁོར་དེ་ག་འདྲ་ཞིག་རེད་ཟེར་བ་ཅིན། ད་སྤྱིར་བཏང་གི་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ནས་བཤད་བཤད་འདྲ་བོ་བྱས་ནས་བཤད་པ་ཡིན་ན། དེ་ནི་དཔེ་དཀྱིལ་འཁོར་ཟེར་མཁན་དེ་རྒྱ་ཆེན་པོ་གང་མིན་ཚད་ཅིག་རེད། དཀྱིལ་འཁོར་ཟེར་མཁན་དེ། འོ་ཡ་དེ་ཡིན་དུས་སྒང་ལ་དཀྱིལ་འཁོར་ལ་རང་བཞིན་གྱི་དཀྱིལ་འཁོར་དང་། དེ་ནི་དེ་གཟུགས་བརྙན་གྱི་དཀྱིལ་འཁོར་དང་། ལྷག་པའི་གཟུགས་བརྙན་གྱི་དཀྱིལ་འཁོར་དང་། ཏིང་ངེ་འཛིན་གྱི་དཀྱིལ་འཁོར་དང་། ལྷག་པའི་ཏིང་ངེ་འཛིན་གྱི་དཀྱིལ་འཁོར་དང་། བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དང་། རང་བཞིན་གྱི་དཀྱིལ་འཁོར་ལ་སོགས་པའི་དཀྱིལ་འཁོར་རྣམ་པ་བདུན་ལ་སོགས་པ་གསང་བ་སྙིང་པོ་ནང་ལ་དེ་འདྲས་གསུངས་བཞག་རེད། ད་དེ་ཚོ་དཀྱིལ་འཁོར་བཤད་པ་ནི་དེ་ནི་དངོས་གནས་ཀྱི་ས་དང་ལམ་གྱི་རྣམ་གཞག་གཞི་ལམ་འབྲས་བུ་རྣམ་པ་ཐམས་ཅད་དེ་དེ་ནི་དཀྱིལ་འཁོར་ནང་ལ་བསྡུས་ནས་གསུངས་བཞག་རྒྱུ་དེ་སྒྱུ་འཕྲུལ་གསང་བ་སྙིང་པོའི་གི་དགོངས་པ་དེ་འདྲ་རེད། ད་དེ་ཡིན་དུས་སྒང་ད་དེ་ཚོ་ཐམས་ཅད་ནི་ང་རང་ཚོ་ཅིག་རྒྱས་པ་ཞེ་པོ་ཅིག་ཏུ་བཤད་དགོས་རྒྱུ་ཅིག་ཡོད་མ་རེད། ཡིན་ན་ཡང་ད་འདི་རུ་དེ་ནི་མཁས་པ་མང་པོ་དང་། འོ་ཡ་དངོས་གནས་ཀྱི་ཅིག་དོན་གཉེར་ཆེ་བོ་དེ་འདྲ་ཡོང་མཁན་ཡང་མང་པོ་ཡོད་རེད། ཡང་ང་རང་ཚོ་འདིར་འཇིག་རྟེན་པ། འོ་སྤྱིར་བཏང་གི་དེ་ནི་ཅི་ཟེར་དགོས་རེད། ད་ང་རང་ཚོ་མ་ཎི་བཛྲ་གུ་རུ་འདོན་སྡོད་མཁན། སྔོན་འགྲོ་འབུམ་ལྔ་དེ་དེ་འདྲ་རྒྱལ་དེ་ངས་དེ་འདྲ་ཡང་མང་བོ་རེད། ད་དེ་ཚོ་ཐམས་ཅད་ལས་དེ་བས་ཏོག་ཏོག་ཙམ་ཅིག་ང་རང་ཚོ་སྐད་ཆ་མིན་ན་གཞུང་གི་ཁུངས་འདྲ་བོ་ཅིག་ག་འདྲ་ག་འདྲ་རེད། དེ་ལ་མར་ཅིག་གཏིང་ཟབ་པོར་འགྲོ་ན་ག་འདྲ་ཅིག་འགྲོ་དགོས་རེད་ཟེར། དེ་འདྲ་གི་ ཆོས་འཁོར་རེ་ཙམ་ཞུས་ནས་མ་གཏོགས་ད་ཡིན་ཅིག་རྒྱས་པ་ཆེན་པོ་བཤད་དགོས་ཀྱི་ན་ཅི་བཤད་ཚུལ་ཟེར་བྱ་བ་མ་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ཁོ་རང་ལྟ་ནས་མ་གཏོགས་ཀྱི་དེ་ནས་བཤད་ཚུལ་བྱ་བ་མ་རེད། ད་ལྟ་འདིའི་མཎྜལ་ཟེར་མཁན་དེ་གང་རེད་ཟེར་བ་ཅིན་ཚོགས་བསགས་ལམ་གྱི་དེ་ནས་གུར་པར་མཐུན་རྐྱེན་ཚོགས་བསགས་པ་ཟེར་བ་རེད། ད་ལམ་ཟེར་མཁན་དེ་གང་རེད་ཟེར་ན་འདི་ལམ་ཟེར་མཁན་དེ་རྫོགས་པ་ཆེན་པོ། འདི་ལམ་དེ་ག་བ་བསྐྱལ་དགོས་རེད་ཟེར་ན་རྫོགས་པ་ཆེན་པོ་མཐར་ཐུག་གནས་ལུགས་ཀྱི་དོན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེལ་བྱེད་ཀྱི་དེ་ལམ་དེ་རེད། དེ་ཡིན་དུས་ད་ལམ་དེ་ལ་འབྲེལ་བར་བྱེད་པ་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་རྣམ་པ་གཉིས་སུ་ཡོད་དུས་ཀྱང་ད་འདི་ཐུན་མོང་མ་ཡིན་པའི་སྔོན་འགྲོ་རེད། དེའི་གི་དེ་ནས་ད་ལམ་དེ་ལ་བརྟེན་ནས་མཐར་ཐུག་དེ་ནས་གར་པར་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ཡིན་ནའང་འདྲ། ཡང་ན་དེ་ནས་ཐོབ་བྱེད་ཀྱི་རྒྱུ་དེ་ནས་གར་པར་དེ་ནས་ང་རང་ཚོ་ཡང་རྫོགས་པ་ཆེན་པོ་གི་ལམ་གྱི་དེ་ནས་དངོས་གཞི་སྒྲུབ་པར་བྱེད་པ་ལ་ཨོ་ཡ་དེ་ལྟ་བུའི་གི་དེ་ནས་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་མེད་ན་མི་ཐབས། ཡོད་ན་དེ་ཆོག་པ་མེད་ན་མི་ཐབས། ཨོ་འདྲ་བོ་དེ་འདྲ་བོ་ཡིན་གྱི་རེད། དེ་ཡིན་དུས་གང་ལ་ད་ད་འདོད་དེ་ལམ་གྱི་ཟེར་གྱིན་དུ་ལམ་གྱི་འཇུག་སྒོ་ལམ་གྱི་དེ་ནས་སྙིང་པོ་ལམ་གྱི་དེ་ནས་འགལ་རྐྱེན་ལམ་གྱི་དེ་ནས་ཁར་པར་ཅི་ཟེར་རེད། ལམ་གྱི་དེ་ནས་ཁར་པར་མཐུན་རྐྱེན་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དེ་ནས་གསུང་དགོས་རྒྱུ་ཐམས་ཅད་དེ་ལམ་དེ་གང་ཡིན་པ་དེ་ངོས་བཟུང་དགོས་རེད། དེ་ལམ་དེ་གང་རེད་ཟེར་བ་ཅིན་ཨོ་ཡ་དེ་ནི་རྫོགས་པ་ཆེན་པོ། ཨོ་ཡ་རྫོགས་པ་ཆེན་པོ་ད། བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་དང་དེ་ནང་བཞིན་གྱི་བསྐྱེད་རྫོགས་གཉིས་སུ་མེད་པའི་གི་རིམ་པ་ཐམས་ཅད་ཀྱི་དེ་ལམ་གྱི་འཇུག་སྒོ་འདྲ་བོ་ཟེར་ན་ད་ལམ་དེ་དེ་ནི་འདི་ལྟ་བུ་ཅིག་ཆགས་བསྡད་ཡོད་རེད། མཎྜལ་འདི་ཆགས་བསྡད་ཡོད་རེད། ད་དེ་མཎྜལ་རེད། སངས་རྒྱས་བླ་མའི་རྣལ་འབྱོར་རེད། དེ་ཚོ་ཐམས་ཅད་རིམ་པ་བཞིན་དུ་གཅིག་གིས་གཅིག་ནས་བྱེད་དགོས་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ཀྱི་འབྲས་བུ་མི་འབྱུང་བ་ནང་བཞིན་གཅིག་གི་མཎྜལ་དེ་ཡག་པོ་ཅིག་མེད་ཕན་ཆོད་དེ་ནི་འདི་ཡོང་ཐབས་ཡོད་མ་རེད། གང་ཟེར་ཟེར་ན་ང་རང་ཚོ། འབྲས་བུ་ཡང་དག་པ་འབྱུང་ཐབས་ཡོད་མ་རེད། ད་དེ་ནས་མཎྜལ་དེ་ལ་ང་རང་ཚོ་སྐད་ཆ་བཤད་བྱེད་ཀྱི་ཡིན་ན་ད་སྒྱུ་འཕྲུལ་གསང་བ་སྙིང་པོ་ནས་གསུངས་གསུངས་ནང་བཞིན་ཅིག་བྱེད་ཀྱི་ཡིན་ན་དེ་ནས་མཎྜལ་ཟེར་མཁན་དེ་དེ་རེད། དེ་མཎྜལ་ཟེར་མཁན་དེ་དེ་ད་མདོ་ཚུར་རྡོག་རྡོག་ཅིག་བཤད་ག་བྱས་ན་དེ་ནས་མཆོད་པ་ལ་གོ་འགྲོ། ད་ང་ཚོ་འདི་མཎྜལ་དེ་ལ་མཆོད་པ་དེ་ལ་པུཉྫ་ཟེར། ད་ང་རང་གསང་བ་སྙིང་པོ་ནང་ལ་པུཉྫ་ཟེར། པུཉྫ་ནི་མཆོད་པ་རེད། དགྱེས་པ་བསྐྱེད་པའི་གི་དོན་ལ་པུཉྫ་ཟེར། ད་རྒྱ་གར་སྐད་ནས་པུཉྫ་གར་སུ་པུཉྫ་གར་སུ་ཟེར་གི་འདུག་བ། དེ་པུཉྫ་ཟེར་མཁན་དེ་མཆོད་པ་རེད། ཡང་ན་དགྱེས་པ་བསྐྱེད་པའི་དོན་ལ་ཡང་པུཉྫ་ཟེར་བའི་གི་སྒྲ་དེ་འཇུག་གི་ཡོད་རེད། དེ་ཡིན་དུས་གང་ལ་ད་མཎྜལ་ཟེར་མཁན་དེ་དེ་ནས་སྤྱིར་དེ་ནས་མཎྜལ་ལ་ང་རང་ཚོ་གི་ཡིན་ན། འདི་ཟེར་བ་རེད། ཅི་ཟེར་ཟེར་ན་རི་རབ་གླིང་བཞི་དང་བཅས་པའི་གི་མཎྜལ་དེ་ད་མདོ་གི་ལྟར་དུ་བཤད་ན་ཡང་འདྲ། སྔགས་ཀྱི་ལྟར་དུ་བཤད་ན་ཡང་འདྲ། དེ་ནས་རི་རབ་གླིང་བཞི་དང་བཅས་པ་ཐམས་ཅད་མཆོད་རྒྱུ་ཕུལ་རྒྱུ་དེ་ལ་ཡོངས་གྲགས་ཀྱི་མཎྜལ་ཟེར་བ་རེད། དེ་མཎྜལ་ཟེར་བ་རེད་དེ། དེ་མཎྜལ་དེ་ལ་འདི་བྱས་པ་ཡིན་ན་ང་རང་ཚོ་གི་དེ་ནས་གསང་སྔགས་ནང་ནས་བཤད་པ་ཡིན་ན་ད་ལྟ་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ལ་བཤད་བཤད་འདྲ་བའི་ཅིག་གི་དེ་ནས་ཁོ་རབ་དཀྱིལ་འཁོར་རྣམ་པ་བདུན་ལ་སོགས་པ་དང་། དེ་ནས་མཆོད་པ་ཟེར་དུས་གང་ལ་ད་ཕྱི་མཆོད་དང་ནང་མཆོད་དང་གསང་མཆོད་ལ་སོགས་པ་མང་པོ་ཡོད་རེད། ད་འདི་མཎྜལ་འདི་ང་རང་ཚོ་ནང་ལ་བྱས་ན་མཆོད་པ་རེད། མཆོད་པ་ཡིན་དུས་གང་ལ་མཎྜལ་འདི་མཆོད་པ་རེད། དེ་མཆོད་པ་དེ་ད་ག་འདྲ་ཅིག་རེད། མདོ་ནང་ནས་བཤད་བཤད་ལྟ་བུ་བྱས་ན་མཆོད་པ་དེ་ག་འདྲ་ཅིག་རེད། སྔགས་ནང་ནས་བཤད་མཁན་ཡིན་ན་དེ་ནས་ཁོ་ར་མཆོད་པ་དེ་ག་འདྲ་རེད་ཟེར་མཁན་ཡིན་ན། དེ་མདོ་ནང་ནས་བཤད་པའི་གནས་སྐབས་སུ་ང་རང་མཆོད་པའི་ཡོན་ཏན་གང་ཟེར། འདོད་པའི་ཡོན་ཏན་དེ་གང་ཟེར་ཟེར་ན། ང་རང་ཚོ་གི་དེ་ནས་ད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཟེར་མཁན་འདྲ་བོ། ད་ཡན་ལག་བདུན་པའི་གི་མཆོད་པ་ལ་སོགས་པ་མདོ་སྔགས་སྤྱིའི་ནང་ལ་ཨོ་ཡ་དེ་འདྲའི་གི་དེ་ནས་ཁོ་ར་མཆོད་པ་ཟེར་ནས་ཟེར་གི་ཡོད་རེད། དེ་ནང་བཞིན་ཅིག་གི་ཨོ་ཡ་དེ་ནས་མཆོད་པ་ལ་ཡང་དེ་ནས། དེ་ནས་དེ་ལྟ་བུའི་གི་ཐུན་མོང་གི་མཆོད་པ་ད་ང་རང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་སྒོ་ནས་དེ་ནས་ཁོ་ར་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ལ་སོགས་པའི་གི་ཕྱི་ཡི་མཆོད་པ་དང་། དེ་ནང་བཞིན་དངོས་སུ་འབྱོར་བའི་མཆོད་པ་དང་། དེ་ནས་ཡིད་ཀྱིས་སྤྲུལ་པའི་མཆོད་པ། ད་སྤྱོད་འཇུག་ནང་ལ་འདི་ནང་ལ་མང་པོ་ཅིག་མཆོད་པ་གི་རྣམ་གཞག་མང་པོ་ཞིག་གསུངས་བཞག་རེད། འོ་ད་དེ་ཚོ་ཐམས་ཅད་དེ་ཐུན་མོང་གི་མཆོད་པ་རེད། ཨ་ན་འདི་མཎྜལ་གྱི་མཆོད་པ་དེ་ག་འདྲ་ཅིག་རེད་ཟེར་ན། འདི་མཎྜལ་གྱི་མཆོད་པ་དེ་གསང་སྔགས་ཀྱི་ཆོ་ག་དང་འབྲེལ་བའི་གི་ཆོ་ག་ཅིག་རེད། གསང་སྔགས་ཀྱི་ཆོ་ག་དེ་ཡང་གང་ལ་འབྲེལ་བ་རེད་ཟེར་ན། གཙོ་བོ་འདྲ་བོ་བཤད་ན་བྱ་རྒྱུད་ནང་ལ། བྱ་རྒྱུད་སྤྱོད་རྒྱུད་དང་འབྲེལ་བའི་གི་ཆོ་ག་རེད། དེ་ནས་གསང་བ་འདུས་པ་གི་ལེའུ་18ཀྱི་ནང་ལ་དེ་ནས་ང་རང་ཚོ་སྤྱིར་བཏང་གི་འདི་གསང་བ་འདུས་པ་དེ་ད་ནས་དེ་ཡ་ཅིག་འགྲེལ་ཚུལ་མང་པོ་ཅིག་ཡོད་ས་རེད་དེ། ཨོ་ཡ་དེ་ནས་མཁས་པ་ཁ་ཤས་ཀྱིས་འགྲེལ་འོང་དུས་གང་ལ་བྱ་རྒྱུད་ཀྱི་ཚུལ་དུ་འགྲེལ་ནས། དེའི་བྱ་རྒྱུད་ཀྱི་འགྲེལ་བ་ནང་ལ་དེ་མཎྜལ་དེ་གཙོ་བོ་ཨོ་ཡ་དེའི་གི་ཁུངས་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། འདིའི་དེ་ནས་ཁོ་ར་མཎྜལ་དེ་སྤྱིར་ཐུན་མོང་གི་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་བཤད་འོང་དུས་གང་ལ་འཇིག་རྟེན་གྱི་མཆོད་པ་དང་འཇིག་རྟེན་ལས་འདས་པའི་མཆོད་པ་ཟེར་གི་རེད། འཇིག་རྟེན་གྱི་མཆོད་པ་ཟེར་མཁན་དེ་ད་ད་ལྟ་འདི་ནང་བཞིན་གྱི་ང་རང་ཚོ་གི་དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་སྤྱོད་རྒྱུ། དེ་ནས་རྒྱུ་ནོར་ལོངས་སྤྱོད། རི་ར་བ་ཁང་ཁྱིམ་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་ཐུན་མོང་གི་མཆོད་པ་ནང་ལ་འགྲོ་གི་རེད། ཐུན་མོང་མ་ཡིན་པའི་མཆོད་པ་ཟེར་མཁན་དེ་དེ་ནི་ད་ང་རང་ཚོ་ཡིན་ན་དེ་ནི་ཨོ་ཡ་གསང་སྔགས་ཀྱི་ལྟར་དུ་ཡིན་ཕན་ཆོད་ནི་དེ་ནི་གཅིག་གི་སྐར་པར་ཨོ་ཡ་ང་རང་ཚོ་མཆོད་རྫས་བསྐང་རྫས་སྒྲུབ་རྫས་ཟེར། དེ་ནི་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ནང་ལ་མཆོད་རྫས་བསྐང་རྫས་སྒྲུབ་རྫས་ཟེར་མཁན་འདྲ་བོ། ད་དེའི་ནང་ལ་མཆོད་པ་ཡང་སྨན་དང་རཀྟ་དང་གཏོར་མ་གི་མཆོད་པ། སྨན་རཀ་གཏོར་གསུམ་གྱི་མཆོད་པ། དེ་ནས་ཡར་བཤད་ན་སྦྱོར་བ་དང་སྒྲོལ་བའི་མཆོད་པ། ད་དེ་ཚོ་ཐམས་ཅད་དགྱེས་པ་སྐྱེ་བའི་གི་ཡུལ་རང་རེད། དེ་ནས་ད་རུང་ཡར་བཤད་བཞག་གི་ཡིན་ན་དེ་ནས་ཅི་ཟེར་རེད། གཞིའི་དེ་ནས་སྐོར་བདེན། གཞིའི་དེ་ནས་དག་མཉམ་བདེན་པ་དབྱེར་མེད་ལྟ་བའི་མཆོད་པ་དང་། ལམ་སྒོམ་པ་ཉམས་སུ་ལེན་པ་དེ་ནས་སྐོར་དག་མཉམ་བདེན་པ་དབྱེར་མེད་ཉམས་སུ་ལེན་པ་དེ་ནི་སྒོམ་པའི་མཆོད་པ་དང་། འབྲས་བུ་བླང་དོར་བྲལ་ནི་གང་སྤྱོད་པ་བླང་དོར་དང་བྲལ་བ་དེ་ནི་སྐོར་སྤྱོད་པའི་གི་མཆོད་པ་སོགས། ད་གཞིའི་ལམ་འབྲས་བུ་གི་དེ་ཚོ་ཐམས་ཅད་ལྟ་བ་སྒོམ་པ་སྤྱོད་པའི་སྒོ་ནས་ལྟ་བའི་མཆོད་པ་དང་སྒོམ་པའི་མཆོད་པ་དང་དེ་ནི་འབྲས་བུའི་གི་སྤྱོད་པའི་གི་མཆོད་པ་ལ་སོགས་པའི་གི་ད་དེ་འདྲ་ང་རང་སྒྱུ་འཕྲུལ་གསང་བ་སྙིང་པོ་སྤྱི་དོན་འོད་གསལ་སྙིང་པོ་སོགས་ལ་དེ་འདྲ་གསུངས་ཤག་ད་མདོར་བསྡུས་ན་ཐམས་ཅད་མཆོད་པ་ནང་ཚུར་བསྡུ་གི་ཡོད་རེད། དེ་མཎྜལ་ཟེར་མཁན་དེ་མཆོད་པ་ཅིག་རེད། འདི་མཆོད་པ་དེ་ཡང་གསང་སྔགས་ཀྱི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཁྱད་པར་ཅན་གྱི་སྒོ་ནས་ཕུལ་འོང་དུས་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་ང་ལ་བློ་ལ་བླངས་ནས་ཕུལ་རྒྱུ་ཡོད་རེད། ད་ད་ལྟ་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་དང་འདི་ནང་བཤད་འོང་ནས་སྐབས་སུ་དེ་ནས་ཆོས་སྐུའི་མཎྜལ་དང་ལོངས་སྐུའི་མཎྜལ་དང་སྤྲུལ་སྐུའི་མཎྜལ་ཟེར། ད་རི་རབ་གླིང་བཞི་དང་བཅས་པའི་སྒོ་ནས་ད་ལྟ་མཎྜལ་37མ་དེ་དེ་སྤྲུལ་སྐུའི་མཎྜལ་རེད། ཡ་དེ་དེ་ཡིན་དུས་སྒང་ལ་ཚོམ་བུ་ལྔ་གསུམ་གྱི་བྱེད་དུས་སྒང་དེ་ལོངས་སྐུའི་མཎྜལ་རེད། དེའི་ཐོག་ལ་དེ་ནས་ང་རང་ཚོ་ཨོ་ཡ་དེ་ནས་རྫོགས་པ་ཆེན་པོ་སྣང་བཞི། ཨོ་དེ་ནས་ཀར་ཆོས་སྐུ་གི་མཎྜལ་དེ་ནས་ཀ་སྣང་བ་བཞི། ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཉིད་ཟད་སར་ལ་སོགས་པའི་གི་སྣང་བཞི་གི་དེ་ནས་ཐམས་ཅད་མཎྜལ་གྱི་ཚོམ་བུར་བཀོད་ལ་ཕབ་རྒྱུ་དེ་དེ་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་གང་ཟེར་ན་འདྲ། དེ་ནི་ཆོས་སྐུ་གི་མཎྜལ་རེད། ད་དེ་ཚོ་གི་མཎྜལ་གྱི་བཤད་པ་དེ་རྒྱས་པ་རྒྱག་གི་ཡིན་ན་ད་མང་པོ་བརྗོད་ས་རེད། ལྷག་པར་དུ་ཡང་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་མཁན་དེ་ཆོས་ཀྱི་མཛོད་རེད། ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅིག་གསུངས་ཡོད་ངས་དྲན་གྱི་འདུག་ད་ང་རང་ཚོ་ཤེས་ཀྱི་མ་རེད་དེ། ན་ནིང་གཞེས་ནིང་གཉིས་ལ་ད་ང་ཚོ་འདི་ང་རྒྱ་འདི་ནས་རྒྱ་གར་ནས་ཕར་ད་ཟེར་བ་རེད། བོད་ལ་མར་འགྲོ་དུས་སྒང་ལ། དེ་ནས་དེ་དུས་སྒང་བླ་མ་ཁ་ཤས་དཔེ་མཚན་སྙན་གྲགས་ཆེ་བོ་བཞག་འདུག་མཁན་པོ་ཁ་ཤས་དཔེ་མཚན་སྙན་གྲགས་རྒྱས་རྒྱས་པའི་སྒང་རྒྱས་ཤིང་རྒྱས་པ་ཞིག་འདུག་དེ་ངས་དེ་དུས་མཁན་རིན་པོ་ཆེར་ཞུས་ཡིན། ད་ང་ཚོ་སྔོན་མ་དེ་འདྲ་མེད་དེ། ད་དེང་སང་ཅིག་བླ་མ་ཁ་ཤས་དཔེ་སྐད་གྲགས་ཆེ་བོ། མཁན་པོ་ཁ་ཤས་དཔེ་སྐད་གྲགས་ཆེན་པོ་བཞག་བསྡད་འདུག་དེ་ག་འདྲ་དེ་ཁྱད་ལུས་ག་འདྲ་ཅིག་རེད། ད་ང་ཚོ་ཧ་མི་གོ་རེད་བ། དེ་ནས་ཅིག་གང་ཁྱད་ལུས་དང་ག་འདྲ་ཅིག་རེད་ཟེར་ངས་ཅིག་ཞུ་དུས་སྒང་ལ། ང་ད་དེ་དེ་འདྲ་ཅིག་རེད། ད་མཁས་པ་ཟེར་མཁན་དེ་དངོས་གནས་ཅིག་ད་མ་གཞི་དེ་གི་ཞོར་དུ་འགྲོས་ནས་གསུང་དགོས་རེད། ད་ང་རང་ཚོའི་མཁན་པོ་སློབ་དཔོན་མང་པོ་བཞུགས་བསྡད་ཡོད་རེད། དེ་ཚོ་ཐམས་ཅད་ལ་ཅུང་མ་མཁས་པ་ཟེར་མཁན་ཅིག་ག་འདྲ་ཅིག་རེད་འདུག་ཟེར། དེ་ཡང་ཧ་གོ་རྒྱུ་གོ་དགོས་རྒྱུ་ཅིག་རེད་མ་གཏོགས་མཁས་པ་དེ་ཅི་ཡིན་དེ་ཡིན་ན། ད་མཁས་པ་ཡིན་ན་མདོ་ཡིན་ན་ཨོ་ཡ་དེ་ནས་ཁོ་དབུ་ཕར་ཚད་གསུམ་སོགས་དབུ་མ་དང་ཚད་མ་དང་ཨོ་ཡ་དེ་ཡིན་དུས་སྒང་ལ་དེ་ནས་ཤེར་ཕྱིན་དེ་ཤེས་དགོས་རེད་ཟེར། དེ་དངོས་གནས་ཀྱི་མཁས་པ་རེད་ཟེར། མདོའི་ནང་ལ། སྔགས་ནང་བཤད་ན་སྒྱུ་འཕྲུལ་གསང་བ་སྙིང་པོ་དེ་ཤེས་དགོས་རེད་ཟེར། དེ་ནི་སྔགས་ཀྱི་མཁས་པ་ནི་སྒྱུ་འཕྲུལ་གསང་བ་སྙིང་པོ་དེ་ཤེས་སོང་ཕན་ཆོད་དེ་ནི་སྔགས་ཀྱི་མཁས་པ་རེད། མདོ་ཡི་མཁས་པ་ནི་དབུ་ཕར་ཚད་གསུམ་དབུ་མ་དང་ཚད་མ་ཕར་ཕྱིན་གསུམ་དེ་མཁས་དགོས་རེད་ཟེར། ད་དེ་འདྲ་ད་མཁས་པ་ཅན་གྱི་མར་ད་རྒད་པོ་རྒད་མོ་ཡག་ཐག་ཆོད་ཅིག་མགོ་སྐོར་ཤེས་ཀྱི་རེད་ཟེར། ད་རྒད་པོ་རྒད་མོ་མགོ་སྐོར་ཤེས་ཟེར་ང་ན་ཟེར་རེད། དེ་ནས་ལོ་རྒྱུས་དང་ད་རྒད་པོ་རྒད་མོ་ཚོ་དགའ་སྣང་བྱེད། ད་གཏམ་དཔེ་བཤད། ལོ་རྒྱུས་བཤད། རྣམ་ཐར་བཤད་ན་དེ་ཚོ་ཅིག་ཞིང་ཆེ་བོ་གི་དཀའ་གནད་སེམས་ཅན་མ་རེད་དེ། ཅིག་དབུ་ཕར་ཚད་གསུམ་གྱི་གཞུང་ཅན་མ་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་ཅན་མ་རེད་དེ། མདོར་ན་དེ་ནས་ཅིག་དེ་འདྲའི་ལོ་རྒྱུས་དང་གཏམ་རྒྱུད་བཤད་སོང་ན་མི་ཚོ་དགའ་ཐག་ཆོད་ནས་ཕར་ངུ་ངུ་བགད་བགད། ད་དཔེ་མེད་ཀྱི་ང་རང་ཟེར་ན་ཅིག་དབྱིན་ཇི་སྐད་ཆ་མིན་ན་ཕི་རེཤ་ཞིག་བཟོ་གི་འདུག་ཨོ་ད་དེ་ང་དེ་འདྲ་བོ་ཅིག་རེད། ཅིག་མཁས་པ་ཅིག་མ་རེད། ཨོ་ཡ་དེ་མཁས་པ་ཡང་ཅིག་མ་རེད་ལ། དེ་ནས་མདོ་ཡང་མཁས་པ་མ་རེད། སྔགས་ཡང་མཁས་པ་མ་རེད། མདོ་སྔགས་གཉིས་ཀར་ཅིག་ཤེས་མཁན་ཅིག་མ་རེད་དེ། ད་ཡིན་ནའི་མཁན་རིན་པོ་ཆེ་གསུང་མཁན་ན་རྒད་པོ་རྒད་མོ་མགོ་སྐོར་ཤེས་ཟེར་བྱས་པ། ད་རྒད་པོ་རྒད་མོ་མགོ་སྐོར་བ་ལ་ནི་ཏོག་ཙམ་སྒྲུང་འདྲ་བོ་འདྲ་བོ་དེ་འདྲ་བཤད་དགོས་འདུག་མ་གཏོགས་ཀྱི། ཨོ་དེ་སྒྲུང་ཞིག་མ་བཤད་ན་འགྲིག་མ་རེད། ད་ད་ལྟ་ངས་ཟེར་མཁན་ནང་བཞིན་ད་ལྟ་གོང་ལ་བཤད་པ་ཐམས་ཅད་ཨོ་ཡ་སྒྱུ་འཕྲུལ་གསང་བ་སྙིང་པོ་དང་དེ་ནས་སྐོར་པ་དེ་ང་ཚོས་རྩ་རྒྱུད་གསང་བ་འདུས་པའི་གི་ལོ་རྒྱུས་ཚོ་ནི་མཁས་པ་ཚོ་ལ་ཡིན། ད་ཕན་ཐོགས་ན་མི་ཐོགས་ན་དེ་མཁས་པ་ཚོ་ལ་ཡིན། ད་ངས་འཇིག་རྟེན་པ་ཚོ་ལ་ཅིག་མགོ་སྐོར་རྒྱུ་གི་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གསུང་འདྲ་ཞིག་ཅིག་གི་ད་གཏམ་རྒྱུད་དང་ལོ་རྒྱུས་སྒོ་ནས་མཎྜལ་འདྲ་བོ་ཅིག་བཤད་པ་ཡིན་ན། ད་ག་འདྲ་རེད་ཟེར་ན། སྤྱིར་མཎྜལ་ཟེར་མཁན་དེ་དེ་ང་རང་ཚོ་གི་ད་ཉམས་ལེན་ཐམས་ཅད་དེ་ཚུར་རུ་བསྡུས་བཞག་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་མ་འདུས་འོ་མ་རེད། མདོ་སྔགས་ཐམས་ཅད་ཀྱི་བྱ་བ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ཡ་དེ་ཡིན་དུས་གང་བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ། བསམ་གཏན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ཐམས་ཅད་དེ་དེ་ནི་དེ་རེད། སྤྱིར་དེ་ནི་ཕར་ཕྱིན་དྲུག་དེ་ཡིན་ན་དེ་གསང་སྔགས་ཀྱི་དེ་ནི་ཅིག་ལམ་གྱི་ཐུན་མོང་མ་ཡིན་པའི་ཅིག་འགྲོ་ས་མ་རེད་བ་ལབ་རེད་དེ། ད་དེ་ཐམས་ཅད་དེ་མདོར་ན་ང་རང་ཚོ་གི་དེ་ནི་འདུལ་བ་ལུང་ནང་ལ་གང་གསུངས་བཞག་འདུག་ཟེར་ན། ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་པའི་རྒྱུར་འགྱུར་ཞིང་ཀུན་ཏུ་འདོད་ཆགས་དང་བྲལ་བའི་རྒྱུར་མི་འགྱུར་བ་ནི་ཆོས་མ་ཡིན། འདུལ་བ་མ་ཡིན། སྟོན་པའི་བསྟན་པ་མ་ཡིན་པ་ཤེས་པར་བྱོས་ཤིག་ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་དང་བྲལ་བའི་རྒྱུར་འགྱུར་ཞིང་ཀུན་ཏུ་འདོད་ཆགས་པའི་རྒྱུར་མི་འགྱུར་བ་ནི་ཆོས་ཡིན། འདུལ་བ་ཡིན། སྟོན་པའི་བསྟན་པ་ཡིན་པར་ཤེས་པར་བྱོས་ཤིག་ཟེར། ད་དེ་ལུང་དེ་དཔེ་རྩ་ཆེན་པོ་ཞིག་རེད། འདུལ་བ་ལུང་དེའི་ལུང་དེ་ལ་དེ་ནས་གཞི་བྱས་ནས་ང་རང་ཚོ་གི་དེ་ནས་ལོ་ཆེན་དྷརྨ་ཤྲཱི་གི་མདོ་གསུམ་དཔག་བསམ་ཉི་མ་སྡོམ་གསུམ་ངོ་བོ་གཅིག་གྲུབ་དེ་ལུང་དེའི་སྒོ་ནས་དེ་ནས་གཞི་བཞག་ནས་དེ་ནས་ ནི་སྒྲུབ་པ་དེ་མདོ་སྔགས་ཐམས་ཅད་དེ་གཅིག་པ་རེད། ཅིག་མདོ་སྔགས་ཐམས་ཅད་དེ་ཅུང་མ་ཐབས་ཟབ་མ་ཟབ་ཅིག་དང་མྱུར་མི་མྱུར་གྱི་ཁྱད་པར་ཅིག་རེད་མ་གཏོགས་ཀྱི། མདོ་སྔགས་གཉིས་ཐམས་ཅད་དེ་གཅིག་ཕྱོགས་ཐ་དད་ཡིན་དེ་གི་འདྲ་བོ། ཨོ་ད་མདོ་ལ་བརྟེན་ནས་སྔགས་ལ་བཤད། སྔགས་ལ་བཤད་ནས་མདོ་ལ་སྨོད་ཟེར་གྱི་བོ་འདི་ང་རང་ཚོ་གི་འདི་གི་འཇིགས་མེད་གླིང་པའི་གསུང་མཁན་ནང་བཞིན་དེ་དཔེ་མི་འགལ་བ་རེད། ཨོ་ཡ། དེ་ནས་བསྐུར་བ། མདོ་ལ་བརྟེན་ནས་བསྐུར་བ་སྔགས་ལ་སྨོད་པ་དང་སྔགས་ལ་བརྟེན་ནས་མདོ་ལ་བཤད་པ་ཟེར་ད་འཁྲུག་པ་བརྒྱབ། དེ་ནང་བཞིན་མདོ་སྔགས་གཉིས་ཀར་འགལ་བ་དང་བཟུང་དེ་གིན་དེ་འདྲ་ད་ལྟ་མ་རེད། ད་སྔོན་ལ་བྱུང་ཡོད་རེད། ད་ང་རང་ཚོ་ད་ལྟ་སྐད་ཆ་མ་རེད། སྔོན་དེ་ནས་བསྐུར་བར་བོད་ཀྱི་ལ་ཡང་དེ་ནས་མདོ་སྔགས་གཉིས་ཀར་འགལ་བ་ལྟར་དུ་བརྟེན་ནས་དེ་ནས་ཅིག་རྟག་དང་མི་རྟག་གི་སྐད་ཆ་མང་པོ་ཅིག་བྱུང་ཡོད་རེད། དེ་ད་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མཁས་གྲུབ་མང་པོ་ཅིག་གིས་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་ཡར་བསལ་ནས། ཨོ་ཡ། མདོ་སྔགས་གཉིས་ཀར་བརྟེན་ཡ་དེ་ལམ་འདི་མཐར་ཐུག་གི་བབས་ས་དེ་གཅིག་ཡིན་པ། ཨོ་ང་ཚོ་གི་དེ་ནས་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་རྡོ་རྗེ་གྲགས་པ་རྒྱལ་མཚན་གང་གསུངས་རེད་ཟེར་བ་ཅིན། ཉོན་མོངས་རང་མཚན་སྤོང་ལ་མཁས་རྣམས་མཐུན་ཟེར་ཏེ། ཉོན་མོངས་རང་མཚན་སྤོང་ལ་མདོ་ཡང་མཐུན་དགོས་རེད། སྔགས་ཡང་མཐུན་དགོས་རེད། ཚོགས་ཡང་དག་པ་བསགས་པ་ལ་མདོ་ཡང་མཐུན་དགོས་རེད། སྔགས་ཡང་མཐུན་དགོས་རེད། དེ་ཡིན་དུས་ད་ཚོགས་ཡང་དག་པ་བསགས་པར་བྱེད་པའི་གི་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་དངོས་གནས་ང་རང་ཚོ་བཤད་ན། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཟེར་མཁན་དེ་བསོད་ནམས་ཀྱི་ཚོགས། ཨོ་ཡ། དེ་ནས་དེའི་ཐོག་དེ་ལ་དེ་ནས་བསམ་གཏན་དང་ཤེས་རབ་གཉིས་དེ་ཡེ་ཤེས་ཀྱི་ཚོགས། བརྩོན་འགྲུས་དེ་དེ་ནས་ཐམས་ཅད་ཀྱི་དེ་ནས་ཁྱབ་བྱེད་དུ་འགྲོ་རྒྱུ་དེ་ལྟ་བུ་ཡིན་རྒྱུ་དེ། ད་དངོས་གནས་ཀྱི་དེ་ནས་ད་ལྟ་ང་རང་ཚོ་ལོ་ཆེན་གྱིས་གསུངས་པ་དེ་དང་། ཡང་རྒྱུན་དེ་ང་རང་ཚོའི་གང་ཟེར་མདོ་གསུམ་གྱི་དེ་ནས་ཁ་ར་པར་རྣམ་ངེས་ནང་གསུངས་པ་ཞིག་དེ་ཚོ་རེད། དེ་ཡིན་དུས་གང་ད་ང་རང་ཚོ་འདི་དེ་གང་ཟེར་ད་ལྟ་འདུར་ཡང་ད་མདང་དགོང་འགྲོ་སོང་སྟེ། ད་ལྟ་ངའི་རྩ་ལ་ཡང་རྙེད་ཀྱི་མི་འདུག་ད་ང་ཅའི་བྱིའུ་ཅིག་འདི་མེད་དུས་གང་ལ་རྙེད་ཀྱི་མི་འདུག་སྟེ། ཨོ་ཡ། མ་རྙེད་པ་ཡིན་ནམ་བསམ་བསམ་ཅིག་འདུག་ད་མ་རྙེད་ན་མ་རྙེད་ཧ་ལས་རྒྱུ་ཅང་མི་འདུག་དེ་ཀུན་འགྲིག་ས་རེད། དེ་ཡིན་དུས་གང་ལ་འདི་དེ་དེ་ནི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ལ་ཡིན་ནམ་ད་གང་རེད་བ། ད་འདི་ནང་ལ་ཡིན་རྒྱུ་བསམ་རྒྱུ་འདྲ་ཞིག་ད་ཀུན་བཟང་བླ་མའི་ཞལ་ལུང་ལ་མང་པོ་འདྲ་བོ་ཅིག་ང་རང་གི་ཅིག་མཇལ་རྒྱུ་འདྲ་བོ་དང་བཤད་རྒྱུ་འདྲ་བོ་མང་པོ་བྱུང་དུས་གང་ལ་དེ་དེའི་བློ་ལ་ངས་འདི་གཉིས་ཆ་ལ་འདྲེས་བསྡད་མཁན་འདྲ་བོ་ཡིན་ནམ་མི་ཤེས་མ་གཏོགས་ཀྱི། དེ་ཕ་རོལ་ཏུ་ཕྱིན་པ་དྲུག་དང་དེ་མཎྜལ་དེ་ལ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་དེ་ནས་གསུང་གི་ཡོད་རེད། ད་དེ་ཡང་འདི་ནང་ལ་ཡོད་ན་ཁ་མདང་དགོང་འགྲོ་ས་ནས་སོང་ཟེར། ད་ད་ལྟ་ངས་རྙེད་ཀྱི་མེད་དྲ། ད་མ་རྙེད་ན་ཡང་བློ་ལ་ཕར་ཕུར་རེ་བཤད་བཞག་ན། ད་ཚིག་གི་སྒོ་ནས་ཅིག་འགྲོས་དག་མ་དག་ཅིག་ད་ཡོང་གི་རེད་དེ། དོན་དག་ཐོག་ལ་ཧ་ལམ་ཅིག་ང་རང་ཚོ་ཡིན་ན་ཅིག་མ་ཚང་བ་མེད་པ་ཅིག་ད་ཡོང་གི་རེད། གང་ལ་ཟེར་ན་ད་ཀུན་བཟང་བླ་མའི་ཞལ་ལུང་ངས་ཚར་དྲུག་བདུན་བརྒྱད་ད་བཤད་ཚར་ཡིན། དེ་འདྲའི་ཁམས་ལ་ཚར་གཉིས་བཤད་ཡིན། ད་འདས་ལ་དུས་མང་པོ་ཅིག་འོམ་ལོ་རོང་ཚར་ལྔ་དྲུག་ཅིག་ད་འདས་ལ་ཚར་གཅིག་གཉིས་བཤད་རེད། དེ་ན་ནིང་མ་གི་ནས་དེ་གང་ཟེར་ཟེར་ན་འཛུམ་ལང་ལ་ཡང་མུ་གུམ་ཚོ་གི་ཅིག་ལམ་གཅིག་བཤད་རེད། ད་ཚར་བདུན་བརྒྱད་སོ་ཅུང་མ་ཅིག་དེ་བློ་ངེས་དེ་གི་འདྲ་པོ་ཞིག་རེད། ཡ་ད་དེ་གི་མདང་དགོང་ཡོད་ན་ནི་ཡོད་རེད། དེ་མེད་ན་ད་ངས་འདིར་ཅིག་མ་ཤེས། ད་གཅིག་པ་རེད། དེ་ཡིན་དུས་གང་ད་ཕ་རོལ་ཏུ་ཕྱིན་པ་དྲུག་ནི་ནང་ལ། དེ་ནི་དཔེར་ན་མཎྜལ་ཕུལ་བའི་གནས་སྐབས་སུ་དང་པོ་དེ་ནི་ང་རང་ཚོ་གི་དེ་ནི་འབྲུ་གཙང་མ་བཟོ་བ་དང་གཞི་ཡང་དག་པ་དངུལ་དང་། གྲུ་བཞིན་གྱི་དེ་པི་ཝང་དྲང་ངེས་འདྲ་ཅིག་དུས་དུས་ཡང་བྱས་དུས་དུས་ལྡོག་བྱས། ཨོ་ཡ། ད་དེ་དུས་ཡང་བྱས་དེ་དུས་ལྡོག་བྱས་གྲོ་བཞིན་སྐྱེས་ཀྱི་པི་ཝང་དེ་དེ་དུས་རེད་ས། དེ་དུས་དཔེ་མིག་གི་སྐོར་འགྲིམ་བྱས་སོང་ན་སྐད་མ་ཐོན། དེ་དུས་ལྷོད་བྱས་ནས་སྐད་མ་ཐོན་རེད་ས། ཨོ་ཡ། དེ་ཡིན་དུས་གང་ལ་པི་ཝང་དྲང་གི་ལུར་ཞིག་ཨོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ། ད་དེ་འདྲ་ཡིན་དུས། ཡ་ད་དཔེར་ན་མཎྜལ་གཅིག་གི་གཞི་དང་པོ་ད་ཡག་ཤོས་རབ་ཡིན་ན་གསེར། ད་གསེར་དེ་ནས་དངུལ། ད་དེ་ནང་བཞིན་གཅིག་གི་དེ་ནས་རིན་པོ་ཆེ་གི་རིགས། ཨོ་ཡ། དེ་ནས་མཎྜལ་ཕུལ་ས་གི་གཞི་དེ་དང་། དེ་ནས་དེ་ལ་མཎྜལ་ཕུལ་རྒྱུ་གི་དངོས་པོ་དེ་ནི་རབ་བྱུང་ན་ནི་དེ་ནས་ཀུར་ཨིནྡྲ་ནཱི་ལ་རྡོ་རྗེ་ཕུར་བུ་གཡུ་བྱུ་རུ་ལ་སོགས་པའི་གི་དེ་འདྲ་གི་མཎྜལ། དེ་འདྲ་མ་བྱུང་སོང་ན་དེ་ནི་སྨན་གྱི་རིགས་ཨ་རུ་བ་རུ་སྐྱུ་རུ་ལ་སོགས་པའི་གི་དེ་འདྲ་གི་རིགས། ཐ་ན་མ་བྱུང་སོང་ན། དེ་ང་རང་ཚོ་གི་འབྲུ་ནས་ལ་སོགས་པ། ད་ད་རུང་མ་བྱུང་ན་སྲེག་མ་ལ་སོགས་ཕུལ་ན་འགྲིག་གསུངས་འདུག་བྱེ་མ་དང་དེ་འདྲ་གི་དེ་ནས་སྤྲང་པོ་སྤྲང་པོ་ཡིན་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཅིག་རྒྱུད་ཀྱི་རྟོགས་པ་ག་གེ་ཡོད་མ་རེད། རྒྱུ་བཟང་ངན་དང་རིགས་བཟང་ངན་དང་བྱེ་མ་གི་དེ་ནས་མཆོད་པ་ཕུལ་ན་ཡང་འགྲིག་གི་ཡོད་གསུངས། མཎྜལ་གྱི་བཤད་པ་ནང་དེ་འདྲ་གསུངས་བཞག་རེད། དེ་ཡིན་དུས་གང་ལ་ད་གང་ལ་ཕུལ་བཞག་ན་ཡང་ཅིག་ཁྱད་པར་ཅིག་མེད་རེད་དེ། ད་ཡིན་ན་ད་ལྟ་ང་རྒྱུ་བཟང་པོ་ཅིག་གི་མཆོད་པ་ཕུལ་ན་དེ་ཀྱང་ཡག་པོ་རེད་བ། ཨོ་ཡ། ད་དེའི་དེ་ནས་མཎྜལ་ཅིག་ཕུལ་དུས་གང་ལ། ད་དེ་མཎྜལ་གྱི་དེ་ནས་གཞི་དེ་ནས་གསེར་དང་དངུལ་དང་གང་ཡིན་ན་འདྲ། ད་མཎྜལ་གྱི་དེ་ནས་ཕུལ་ས་གི་གཞི་དེ་དེ། དེའི་ཐོག་ལ་དེ་ནས་རིན་པོ་ཆེ་རིགས་ཨིནྡྲ་ནཱི་ལ་རྡོ་རྗེ་ཕུར་བུ་ལ་སོགས་པ་ཡོད་ན་དགའ་ཤོས་ཀྱི། ད་མ་བྱུང་སྨན་དང་འབྲུ་ལ་སོགས་པ་ཐམས་ཅད་དེ་ཚོ་ཡར་བློ་ཡིས་བླངས་ནས་ཕུལ་རྒྱུ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་འགྲོ་རེད། ད་མཎྜལ་གྱི་ཕོ་ན་ཕར་ཕྱིན་དྲུག་དེ་རྫོགས་སྟངས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་སྟངས་དེ་འདྲ། ད་དེ་ལ་ཡང་ཡང་ཡང་བསམ་སྐད་ཆ་བཤད་ན་ཞིང་དང་བསམ་པ་དང་དེ་དངོས་པོ་ཟེར་གསུམ་ཡོད་བ། ཞིང་ཟེར་མཁན་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་མཆོད་པ་ཕུལ་གྱི། ད་དང་པོ་བཤད་ཚར་རེད། ད་ཡང་བསྐྱར་ཡང་བསྐྱར་ལབ་ན་རྒད་པོ་རྒན་མོ་ཚོ་དང་འཇིག་རྟེན་པ་ཚོར་ཅུང་མ་གོ་རྒྱུ་ཕན་ཐོགས་མ་བཤད་ཚར་རེད། ཨོ་ཡ། ཞིང་ཟེར་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རང་གི་དེ་ནི་མདུན་དུ་ཁྲ་ཕུང་ངེ་སྐོར་པར་སྐར་ཚོགས་འཕྲོ་བ་ནང་བཞིན་ཅིག་བཞུགས་སྡོད་ས་དེ་ཕུལ་ས་གི་ཞིང་འདི་དེ་བྱས། དངོས་པོ་ཟེར་དུས་སྒང་ལ་དེ་ནས་བསམ་པ་ཟེར་དུས་སྒང་བྱང་ཆུབ་སེམས་དང་ལྡན་དགོས་རེད་མ་གཏོགས་བྱང་ཆུབ་སེམས་མེད་པའི་གི་མཎྜལ་ཕུལ་རྒྱུ་དེ་ཡང་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་བློ་ཡང་དག་པ་ཞིག་དགོས་རེད་མ་གཏོགས་ཀྱི་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་མ་བྱུང་ད་ཅི་གང་མོ་གང་ཡིན་ཞིག་ང་ཚོ་གཟིགས་ཤོག་དེ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཡིན་ཟེར་ན་ཅི་ལམ་ལ་འགྲོ་ས་ཅིག་ཡོད་མ་རེད། དེ་ཡིན་དུས་སྒང་ལ་ཀུན་མཁྱེན་ཆེན་པོས་གསུངས་པ་ནང་བཞིན་ཅིག་གི་སྦྱོར་དངོས་རྗེས་གསུམ་དེ་གི་ཡང་དག་པ་ཐེབས་དགོས་དུས་སྒང་ལ་ད་དེ་ནས་ཀར་བསམ་པ་དག་པ་དེ་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཅིག་དགོས་པར། ད་ངས་འདི་མཎྜལ་ཕུལ་རྒྱུ་དེ་རང་གཞན་སེམས་ཅན་ཐམས་ཅད་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་སེམས་ཅན་ཐམས་ཅད་དེ་ནས་བསྐལ་པ་མི་རིང་བར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་མཎྜལ་འདི་ཕུལ་གྱི་ཡིན་ཟེར་བསམ་པ་དག་པ་ཅིག་དགོས་རེད། དེ་དངོས་པོ་དག་པ་ཟེར་མཁན་དེ་དངོས་པོ་དག་པ་ཟེར་མཁན་དེ་ད་མཎྜལ་ཕུལ་ས་གི་གཞི་དེ་དག་པོ་ཡག་པོ། ཡང་ནི་མཎྜལ་གྱི་ཕུལ་རྒྱུ་གི་དངོས་པོའི་གི་རྫས་དེ་ཡག་པོ། འོ་ཡ། ད་དེ་འདྲ་དགོས་རེད། དེ་ཙམ་མ་ཡིན་པའི་གི་དེ་ཚོ་ད་དངོས་སུ་སྦྱོར་བ་རེད་བ། ད་ཡིད་ཀྱིས་སྤྲུལ་བའི་མཆོད་པ་ཅིག་དགོས་རེད། ཡིད་ཀྱིས་སྤྲུལ་བའི་མཆོད་པ་དེ་ད་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་བློ་ཡིས་བླངས་ནས་དེ་ནི་ད་ད་ལྟ་ང་རང་ཚོ་མཎྜལ་གསོལ་དུས་ད་འདིར་དེ་རིང་ད་ན་མ་ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་བཏབ་པ་ཨོ་རྒྱན་ཟེར། ད་དེ་ད་འདི་ནི་མ་འགྲེལ་བ་རྒྱབ་འགྲོ་ཤོག་རི་རབ་རི་རབ་གླིང་བཞི། དེ་ནི་ཀིར་ང་རང་ཚོ་ཡོད་མེད་ཀྱི་དེ་ནི་མཆོད་པའི་གི་ལྷ་མོ་བརྒྱད། འོ་ཡ། ད་དཔག་བསམ་གྱི་ཤིང་འདོད་འཇོ་གི་བ་ད་མ་ད་འདི་ནི་མ་འདོན་པ་ཁོ་རང་ནང་ང་རང་ཚོ་ད་མཎྜལ་དེ་ཅི་འདང་ས་རྒད་པོ་རྒན་མོ་ཐམས་ཅད་བློ་ལ་འགྲོ་བ་ད་དེའི་ནང་བཞིན་གྱི་མཎྜལ་སོ་བདུན་མ་དེ་རིམ་པ་བཞིན་དུ་དེ་ནི་ཡར་ཕུལ་རྒྱུ་དེ་དེ་རེད། དེ་ཡིད་ཀྱིས་སྤྲུལ་བའི་མཆོད་པ་རེད། ཡིད་ཀྱིས་སྤྲུལ་བའི་མཆོད་པ་རེད་བ། ད་ང་རང་ཚོ་བློ་མ་ད་སྦྱང་མ་གཏོགས་དེ་དངོས་སུ་བྱེད་འོ་མ་རེད། ད་དངོས་སུ་ང་རང་ཚོ་འབྲུ་དང་འབྲས་འདྲ་རེད། དེ་ནི་ད་དེ་ཏིང་ངེ་འཛིན་གྱི་མཆོད་པ་ཟེར་ད་དེ་དེ་ཚོ་ཡང་བརྒྱ་དེ་སྟོང་སྟོང་དུ་ཁྲི་ཁྲི་དེ་འབུམ་བྱེ་བ་དུང་ཕྱུར་ལ་སོགས་པའི་གི་དེ་ནི་བསྐལ་པར་ང་རང་ཚོ་དངོས་སུ་བྱས་ནས་ཕུལ་དགོས་རེད། ང་རང་ཚོ་སྨིན་གླིང་རྡོར་སེམས་ཚོ་དང་ང་རང་ཚོ་རྡོར་སེམས་བླ་མཆོད་ཚོ་ནང་ལ་ཨོ་ཡ་དེ་གང་ཟེར། ད་དེ་ཡང་བློ་ལ་སྒྲུབ། ཆོ་ག་དེ་ང་དཔེ་སྐྱོ་བོ་སྐྱོ་བོ་ཡིན། མ་གཞི་ཐམས་ཅད་སྐྱོ་བོ་རེད། ཆོ་ག་དེ་ཀྱང་སྐྱོ་བོ། ཨོ་ཡ་དེ་ནས་འདི་ཟེར་གི་བ། མགོ་དེ་གང་མཆོད་པའི་མགོ་དེ་གང་ཡིན་གོ། ད་ཡ་དེ་འདི་མགོ་དྲན་གི་མི་དྲག་གང་རེད་བ། དཔག་ཡས་པའི་ཨོཾ་སརྦ་ཏ་ཐཱ་ག་ཏ། དཔག་མེད་ནམ་མཁའི་ཁམས་ཉིད་ལས། འོ་ཏག་ཏག་རེད། དཔག་མེད་ནམ་མཁའི་ཁམས་ཉིད་ལས། ཨོ་ཆོས་དབྱིངས་ཅི་རེད། དཔག་མེད་ནམ་མཁའི་ཁམས་ཉིད་ལས་ཆོས་དབྱིངས་ཅི་རེད་དེ་ནི། དེ་ནི། ཨོ་རབ་འབྱམས་ནམ་མཁའི་ཁམས་གང་སྟེ། གུས་པའི་བློ་ཡིས་འབུལ་བ་ད་གོ་ཆོད་ཤིང་། འོ་ད་དེ་རེད། གུས་པའི་བློ་ཡིས་འབུལ་བར་བྱ་བའི་ཟེར། དཔག་ཡས་དེ་ནས་དཔག་མེད་ནམ་མཁའི་ཁམས་ཉིད་ལས་ཆོས་དབྱིངས། ཆོས་དབྱིངས། ཆོས་དབྱིངས་བསམ་ཡས་ལྷུན་གྲུབ་པ། འོ་རེད། ད་དེ་དཔེ་ད་ལྷུན་གྲུབ་པ་ཟེར་མཁན་དེ་རེད། འོ་རེད། དེ་དཔག་ཡས་ལྷུན་གྲུབ་པ། ཨོ་རབ་འབྱམས་ནམ་མཁའི་ཁམས་གང་སྟེ། གུས་པའི་བློ་ཡིས་འབུལ་བར་བགྱི། ཨོཾ་སརྦ་ཏ་ཐཱ་ག་ཏ་ཅི་རེད། ཨརྒྷཾ་པྲ་ཏཱིཙྪ་ཧི་སྭཱ་ཧཱ་ཟེར། ང་རང་ཕྱག་རྒྱ་རྫིག་པོ་ཞེ་པོ་ཅིག་འདི་ང་ཡག་པོ་བློ་འགྲོ་ད་འགྲོ་གི་མེད་རེད། འདི་མི་མང་པོ་ནང་ང་ཚབ་འགྲོ་གི་ས་རེད། དེ་ཡིན་དུས་སྒང་ལ་དཔེ་འདར་སེ་འདར་ཧྲིལ་སེ་ཧྲིལ་ཆགས་དེ་མ་གཞན་དེ་ཚོ་བློ་ལ་ཐབས་ཆག་འགྲོ་གི་ཡ། རྡོར་སེམས་འདི་ལོ་མང་པོ་ཟླ་བ་མང་པོ་འདོན་ཡིན་འདོན་ཡིན། ད་མ་གཞི་ལོ་རྒས་འགྲོ་ཡིན་ས་རེད། དེ་བློ་འཛིན་ཚོ་སྐྱོ་བོ་བློ་ལངས་ན་དེ་ལམ་སང་བརྗེད་འགྲོ་མཁན། དེ་དེ་ནང་བཞིན་དེ་མི་མང་པོ་ཅིག་གིས་ཡར་ཁྲ་ཆག་གེ་ལྟ་དུས་སྒང་ལ་དེ་ནི་ཕར་སོ་འདྲ་ཤོར་འགྲོ་འདྲ། འོ་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་ཡ་ད་དེ་འདྲ་ཅིག་རེད། དེ་ནི་དཔེར་ན་ད་དེ་ལྟ་བུའི་གི་མཆོད་པ་ཅིག་ང་རང་ཚོ་ཏིང་ངེ་འཛིན་གྱི་མཆོད་པ་རེད་འདི། ཡ་ཏིང་ངེ་འཛིན་གྱི་བྱེ་བ་ཁྲག་ཁྲིག་དུང་ཕྱུར་མང་པོ་ཅིག་ཡར་བསྐྱེད་ནས་དེ་ཡང་ཕུལ་ས་དེ་ཞིང་རྣམ་པར་དག་པ། འོ་ཡ་དེ་ལྟ་བུའི་གི་དེ་ནི་ང་རང་སྔོན་འགྲོ་གི་དེ་ནི་གར་ཚོགས་ཞིང་དང་དེ་ནང་བཞིན་གྱི་སྐྱབས་འགྲོ་གི་ཚོགས་ཞིང་ག་ཚད་མཉམ་འགྲོ་སྔོན་འགྲོ་གི་གསོལ་བ་ཟེར་ན་སྐྱབས་འགྲོ་གི་ཚོགས་ཞིང་དང་དེ་ནི་ཞི་བ་42,358་ཀྱི་ལྷ་ཚོགས་ཐམས་ཅད་བར་སྣང་དཀྱིལ་ལ་དེ་ནི་ཅུ་པའི་མི་གི་ནམ་མཁའི་སྐར་ཚོགས་ལྟར་དུ་ཁྲ་ཐེར་བ་བཞུགས་པ་ལ་དེ་མཆོད་པའི་གི་ལྷ་མོ་བསམ་གྱིས་མི་ཁྱབ་ཀྱི་དཔག་ཡས་དེ་ནི་བསྐལ་པར་དཔག་ཏུ་ཡས་པ་ཅིག་དེ་མོ་གི་ཕུལ། དེའི་མཆོད་པ་དེ་དེ་ཡིད་ཀྱི་ཏིང་ངེ་འཛིན་གྱི་མཆོད་པ་ཟེར་རེད། ད་མཆོད་པ་རྣམ་པ་གསུམ་བྱུང་སོང་། ཡ་ད་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། ད་ང་ཚོ་སྦྱིན་པའི་གི་ཕར་ཕྱིན་དྲུག་དེ་རྫོགས་སྟངས་བྱས། མཎྜལ་ཕུལ་དུས་སྒང་ལ་ཕར་ཕྱིན་དྲུག་དེ་ག་འདྲས་རྫོགས་ཀྱི་རེད་ཟེར་ན་དང་པོ་སྦྱིན་པའི་ཕ་རོལ་ཏུ་རྫོགས་པ་རེད། ཡ་ད་སྦྱིན་པའི་ཕ་རོལ་ཏུ་ད་དེ་ནི་ཟེར་བ་དེ་ང་རང་ཚོ་ལག་པ་ལ་དེ་མཎྜལ་དེ་ཡར་ཁྱེར་ནས་དེ་ནི་ཡག་པོ་ཕྱི་དགོས་རེད། ཡ་ང་ཚོ་འདུག་དབུ་རྒྱལ་ཕྱིན་ནས་དེ་ནས་ཁོ་རང་ཨོཾ་བཛྲ་བྷུ་མི་ཨཱཿ་སོགས་ཡག་ཐག་ཆོད་ཅིག་བརྡར་དགོས་རེད། ལྷག་པར་དུ་ཡང་ང་རང་ཚོ་མཎྜལ་ཕུལ་དུས་ཀྱང་འདི་འདྲ་འདི་འདྲ་ཅན་འདི་འདི་ཕན་ཐོགས་མ་རེད། དཔེ་ཡག་པོ་ཡར་བརྡར་ནས་རང་གི་མཁྲིག་མ་གི་ཡག་པོ་ཅིག་བརྡར། ཨོ་ཡ་དེ་ནས་དེའི་དེ་ཕུག་སོང་ན་དེ་ནས་འདི་གི་ཡར་བརྡར། དེ་ནས་འདི་བ་འདི་གི་འདེབས་ཀྱི་བརྡར། ད་དེ་འདྲ་བྱས་ནས་སྔོན་མ་བཀའ་གདམས་པ་རྣམས་ཀྱི་གི་དེ་ནས་ཀར་པར་ཚོགས་བསགས་ཀྱི་དེ་བྱེད་སྟངས་ཀྱི་དེ་སྒྲིབ་པ་སྦྱང་བའི་གི་དེ་ལག་ལེན་ཡག་པོ་ཡིན་ཟེར་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་ཨོ་ད་དེ་འདྲ་བྱས་ནས་དེ་ནས་བརྡར་ནས། གཞི་དེ་དེ་ནས་རང་གི་ད་རྫོགས་པ་ཆེན་པོ་ལྟར་དུ་རང་གི་ཀུན་གཞི། གདོད་མའི་གཞི་ཡི་ཀུན་གཞི་དེ་དེ་ནས་ལ་དེ་ནས་སྒྲིབ་པ་ཐམས་ཅད་དག་དགོས་དམིགས་པ་དེ་འདྲ་བྱེད་དགོས་རེད། ཡང་ན་ནི་དེ་ནས་མདོ་གསལ་འདེབས་ལྟར་ནི་རང་གི་སྡིག་སྒྲིབ་བག་ཆགས་ཐམས་ཅད་དག་པར་བྱ་བའི་ཆེད་དུ་དེ་ནས་ཕུལ་བྱེད་ཀྱི་གཞི་དེ་ལ་དེ་ནས་ང་རང་ཚོ་ཡིན་ན་ཨོ་ཡ། དེ་ནས་ཁོ་ར་པར་གཙང་མ་བཟོ་གི་ཡོད་བསམ་པ་བྱས་ནས་དེ་ལྟ་བུའི་གི་དེ་ནས་གང་ཟག་མ་འདྲ་སོང་། ད་དེ་གང་རེད་ཟེར་ཕན་ཆོད་དེ་འབྲུ་དེ་གཙང་མ་ཡིན་པ། དེ་ནི་ང་རང་ཚོ་ཕྱི་དར་བྱེད་པ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་དེ་ཚོ་དཔེ་མེད་ཀྱི་ང་རང་ཚོ་ནི་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རེད། འབྲུ་གཙང་མ་ཡོད་པ་ད་ངས་ཡང་ནོར་སོང་ཡང་དེ་གཙང་མ་བྱས་ནས་དེ་ནི་གཙང་མ་དང་དངོས་པོ་ཐམས་ཅད་གཙང་མ་ཡིད་དུ་འོང་བ་གི་དེ་ནི་དངོས་པོ་དག་པ་སེར་སྣ་གིས་མ་འདྲེས་པ་ད་དེ་བྱས་དེ་ཐོག་ལ་དེ་ནི་ང་རང་ཚོ་ཡང་གཙང་ཞིང་ཡིད་དུ་འོང་བ་བྱེད་རྒྱུ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་ལག་པ་གི་དེ་ནི་ཡར་འཕུར་ནས་དཔེ་མེད་ཀྱི་དེ་ནི་ལག་པ་ལ་རྨ་བྱུང་བྱུང་གི་བར་དུ་དེ་ནི་རང་གི་ཚོགས་བསགས་སྒྲིབ་སྦྱང་ལ་རྩ་ནས་བྱེད་རྒྱུ་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ་རེད། ད་དེ་གི་རྒྱུ་དེ་ལ་དེ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་ཐུབ་ཀྱི་རེད། ད་དེ་འདྲ་ཅན་བཟོད་པའི་མ་འདྲ་པོ་དང་བཟོད་པའི་ཕ་རོལ་ཕྱིན་ཐུབ་ཀྱི་རེད། ད་ཆེས་ཐུན་མིན་དུ་རང་གི་བློ་ཡི་གི་དེ་ནི་ཁྱད་པར་རེད་བ། ཨོ་ཡ་དེ་ལ་དེ་ནི་ཕར་ཕྱིན་ཁྱད་པར་བཞི་ལྡན་གྱི་སྒོ་ནས། ཨོ་ཡ་དེ་ནི་ཕར་ཕྱིན་ཁྱད་པར་བཞི་ལྡན་གྱི་སྒོ་ནས་འཁོར་རྣམ་པར་མི་རྟོག་པའི་གིས་ཟིན་པ་དང་བྱང་ཆུབ་སེམས་ཀྱི་བློ་ཡིས་ཟིན་པ་དང་བསྔོ་བ་གིས་ཟིན་པ་དང་། དེ་ལྟ་བུའི་གི་དེ་ནི་ཕར་ཕྱིན་ཁྱད་ཆོས་བཞི་ལྡན་གྱི་དེ་ནི་སྒོ་ནས་ཕུལ་ཐུབ་པ་ཡིན་ན་དེ་ནི་བཟོད་པའི་ཕ་རོལ་ལོས་ཕྱིན། བཟོད་པའི་ཕ་རོལ་ཕྱིན་ཐུབ་དགོས། ད་དེ་ཚོ་ཐམས་ཅད་ཟིན་མི་ཟིན་དེ་རང་གི་དེ་ནི་ག་རེ་བར་ད་དམིགས་པ་དང་རྟོག་པ་གིས་ལྕོགས་མི་ལྕོགས་རེད། ཨོ་ཡ་དེ་ནི་ག་བྱམས་བྱ་ཕུར་གང་མཆོད་པ་ཡིན་ན་ཡང་མཆོད་པ་རྒྱ་ཆེ་ཆུང་དང་དེ་ཚོ་རང་གི་བློ་ཡི་སྒོ་ནས་ཁྱད་པར་རེད་མ་གཏོགས་གི་གཞན་དག་ག་གེ་མ་རེད། དེ་ཡིན་དུས་གང་ལ་དེའི་བྱེད་དུས་གང་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་རེད། ད་དེའི་ཕུལ་རྒྱུ་གི་དོན་དག་ལ་བརྩོན་འགྲུས་བྱེད་དགོས་རེད་བ། ད་དཀའ་ལས་རྒྱབ་ཡུན་རིང་པོ་གི་དེ་ལ་སྤྲོ་བ་དང་བཅས་པའི་སྒོ་ནས་ཕུལ་དགོས་རྒྱུ་དང་སྤྲོ་བ་དང་བཅས་པའི་སྒོ་ནས་དེ་ནི་ང་རང་ཚོ་ད་ཕུལ་དགོས་རྒྱུ་དེ་ལ་དེ་ནི་བརྩོན་གང་དགེ་ལ་སྤྲོ་བའོ་ཟེར་སྤྱོད་འཇུག་ནང་གསུངས་པ་ནང་བཞིན་དེ་ནི་ང་རང་ཚོ་དེ་ལ་ཡིད་བཞིན་དང་ཞིང་སྤྲོ་བའི་སྒོ་ནས་ཡར་ཕུལ་རྒྱུ་དེ་དེའི་སྒོ་ནས་ཕུལ་བ་ཡིན་ན་དེ་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་ཡང་མཎྜལ་ལ་བརྟེན་ནས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དེའང་དེ་ནས་རྫོགས་ཐུབ་ཀྱི་རེད། དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་ད་ཕུལ་བའི་སྒང་ལ་ཚོགས་ཞིང་དང་རང་དང་དེ་ཚོ་ཐམས་ཅད་དེ་དམིགས་པ་གཏད་ནས་ཁོ་ར་པར་དངོས་གནས་ཀྱི་དེ་ནི་ཚོགས་ཞིང་ལ་ཕུལ་གྱི་ཡོད་བསམ་པ་བྱས་ནས་རྣམ་པར་དག་པ་བྱས་ནས་ཕུལ་བ་ཡིན་ན། དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ད་སེམས་མ་ཡེངས་པ་བྱས་ནས་གང་ལ་ཡིན་ན་ཡང་དེ་ལ་དེ་ནི་ཕུལ་བྱེད་ཀྱི་ཡུལ་གང་ཡིན་ན་ཡུལ་དེ་ལ་དེ་ནི་དམིགས་པ་དང་། དེ་འདྲ་བལྟས་ནས་མཆོད་པ་ཕུལ་རྒྱུ་དེ་ལ་དེ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར། ད་མཎྜལ་གཅིག་རང་ཟེར་བ་ད་ང་རང་ལག་པ་འཁྱེར་རྒྱུ་མ་རེད། དེ་རང་མ་གཏོགས་གཞན་དག་ཚོ་ཕར་ཚུར་འཁོར་རྒྱུ་མཎྜལ་ཁོ་རང་ལ་དེ་ནི་ཨ་ཡ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དེ་རྫོགས་ཐུབ་ཀྱི་རེད་གསུངས་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྒང་ལ་ནི་དེ་ནི་དངོས་གནས་ཀྱི་དེ་ནི་འབུལ་བྱ་དང་འབུལ་བྱེད་དང་འབུལ་ཡུལ་གསུམ་ཀར་དེ་ཡང་དེ་རྣམ་པར་མ་རྟོག་པ་རྣམ་པར་མི་རྟོག་པའི་གི་རྒྱས་བཏབ་པ་བྱས་ནས་དེ་འབུལ་མཁན་རང་ཡང་མ་གྲུབ། འབུལ་རྒྱུ་གི་དངོས་པོ་དེ་ནི་རི་རབ་གླིང་བཞི་ལ་སོགས་པའི་གི་དེ་ནི་མཎྜལ་གྱི་ཚོམ་བུ་ཐམས་ཅད་ཡང་རང་བཞིན་མ་གྲུབ། འབུལ་ས་གི་ཡུལ་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པའི་གི་དེ་ནི་སྔོན་འགྲོ་གི་ཚོགས་ཞིང་དང་། དཀྱིལ་འཁོར་དེ་དག་ཐམས་ཅད་སྣང་ལ་རང་བཞིན་མེད་པའི་གི་དཀྱིལ་འཁོར་དེ་འཁོར་གསུམ་རྣམ་པར་མི་རྟོག་པ་རེད། འཁོར་གསུམ་རྣམ་པར་མི་རྟོག་པ་ནི་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་ཡིན་དུས་གང་ལྟར་དེ་ལ་དེ་ནས་ཁོ་རང་ཕ་རོལ་ཏུ་ཕྱིན་པ་དྲུག་དེ་མཎྜལ་གཅིག་པུ་ལ་དེ་ནས་རྫོགས་ཐུབ་པ་དེ་དེ་ནས་གསུངས་བཞག་འདུག་ཨོ་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་བཞག་དེ་འདི་རུ་གསུངས་བཞག་ཡོད་མཁན་འདྲ་ཞིག་ད་ངོ་ཅན་གྱི་མཐོང་མཁན་འདྲ་བོ་བྱས་བྱས་ཏེ་དེ་རིང་ཡང་ད་ལྟ་རྙེད་ཀྱི་མི་འདུག་གང་ཡིན་ན། ཨོ་ཡ་དེ་ཡིན་དུས་གང་ལྟར་མ་ཡི་འོག་ལ་གཅིག་ངས་གསུངས་བཞག་ཡོད་ན་མི་ཤེས། ད་ཅིག་མདོར་ན་འདི་ཀུན་བཟང་བླ་མའི་ཞལ་ལུང་ན་དེ་འདྲ་ཏན་ཏན་ཡོད། ཨོ་ད་དེ་ཡིན་དུས་ག་ཕར་ཕྱིན་དྲུག་དེ་ང་རང་ཚོ་མཎྜལ་ཚོམ་བུ་37་མ་དེ་ལ་དེ་ནས་ཁོ་ར་བར་ཡང་དག་པ་ཚང་ཚུལ་དེ་འདྲ་རེད། ཡ་ཨ་ན་དེ་མཎྜལ་མཎྜལ་རེད། དེ་འདིར་ནི་སྦྱིན་པ་ཟེར་གྱི་འདུག་དེ་གང་ཟེར་ཟེར་ན། སྦྱིན་པ་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ནི་ཕ་རོལ་ཏུ་ཕྱིན་པ་རེད། འདི་སོ་སོ་མ་རེད་པས་ཟེར་ན་སོ་སོ་ཅིག་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་དེ་ཚུར་གནད་དུ་བསྡུ་ཤེས་མཁན་ན་དེ་ནས་ང་རང་ཚོ་གི་པདྨ་འོད་གསལ་མདོ་སྔགས་གླིང་པ་གསུང་མཁན་ནང་བཞིན་ཉམས་ལེན་གང་བྱས་ན་ཐམས་ཅད་ཚུར་བསྡུ་ཐུབ་པ་དགོས་རེད། དེ་དེ་ནི་གང་པའི་ང་རང་ཚོ་མན་ངག་ཡོད་པའི་གི་རྣལ་འབྱོར་པ་ཚོ་གིས་མཎྜལ་ཅིག་ཕུལ་ན་ཁོ་ར་བར་དངོས་གནས་ཕྱག་རྫོགས་དབུ་གསུམ་ཐམས་ཅད་དེ་ཕར་མཎྜལ་ནང་ལ་བསྡུ་ཐུབ་པ་ཅིག་དང་། འོ་ཡ་མཆོད་པ་ཐམས་ཅད་ཀྱི་རྒྱུད་ཀྱི་དངོས་པོ་11་ཐམས་ཅད་དེ་དེ་ནི་ཁོ་ར་མཎྜལ་ནང་ཚང་ཐུབ་པ་ཅིག་བྱེད་ཐུབ་ན་ང་ཚོར་རྙིང་མ་པ་གི་ཁྱད་ཆོས་རེད། འོ་ཡ་དེ་ནི་རྙིང་མའི་རྒྱུད་ཀྱི་དངོས་པོ་11་ཡོད་རེད་བ། དེ་ནི་གསང་བ་སྙིང་པོ་གི་དེ་ཚོ་ཐམས་ཅད་དེ་དེ་ནི་དཔེར་ན་མཎྜལ་ཅིག་ཕུལ་ན་མཎྜལ་ལ་ཚང་ཐུབ་པ། འོ་ཡ་དེ་ནི་སྐྱབས་འགྲོ་ཅིག་བཏོན་ན་སྐྱབས་འགྲོ་ལ་ཚང་ཐུབ་པ། དེ་འདྲ་བྱེད་ཐུབ་ན་གང་མིན་ཚད་ཀྱི་དེ་ནི་ཉམས་ལེན་ཐམས་ཅད་གནད་ཐོག་ཏུ་གཅིག་ཏུ་དྲིལ་ཐུབ་པ། ཆུ་རྐྱལ་ཟམ་འོག་གཅིག་ཏུ་ཆུད་པ་ཟེར་མཁན་ནང་བཞིན་ཅིག་གི་ཉམས་ལེན་དེ། ང་ཚོ་དེ་སིལ་ཆ་ནང་བཞིན་ཟིང་ངེ་ཟིང་ངེ་བྱས་ནས་གཅིག་ཡིན་དུས་གང་གཅིག་སྐྱབས་འགྲོ་ཡོད་དུས་གང་ལ་སེམས་བསྐྱེད་མེད་དེ་གིན། སེམས་བསྐྱེད་ཡོད་དུས་སྐྱབས་འགྲོ་མེད་དེ་གིན། སྦྱིན་པ་བཏང་དུས་གང་ལ་ཕར་ཕྱིན་དྲུག་མ་ཚང་དེ་གིན། འོ་ད་དེ་འདྲ་བྱུང་སོང་ཕན་ཆད་དེ་ཉམས་ལེན་དེ་གི་གནད་དེ་འགྲིག་གི་མེད་རེད། ད་དེ་འདྲ་ཡིན་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་དེ་དེ་ནས་ད་ང་རང་ཚོ་སྦྱིན་པ་དེ་ལ་དེ་ནས་མཎྜལ་དེ་ལ་ཚང་རེད། ད་མཎྜལ་དེ་ལ་དོན་དག་རྡོག་རྡོག་ཅིག་བཤད་བཞག་གི་ཡིན་ན་འདི་འདྲ་རེད། ད་མཆོད་པ་ཟེར་མཁན་དེ་རེད། མཆོད་པ་ཟེར་མཁན་པུཉྫ་ཟེར། ང་རང་ཚོ་གི་སྒྱུ་འཕྲུལ་གསང་བ་སྙིང་པོ་ནང་བྱས་ན་པུཉྫ་ཟེར་མཁན་དེ་རེད། ད་པུཉྫ་ཟེར་མཁན་འདི་དགྱེས་པ་སྐྱེད་པ་དང་དེ་ནས་ཁོ་ར་བར་འདི་སྐྱེད་རྒྱུའི་དོན་དག་རེད་བ། ད་ང་རང་ཚོ་ཡིན་ན་ཐུགས་དགྱེས་པ་སྐྱེད་པ་དང་དེ་ནས་བསྟོད་བཀུར་བསྙེན་གསུམ་ཟེར་མཁན་འདྲ་ཅིག་ང་ཚོ་ཤེར་ཕྱིན་ནང་ལ་བསྟོད་པ་དང་བསྙེན་པ་བཀུར་བ་ཟེར་མཁན་ཕ་གི་རྣམ་དག་སྒྲུབ་པ་དང་ཕྱིར་རོ། ཨོ་ཡ། དེ་ཡིན་དུས་སྒང་ལ། ཨོ་ཡ། སྒྲུབ་པ་གི་སྐབས་སུ་བཤད་དུས་སྒང་ལ་དེ་རྙེད་བཀུར་བསྟོད་གསུམ་ཟེར་མཁན་འདྲ་བོ་དང་། ཨོ་ཡ། དེ་འདྲ་གི་དེ་ནས་ང་རང་ཚོ་བཤད་པ་དེ་ཟེར་མཁན་ནང་བཞིན་འདི་དེ་མཆོད་པ་དེ་དགྱེས་པ་སྐྱེ་བའི་ཆེད་དུ། རྙེད་པའི་བཀུར་སྟི་གི་དེ་ནས་དགོས་པ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་མཆོད་རྒྱུ་གི་དོན་དག་རེད། ད་དེ་ཡིན་དུས་སྒང་ལ་ད་ཨ་ན་སྦྱིན་པ་ཟེར་མཁན་དང་མཆོད་པ་ཟེར་མཁན་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ན། སྦྱིན་པ་ཟེར་མཁན་དེ་སྤྱིར་བཏང་སྐད་ཆ་ཡིན། ད་སྤྱིར་བཏང་གི་སྦྱིན་པ་ཟེར་མཁན་དེ་ད་མཎྜལ་ཡང་རེད། ཐམས་ཅད་རེད་དེ། སྦྱིན་པ་ཟེར་མཁན་དེ་ཡིན་ན་ཡང་ང་རང་སྤྱིར་བཏང་གི་སྐད་ཆ་བཤད་ན་སྦྱིན་པ་ཟེར་དུས་སྒང་ལ་ཅིག་རང་ལས་དམན་པ་རྣམས་ལ་སྦྱིན་པ་གཏང་རྒྱུ་འདྲ་བོ། ཨོ་ཡ། དེ་ནས་དཔེར་ན་ཨོ་ཡ་དམན་པ་ལ་སྦྱིན་པ་འདྲ་བོ། དེ་ནས་གོང་ལ་དེ་རང་ལས་མཐོ་བ་དང་གོང་བ་དང་ལ་མཆོད་པ་ཟེར། ད་མཆོད་པ་དང་སྦྱིན་པ་ཟེར་ཏེ་སྦྱིན་པ་དེ་ངན་སློང་ལ་སྦྱིན་པ་ཟེར་ཡོངས་གྲགས་སྐད་ཆ་རེད། སྤྱིར་བཏང་གི་སྦྱིན་པ་གི་དོན་དག་དེ་ཐམས་ཅད་ལ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྦྱིན་པ་ཟེར་དུས་ཀྱི་ངན་སློང་ལ་སྦྱིན་པ་ཟེར། རང་ལས་སྐྱོ་བ་ལ་སོགས་པ་ལ་སྦྱིན་པ་ཟེར་མཁན་ཚིག་འདི་དེ། མཆོད་པ་ཟེར་དུས་སྒང་ལ་གཅིག་དངོས་གནས་ཡི་དམ་དང་བླ་མ་དང་ཡི་དམ་མཁའ་འགྲོ་ལ་གོང་ལ་མཆོད་པ་ལ། ད་འདི་ཐ་སྙད་ཀྱི་སྤྱིར་བཏང་བཤད་སྟངས་སྐད་རེད་མ་གཏོགས། ད་འདི་ཡང་སྒྲ་བཤད་འཇུག་གི་མུ་བཞི་ཟེར་མཁན་དེ་བཤད་དགོས་ཀྱི་འགྲིག་ཆགས་ཀྱི་རེད། བཤད་པ་འོས་ལ་འཇུག་པ་མེད་དང་། འཇུག་པ་འོས་ལ་བཤད་པ་མེད་པ། བཤད་འཇུག་གཉིས་ཀར་གྱི་མུ་ལ་སོགས་པའི་གི། འོ་ད་དེ་འདྲ་བཤད་དགོས་ཀྱི་རེད་དེ། ད་དེ་ཚོ་ཐམས་ཅད་བཤད་མ་ཤེས་ཅང་མི་འདུག་ད་མདོར་ན་དེ་འདྲ་རེད། སྤྱིར་བཏང་གི་བཤད་ཚུལ་ཟེར་ན་སྦྱིན་པ་ཟེར་མཁན་དེ་རང་ལས་དམན་པ་ལ་སྟེར་རྒྱུ་དེ་ལ་སྦྱིན་པ་ཟེར་མཁན་འདྲ་བོ་དང་། གོང་ལ་གོང་དུ་ཕུལ་བ་ཐམས་ཅད་ལ་དེ་ནས་གུས་པར་མཆོད་པ་ཟེར་མཁན་འདྲ་བོ་ཡིན། དེ་ཡང་ན་སྦྱིན་པ་ཕ་རོལ་ཏུ་ཕྱིན་པ་དྲུག་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ང་ཚོ་གི་སྦྱིན་ཡུལ་རེད་པས་ཟེར་ནས། ད་ཡང་རྟོག་གེ་བ་ཚོ་དེ་འདྲ་ཟེར་གི་རེད་པ། ད་དཔེ་ཆ་ལྟ་མཁན་ཚོ་གིས་དེ་ཡང་འདྲ་མི་འདྲ་ལབ་ནས་ཡིན་པར་ཐལ་དང་མེད་པར་ཐལ་ལབ་ཅག་བཟང་པོ་རེད་ཀྱི་རེད། དེ་ཡིན་དུས་སྒང་ལ་སྤྱིར་བཤད་སྟངས་ཡིན་ན་དེ་འདྲ་རེད་ཟེར། ད་ཨ་ན་ད་སྦྱིན་པ་ཡིན་ན་དེ་ནས་ད་སྦྱིན་པ་ཟེར་མཁན་དེ་ལ་ད་འདྲ་མ་མང་པོ་ཡོད་རེད་པ། ད་སྦྱིན་པ་ལ་དེ་ནས་སྦྱིན་པའི་གི་དབྱེ་བ་དང་། སྦྱིན་པ་ལ་ཁ་སང་ང་རང་ཚོ་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྦྱིན་པ་ལ་ཡང་སྦྱིན་པ་རྣམ་པ་གསུམ། ཟང་ཟིང་གི་སྦྱིན་པ་དང་། ཨོ་ཡ། དེ་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དང་། ཆོས་ཀྱི་སྦྱིན་པ་ཟེར་སྦྱིན་པ་རྣམ་པ་གསུམ། དེ་ནས་ང་རང་ཚོ་གི་དེ་ནས་ཟང་ཟིང་གི་སྦྱིན་པ་ལ་ཡང་དེ་ནས་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་མང་པོ་བཤད་ནས། དེ་ནས་ཆུང་ཆུང་ནས་དེ་ནས་རྒྱུ་ནོར་གྱི་སྦྱིན་པ། དེ་ནས་དེ་ལས་ཆེ་བ་གི་དེ་ནས་འབྲིང་ནས་བུ་དང་ཆུང་མའི་གི་སྦྱིན་པ། དེ་ནས་སྦྱིན་པ་ཤིན་ཏུ་ཆེན་པོ་ནི་རང་གི་ལུས་དང་སྲོག་གི་སྦྱིན་པ་ཟེར་གི། ད་སྦྱིན་པ་གསུམ་ཟེར། དེ་ཡིན་དུས་ད་དེ་རིང་ང་རང་ཚོ་མཎྜལ་དེ་ལ་དེ་གཅིག་བཤད་དུས་ཀ་སྦྱིན་པ་གི་ཏོག་ཙམ་ལོ་རྒྱུས་ཤིག་བཤད་ན་གཅིག་གི་འབྲས་བུ་འདྲ་བོ་ཞིག་མཐོང་གི་འདུག་དེ་ཡིན་དུས་ཀ་ད་ཁྱེད་རང་ཚོ་མཁས་པ་ཚོ་ལ་དེ་ཞུས་མ་ཡིན་ཏེ། ང་རང་ཚོ་འཇིག་རྟེན་ཕོ་མོ་ཚོ་ལ་ངས་སྦྱིན་པའི་ལོ་རྒྱུས་ཤིག་བཤད་གི་ཡིན། སྦྱིན་པའི་ལོ་རྒྱུས་བཤད་གི་ཡིན། ད་སྦྱིན་པའི་གི་དེ་འདི་ཐམས་ཅད་སྒྲོལ་ཟེར་གི་ཡིན། ཐམས་ཅད་སྦྱིན་ཟེར་གི་ཡིན། སྔོན་སངས་རྒྱས་ད་ང་རང་ཚོ་འདི་སངས་རྒྱས་ཀྱི་དེ་ནས་ཀར་བར་ང་རང་ཚོ་རྣམ་ཐར་ནང་ལ། ཨོ་ཡ། དེ་འདྲ་དེ་འདྲ་གི་དེ་སངས་རྒྱས་ཀྱི་སྐྱེ་བ་གཅིག་ལ་དེ་ལྟ་བུ་སྐྱེ་བ་བཞེས་པར་འདི་ད་ལྟ་མདོ་ནང་ལ་གསུངས་བཞག་འདུག་མ་གཞི་འདི་ལུང་འདི་སྤྱིར་བཏང་གི་བཀའ་འགྱུར་ནང་ལ་ད་ཁྱེད་རྣམ་པ་ཐམས་ཅད་བཀའ་འགྱུར་གྱི་ལུང་གསན་ནས་ད་ལྟ་ཚ་ཐོ་ལེ་ཕེབས་སྐྱོ་ཡོང་དུས་ག་ང་ལ་ཁྱེད་ཀྱང་རྣམ་པ་ས་ལ་ཡོད་ཀྱི་རེད་དེ། བཀའ་འགྱུར་ནང་ལ་ལོ་རྒྱུས་གཅིག་རང་ཁ་ཤས་ཁ་ཤས་གསུངས་བཞག་རྒྱུ་དེ་འདུག་ལོ་རྒྱུས་གཅིག་དེ་ཕ་གི་ནི་ཨོ་ཡ་འདུལ་ལུང་སྡེ་བཞིའི་ནང་ལ་ཡང་གསུངས་བཞག་མཁན་འདྲ་བོ་ཡོད་མཁན། ཡང་ཐེག་པ་ཆེན་པོའི་མདོ་སྡེ་གི་དཀོན་མཆོག་བརྩེགས་པ་དང་ཡང་དེ་ཚོ་ནང་ལ་གསུངས་བཞག་མཁན་འདྲ་བོ། ལོ་རྒྱུས་གཅིག་རང་དེ་ནི་གང་ཟེར་ཟེར་ན་གཅིག་ཁ་ཤས་གསུངས་བཞག་ད་དེ་ཚོ་ཐམས་ཅད་གཅིག་ཡིན་པའི་གི་དེ་ངེས་པ་ཡང་བྱ་བ་མ་རེད། གཅིག་ཡིན་པའི་ངེས་པ་གང་མེད་རེད་ཟེར་བ་དེ་དང་འདྲ་བ་བསྐལ་པ་མང་པོ་དུས་རྒྱ་ཆེན་པོ་ནང་ལ་དེ་ནི་མིང་དེ་དང་འདྲ་བ་སྒྲུང་དེ་དང་འདྲ་བ་མང་པོ་ཞིག་ཡོང་སྲིད་གི་རེད། ང་རང་ལོག་ལྟ་ག་གེ་མེད། གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ཨོ་དེའི་དུས་སུ་དེ་ནི་དེ་འདྲ་དེ་འདྲ་གི་ཡང་མིང་འོང་རྒྱུ་དེ་འདྲ་ཡོད་རེད། ཨ་ཡ་དེ་དེ་འདྲ་ཡིན་གྱི་རེད། ཡང་ན་ཅིག་བྱང་ཆུབ་སེམས་ཀྱི་རྒྱས་ཐེབས་རྩིས་ཐེབས་མ་ཐེབས་ཀྱི་སྒོ་ནས་ཡང་དེ་འདྲ་ཡང་དེ་ནས་ལོ་རྒྱུས་ཅིག་འདྲ་བོ་འདྲ་བོ་དེ་འདྲ་ཡང་དེ་ནས་ག་རེ་ཟེར་ཡིན་ལོ་རྒྱུས་ཅིག་ལངས་ན་ཡང་ཨོ་ཡ་ཐེག་པ་ཆེན་པོའི་གི་ཚུལ་དེར་བཤད་པ་དང་། དེ་ནས་ང་རང་ཚོ་ཡང་ཨོ་ཡ་ང་རང་ཉན་ཐོས་ཀྱི་དེ་ནས་ག་རེ་བར་གི་དེ་འདྲ་འདུལ་བ་གང་ཟེར་ཟེར་ན་ལྟར་དུ་བཤད་པ་ལ་སོགས་པ་ཡོང་ཡང་སྲིད་ཀྱི་རེད། ད་དེ་ཡིན་དུས་ཀྱི་ང་ལ་དེ་ལ་ག་གི་འགལ་བ་འདྲ་བོ་དང་དེ་ལ་དེ་ནས་ཅིག་མ་འགྲིག་པ་འདྲ་བོ་ཅིག་མཐོང་གི་མི་འདུག་སྟེ། ལོ་རྒྱུས་གཅིག་རང་དེ་ནས་ག་རེ་བར་ཨོ་ཡ་དེ་ནས་ཁོ་མདོ་ལུང་སྡེ་བཞི་ནང་ལ་གསུངས་བཞག་རྒྱུ་འདུག་ལ། ཡང་ཐེག་པ་ཆེན་པོའི་གི་མདོ་ནང་ལ་གསུངས་བཞག་རྒྱུ་འདུག་དེ་དུས་ད་ལྟ་འདི་ངས་དེ་ད་མདོ་ལུང་སྡེ་བཞི་ནང་གསུངས་རྒྱུ་ནང་བཞིན་མིང་ཐོ་དེ་བཟོས་མཁན་ཞིག་འདིའི་ནང་ལ་ད་ལྟ་ནང་ལ་དེ་ནས་སང་འདི་ཟེར་རེད། ཐམས་ཅད་སྦྱིན་ཟེར་མཁན་ཞིག་དང་ཐམས་ཅད་སྒྲོལ་ཟེར། ད་བྱང་ཆུབ་སེམས་དཔའ་ཐམས་ཅད་བྱང་ཆུབ་སེམས་དཔའ་འདི་གང་ཟེར་ཟེར་ན། ཨོ་ཡ་དེ་ནས་རྒྱལ་པོ་ཐམས་ཅད་སྦྱིན་ཟེར་མཁན་ཅིག་དང་ཐམས་ཅད་སྒྲོལ་ཟེར་མཁན་ཅིག་གཉིས་འདུག་ཨོ་ཡ་ད་ཐམས་ཅད་སྒྲོལ་ཟེར་མཁན་དེ་དེ་ནས་ག་རེ་ཡབ་རེད་འདུག་དེ་ནས་ཐམས་ཅད་སྦྱིན་ཟེར་མཁན་དེ་བྱང་ཆུབ་གང་ཟེར་འདི་རེད་འདུག་ད་ཁོང་གི་སྲས་རེད་འདུག་རྒྱལ་པོ་གཉིས་འདུག་ད་དེ་རང་ལོ་རྒྱུས་དེ་ཡང་ང་རང་ཚོ་ཐེག་པ་ཆེན་པོ་དཀོན་མཆོག་བརྩེགས་ནང་རྒྱལ་པོ་དོན་གྲུབ་ཀྱི་ལོ་རྒྱུས་མཚན་འདྲ་བོ་ཅིག་འདུག་ད་དེ་རྒྱལ་པོ་དོན་གྲུབ་ཟེར་ད་དེ་གང་ཡིན་ན་ཡང་དེ་གཉིས་འགལ་བ་མ་རེད། ཡང་ཁ་སང་འདི་བསམ་ཨ་འདི་དེ་མ་རེད། ཨ་འདི་དེ་ཐམས་ཅད་སྒྲོལ་དང་ཐམས་ཅད་སྦྱིན་ཅན་མ་རེད། འདི་ནི་དེ་ནས་སྐྱེ་བོ་དོན་གྲུབ་ཀྱི་ལོ་རྒྱུས་ཅིག་རེད་ཟེར་ཡང་དེ་འདྲ་བསམ་མཁན་ཡོང་དུས་དེ་ཚོ་ལ་དོགས་སེལ་ད་ལྟ་ནས་བྱས་བཞག་ན་དགའ་རེད་མ་གཏོགས། དེ་ནས་ཡང་ཨོ་ཡ་ད་ཡང་འདི་གོ་ལོག་གོ་ལོག་ཟེར་གྱི་འདུག་བསམ་དེ་འདྲ་བསམ་འགྲོ་གི་རེད། དེ་ཡིན་དུས་གང་ལ་ད་དེ་འདྲ་དེ་རེད། དེ་ནས་དེའི་ནང་དེ་གང་ཐམས་ཅད་ད་སྔོན་དེ་ནས་བསྐལ་པ་དཔག་ཏུ་མེད་པ་གི་སྔོན་རོལ་དེ་ལ་དེ་ནས་རྒྱལ་ཁབ་ཅིག་ནང་ལ་དཔེ་མི་གི་དེ་ནས་ད་འདི་དུས་གང་ལ་དངོས་གནས་ཀྱི་དེ་ནས་བསོད་ནམས་ཆེན་པོ་དཔེ་རྒྱལ་པོ་མངའ་ཐང་ཆེན་པོ་གང་མིན་ཚད་ཅིག་ད་རྒྱལ་པོ་གི་དེ་གྲོང་ཁྱེར་དེ་གི་མིང་དེ་ཡང་ངས་བརྗེད་སོང་། ད་རྒྱལ་པོ་རྒྱལ་ཁབ་དེ་གི་མིང་བརྗོད་རེད། ད་དེ་ལ་རྒྱལ་པོ་དེ་གི་ཡབ་དེ་མིང་ལ་དེ་ནས་ཐམས་ཅད་སྒྲོལ་ཟེར། སྲས་དེ་མིང་ལ་ཐམས་ཅད་སྦྱིན་ཟེར། ད་དེ་འདྲའི་གི་དེ་ནས་ཡབ་སྲས་གཉིས་ཡོད་རེད། ད་ཁ་ཤས་ཁ་ཡང་དེ་མིང་མ་འགྲིག་པ་འདྲ་བོ་དུས་མ་འགྲིག་ན་ཡང་ང་ལ་མ་ལབ་མ་གཏོགས་ང་ཐམས་ཅད་བློ་ལ་འགྲིག་ངས་དེ་རིང་དེ་དཔེ་ལྟ་རྒྱུ་ཡང་མ་བྱུང་། དེ་སྔོན་མ་སྔོན་མ་ནས་ང་རང་བློ་ལ་ཡོད་དེ་གི་དེ་རིང་མ་ཞུས་བཞག་ཡིན་མ་གཏོགས་གི་དེ་ནས་ཅིག་གི་མཐར་གསར་དུ་བློ་ད་ཅིག་མ་བྱུང་བ་ནོར་དེ་འདྲ་ཡོད་འགྲོ། མིང་ནོར་སྐྱོག་ཡོད་འགྲོ། ཁུངས་ནོར་སྐྱོག་དེ་འདྲ་ཡོད་འགྲོ། དེ་ཅག་ཅག་སྐྱོན་ཟེར་ཅག་མི་འདུག་དོན་དག་དེ་གོ་ན་དོན་གོ་ན་ནས་ཅི། ཨ་ཡ་ཚིག་གི་ལམ་ཇི་ལྟར་བརྗོད་ཀྱང་འགལ་བ་མེད། དོན་དག་གོ་རྒྱུ་སྦྱིན་པ་བཏང་དགོས་པ་དང་སྦྱིན་པའི་གི་ཕན་ཡོན་དེ་ཧ་གོ་ན་འགྲིག་དེ་བར་ད་ཅིག་མ་བྱུང་མིང་ཧ་མ་གོ་འགྲོ་བ་ཅིག་མ་བྱུང་ས་ཆ་ནོར་དེ་ག་འདྲ་བྱུང་ན་ང་རང་ཚོ་འདི་ནང་ལ་ལྟུང་བཤགས་ནང་མཐོལ་ལོ་བཤགས་སོ་མི་འཆབ་བོ་མིན་པ་དེ་སྐད་ཆ་རེད། དེ་དུས་ཀ་ཞིའུ་ཞིའུ་སྐྱོན་ཅང་མེད་འགྲོ། དེ་ཡིན་དུས་གང་ད་ཡང་མཁས་པ་ཚོ་གི་ཨོ་ད་དེ་འདྲ་མ་རེད་དེ་འདྲ་བསམ་རྒྱུ་དང་ད་དོན་ན་དེ་འདྲ་ཞིག་རེད། དེ་ཡིན་དུས་གང་ད་དེ་ནས་ཐམས་ཅད་སྦྱིན་དང་ཐམས་ཅད་སྒྲོལ་ཟེར་མཁན་དེ་ཐམས་ཅད་སྒྲོལ་གྱི་ཡབ་དེ་གི་སྲས་དེ་ཐམས་ཅད་སྦྱིན། ད་དེ་སྲས་དེ་འཁྲུངས་འོང་དུས་གང་ལ་དཔེ་སྲས་དེ་ལྟས་བཟང་པོ་ཞེ་པོ་ཅིག་ནས་དེ་འཁྲུངས། ཨོ་ལྟས་བཟང་པོ་ཞེ་པོ་ཅིག་འཁྲུངས་དེ་ཆུང་དུས་གང་ལ་ཡང་དངོས་གནས་ཀྱི་ཁམས་རིགས་དང་ང་དང་ད་ཅན་སྐྱེ་བོ་འཕགས་པ་ཅིག་ཡིན་དུས་གང་ལ་གང་མ་ཚད་རྒྱལ་པོའི་སྲས་དེ་མ་འདྲ་བ་ཅིག་ཡོད་ཡིན་ས་རེད། དེ་ཡིན་དུས་གང་ལ་ད་རྒྱལ་པོ་ཆུང་དུས་གང་ལ་འཚར་ལོངས་ཡག་པོ་ཡར་བྱས་ནས་འཚར་འོང་དུས་གང་ལ། སྐྱེ་བོ་དེ་ནི་ཁོ་རང་བཞིན་གྱི་སྙིང་རྗེ་ཡོད་བསྡད་མཁན། དངོས་གནས་ཀྱི་སྙིང་རྗེ་ཡོད་བསྡད་མཁན་དེ་ནི་གཏོང་ཕོད་ཆེ་བོ་གི་དེ་ནི་སྲས་ཁོ་རང་ཆུང་ཆུང་དེ་འདྲ་ཅིག་ཡིན་དུས་གང་ལ། དེ་ནི་ཆུང་ཆུང་སྒང་ལ་ཡང་དེ་ཁོ་རང་ལ་གང་ཡོད་པ་ཐམས་ཅད་མི་ལ་གནང་བཞག་ནས་ཐམས་ཅད་མི་ལ་གནང་དེ་ནི་ཁོ་རང་པར་དེ་འདྲ་བྱེད་མཁན་ཅིག་ཡོད་ས་རེད་བ། དེ་ག་ལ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 ེ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་གང་དེ་ནི་ཁོང་གི་སྦྱིན་པ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་བ་རེད་ཟེར། དེ་དུས་ད་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཁོ་རང་དང་འདྲ་བའི་རྒྱལ་ཁབ་མང་པོ་དེ་ཁ་ཤས་དེ་ནི་རྒྱལ་ཁབ་དེ་ཁོང་རང་ད་རང་ནས་འགྲིག་མི་འགྲིག་དཔེར་ན་རྒྱལ་ཁབ་ནང་གཅིག་གཅིག་ད་མི་འགྲིག་གི་དེ་འདྲ་ཡོད་རེད་བ། དགྲ་དེ་འདྲ་ཡོད་རེད། གཉེན་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་འདྲ་ཅིག་ཡོད་ས། ད་དེ་དོན་དག་ཁོ་སྦྱིན་པ་བཏང་རྒྱུ་གི་ཕན་ཡོན་བཤད་དགོས་རེད་ད། སྦྱིན་པ་བཏང་དགོས་བ་ཁ་སང་མདང་ཁར་ཉིན་ཡར་ལ་ག་རེ་བཤད་ཡིན་ཟེར་བ་ཅིན་སྤྲང་པོ་རྒྱ་གི་སྦྱིན་པ་བཏང་ནས་དཔེར་ན་དབུལ་མོ་གྲོང་ཉུག་པ་གི་དེ་ནས་ཁོ་ར་པར་སྦྱིན་པ་བཏང་རྒྱུ་དང་དེ་ནས་ཁོ་ར་པར་མཛེ་མོ་ཅིག་གི་དེ་ནས་ཁོ་ར་པར་འོད་སྲུང་ཆེན་པོ་ལ་ང་རང་ཚོ་ཐུག་པ་ཕོར་བ་སྤྲང་པོ་རྒྱ་གི་ལོ་རྒྱུས་བཤད། ད་དེ་རིང་ཕྱུག་པོ་རྒྱ་གི་ལོ་རྒྱུས་བཤད་དགོས་ད། ཕྱུག་པོ་རྒྱ་གི་དེ་འདྲ་གི་རྒྱལ་པོ་དང་ཕྱུག་པོ་རྒྱ་གི་དེ་ནས་མཆོད་པ་ག་འདྲ་ཕུལ་དེ་ལ་བསོད་ནམས་ཀྱི་ཚོགས་ག་འདྲ་ད་དེ་དུས། ཕྱུག་པོ་དང་སྤྲང་པོ་གཉིས་ཀར་མ་ནི་བཤད་དགོས་འདུག་མ་གཏོགས་ད་ཚོགས་བསགས་མཁན་རྒྱ་དང་སྤྲང་པོ་ཁ་རྐྱང་རེད་དོ། ཕྱུག་པོ་རྒྱ་རེད་མི་འདུག་བསམ་ནས་ཡང་ཕྱུག་པོ་རྒྱ་ལ་ད་ཅིག་ཚོགས་བསགས་སྟངས་ཅིག་བཤད་དགོས་པ་རེད། དེ་དུས་གང་ལ་དེ་རིང་དེ་ནི་མཎྜལ་དང་འབྲེལ་བའི་སྒོ་ནས་སྦྱིན་པའི་གི་ཐོག་ལ་དེ་ལོ་རྒྱུས་དེ་བཤད་པ་ཡིན་ན་ཨོ་ཡང་དེ་འབྲེལ་བ་འདྲ་ཞིག་འདུག་ད་དེ་འདི་ད་ཕྱུག་པོ་རྒྱ་ག་རེ་བྱེད་ད་ཁྱེད་ཀྱ་དེ་དུས་གང་ལ་ཨོ་ཡ་དེ་འདྲ་བྱེད་དུས་གང་ལ་འདི་དེ་ནི། འདི་འདྲ་བྱས་རེད་ཟེར་ད། དེ་ནས་ཁོང་གིས་དེ་ནས་ཆུང་དུས་སྒང་ལ་དཔེ་ཡར་ལ་དེ་མཆོད་པ་ཕུལ་སྦྱིན་པ་ཕུལ་ད་དེ་མང་པོ་ཅིག་གནང་འོང་དུས་སྒང་ལ། དེ་འདྲ་ཅིག་གིས་དེ་ནས་སྦྱིན་པ་བཏང་འོང་དུས་སྒང་ལ། དེ་ནས་ཉི་མ་གཅིག་གང་བྱས་ད་ཁོང་ལོ་ཧ་ལམ་ཅིག་18 19 20དེ་འདྲ་ཕེབས་འོང་དུས། དེ་ནས་ཁོང་ཞིང་ཁ་བཏབ་སར་འགྲོ་དུས་སྒང་དེ་མི་མང་པོ་ཅིག་ལ་ཞིང་ཁ་བཏབ་མཁན་སུ་དཔེ་དཀའ་ལས་སྒང་ནས་ཟ་རྒྱུ་མེད་གོན་རྒྱུ་མེད་དེ་འདྲ་ཡོད་དུས་སྒང་དེ་ནས་ཁོང་གིས་ཞིང་ཁ་ཐམས་ཅད་གནང་བཞག་འོ་ཡ་དེ་ནས་ཞིང་བཏབ་རྒྱུ་མེད་མཁན་ཚོ་ལ་མཛོ་དང་སྐོར་བ་དེ་ཚོ་གནང་། ད་ཁོང་རང་གི་དེ་ནས་ཁ་ཤས་དཔེ་སྡུག་པོ་ཡོད་དེ་མཁན་ཚོ་ལ་ད་དེ་འདྲ་མང་པོ་གནང་དུས་དེ་རྒྱལ་པོ་དེ་གིས་ཅང་མ་གསུངས་རེད། ད་སྲས་གཅིག་པོ་ཅིག་རེད། མ་འོངས་པ་ནི་རྒྱལ་པོ་ཡོང་རྒྱུ་གི་སྲས་རེད། དེ་ཅིག་ག་མ་གསུངས་ཅིག་དེ་འདྲ་ཞིག་བཞག་དེ་ནས་བར་སྐབས་ཅིག་ནས་ཁོང་ལ་བཙུན་མོ་བླངས། བཙུན་མོ་བླངས་དུས་སྒང་ཁོང་ལ་ད་མནའ་མ་བླངས། དེ་མནའ་མ་བླངས་དེ་ལ་སྲས་དང་སྲས་མོ་གཉིས་འཁྲུངས། ད་དཔེ་འབྱོར་བ་ལྡན་པོ་སྐྱིད་པོ་ད་ཅིག་དངོས་གནས་དཔལ་འབྱོར་ཆེན་པོ་ད་གང་མི་མཛད་གི་ད་ཅིག་ཡག་པོ་ཡོད་ས་རེད། ད་དེ་འདྲའི་ཅིག་ཤེས་ཡོད་དུས་སྒང་ལ། དེ་ནས་ཉི་མ་གཅིག་ཁོང་ཐག་རིང་དུ་ད་སྲས་ཡིན་ན་ཐག་རིང་དུ་རིང་དུ་རིང་དུ་འགྲོ་ཕེབས་དུས་སྒང་ལ་དེ་ནས་དངོས་གནས་ཀྱི་མི་མང་མང་པོ་ཅིག་གི་སྡུག་པོ་དང་དཀའ་ངལ་མང་པོ་ཅིག་མཐོང་ལ་དེ་ནས་ཁོང་གིས་སྦྱིན་པ་མང་པོ་ཅིག་བཏང་ནས་ཁོ་རང་བང་མཛོད་ཅིག་དཔེ་མེད་པ་བཟོས་ཤར་དོ། རྒྱལ་པོའི་བང་མཛོད་ཅིག་མེད། དེ་ནས་རྒྱལ་པོ་ཅིག་བང་མཛོད་ཟེར་དེ་རྒྱལ་པོ་ལ་ཞུས་ནས་དེ་ཁྱེད་ཀྱི་སྲས་དེ་ནི་ད་ཁོར་དཔེ་ང་རང་ཟེར་ན་བང་མཛོད་ཅིག་ཁོར་པུ་ར་སྦྱིན་པ་བཏང་ཚར་ཟས་དང་གོས་དང་རིན་པོ་ཆེ་གི་རིགས་ལ་སོགས་པ་མང་པོ་ཅིག་སྦྱིན་པ་བཏང་ཚར་འདུག་ཟེར་ཞུ་དུས་སྒང་ལ་དེ་རྒྱལ་པོ་གིས་ད་འགྲིག་གི་རེད་འགྲིག་གི་རེད། དེ་ཁོ་རང་ངའི་ད་རྒྱལ་པོ་གི་རྒྱལ་སྲས་རེད། ཨོ་ཡ་དེ་ནི་མི་མང་གི་སྡུག་པོ་དང་དེ་ནང་བཞིན་མཐོང་ནས་ཁོང་གིས་དེ་འདྲ་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་ནས་རྒྱལ་པོ་གིས་གནང་བ་དང་ད་དེ་འདྲ་ཅིག་ནས་ཁོང་གིས་སྦྱིན་པ་མང་དུ་མང་དུ་མང་དུ་མང་ཅིག་བཏང་འོང་དུས་སྒང་ལ། བར་སྐབས་ཀྱི་བློན་པོ་ཚོ་ཐམས་ཅད་ཡང་ཅིག་ཅིག་མ་བདེ་བདེ་འདྲ་པོ་དེ་འདྲ་ཆགས་ནས། ཨོ་ཡ་དེ་འདྲ་བྱས་ཏེ་ད་ཅི་སྦྱིན་ཤོག་ཟེར་ན་དེ་ནས་ཁོང་གིས་རྟ་སྦྱིན་ན་རྟ་སྦྱིན། གླང་པོ་སྦྱིན་ན་གླང་པོ་སྦྱིན། ད་དེ་འདྲ་ཅིག་སྦྱིན་གྱི་ཡོད་ས་རེད། ལྷག་པར་དུ་ཡང་དེ་ནས་ཁོ་རང་ཚོ་གི་དེ་རྒྱལ་ཁབ་དེ་ལ་དེ་སྤོས་ཀྱི་གླང་པོ་ད་གླང་པོ་དེ་འདྲ་ཁ་ཤས་ཡོད་ས་རེད། དེ་གླང་པོ་ཚོ་ད་འོ་རང་རེ་འདང་རེ་ཟ་ཡིན་ན་ཨ་མི་རི་ཀ་དང་ད་ར་ཤི་ཡ་གི་ནང་བཞིན་མི་སལ་བམ་ནང་བཞིན་རེད་འདུག་ད་དེ་དམག་མི་དེ་དེ་ནས་གླང་པོ་ཆེ་དེ་དེ་དཔེ་མངོན་ཤེས་ཡོད་བསྡད་མཁན་སྟོབས་ཡོད་བསྡད་མཁན་ནུས་པ་ཡོད་མཁན་ལྷག་པར་དུ་གཡུལ་ལ་འཇུག་དགོས་བྱུང་ན་གང་མ་ཚད་མ་འདྲ་བ་ཡོད་བསྡད་མཁན། དེ་གཅིག་ད་གཡུལ་ལ་གཅིག་འཇུག་སོང་ན་དམག་རྒྱག་གི་ཡིན་ན་དེ་ཁོ་ད་དེ་གླང་པོ་ཆེ་དེ་ཡོད་ན་ཐམས་ཅད་དེ་ནས་ཁོར་བ་བཅོམ་ཐུབ་རྒྱུ་དེ་འདྲ་གི་དེ་ནས་སྟོབས་ཤུགས་ལྡན་མཁན་གླང་པོ་ཆེ་དེ་འདྲ་མང་པོ་ཡོད་ས་རེད། དེ་ནང་ནས་གླང་པོ་ཆེ་དཔེ་མི་གི་གཅིག་ཡོད་ས་རེད། འོ་དེ་དེ་འདྲ་ཅིག་ཡོད་འདུག་གང་ད་དེ་འདྲ་ཅིག་དེ་ནས་ཡོང་འདུག་གང་ད་ཁོང་གིས་སྦྱིན་པ་མང་དུ་མང་དུ་མང་དུ་མང་བཏང་འོང་དུས་གང་ལ། དེ་ཉི་མ་ཅིག་ད་ཅིག་གི་རྒྱལ་པོའི་གི་དེ་ནས་ས་དང་འཁོར་དང་རྒྱུ་དང་མང་པོ་ཅིག་སྦྱིན་པ་བཏང་ནས་དེ་འདྲ་ཅིག་འགྲོ་དུས་གང་ལ། དེ་ནས། དེར་བྱས་རེད་ཟེར། དེ་འདྲ་བྱེད་དུས་གང་ཉི་མ་གཅིག་ཁོང་ཅི་བྱེད་འོང་ཟེར་དུས་གང་ལ། ད་ས་ཕྱོགས་མང་པོ་ཅིག་ནས་དེ་སྦྱིན་པ་བཏང་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གིས་ཁོ་རང་གི་རྒྱལ་ཁབ་ཙམ་མ་ཡིན་པ་གཞན་དག་གཞན་དག་གི་རྒྱལ་ཁབ་ཐམས་ཅད་ཀྱི་དེ་ནས་མི་སློང་མོ་བ་ཐམས་ཅད་ཁོང་ས་སྦྱིན་པ་ད་དངོས་གནས་ཀྱི་རྒྱལ་པོ་དེ་ནས་ཐམས་ཅད་སྦྱིན་ཟེར་མཁན་དེ་གི་སྦྱིན་པ་བཏང་གི་འདུག་གོ་ཟེར་ནས་སྐད་གྲགས་འདྲ་ཞིག་ཆོད། ད་སྦྱིན་པ་ལེན་དེ་ནས་ཁོང་གི་ཕར་ཅིག་ག་ཚོད་གནང་ཐུབ་ཐུབ་གནང་བཞག་དེ་ད་ཡབ་ཀྱིས་མ་བཀག་དེ་ནས་ད་ཆུང་བ་ཆུང་བ་བློན་པོ་ཚོ་གི་ཡ་གི་རྒྱལ་པོ་ཆུང་བ་ཆུང་བ་ད་ཁྱེད་ཀྱི་སྲས་དེ་ནས་ཅིག་ང་རང་ཏོག་ཙམ་བྱེད་རྒྱུ་མང་འགྲོ་གི་འདུག་ད་མང་འདུག་ད་ཟེར་ཏོག་ཏོག་ཡར་ཞུ་ཞུ་དགོས་ཟེར་ཏེ། ད་རྒྱལ་པོ་ཁོ་རང་བུ་འདི་ལ་དཔེ་མི་གི་ཅིག་ང་རང་རེད་ན་བརྩེ་བ་ཆེན་པོ་དང་སྣང་ཆེན་པོ་ཡིན་དུས་དེ་མ་གོ་གོ་འདྲ་བྱས་ནས་རྒྱལ་པོ་དེ་འདྲ་བཞུགས་དེ་རེད་འདུག་ཡ། ད་ཉི་མ་གཅིག་ཅི་བྱེད་འོང་ཟེར་དུས་ད་ཁོ་རང་གི་རྒྱལ་ཁབ་ཀྱི་ཁ་གཏད་བྱོས་ཟེར་རོ། ད་ཕར་ཕྱོགས་ཀྱི་དེ་ནས་རྒྱལ་གཞུང་ཁོ་རང་དེ་ད་ང་རང་ཅི་ཟེར་ད་དགྲ་ཟེར་གོ་རོ། ད་ང་རང་ཚོ་སྐད་ཆ་ནས་མི་དགའ་གི་དེ་ནས་ཅིག་གི་ཁ་གཏད་བྱོས་ཟེར་རེད། དེ་གི་དེ་ནས་མི་གཅིག་སླེབས་འོང་ནས་ད་ཁོ་ལ་གཡོ་སྒྱུ་བྱས་ནས་འདི་རྒྱལ་པོ་དེ་ནས་ཐམས་ཅད་སྤྲད་གི་འདུག་འོ་ད་དངོས་གནས་ཀྱི་དེ་ནས་སྤོས་ཀྱི་གླང་པོ་དེ་ཡང་སྤྲད་རོགས་བྱེད་ཟེར་ལབ་བཞག་ན་འདི་སྤྲད་ས་རེད་ཟེར་ལབ་རེད་ཟེར་ཁོང་ཚོས། ད་དེ་སླེབས་ཕན་ཆོད་དེ་ནས་ང་ཚོ་ཐམས་ཅད་གཞན་དག་གླིང་རྒྱལ་ཕྲན་ཐམས་ཅད་ང་ཚོ་དབང་དུ་བསྡུ་ཐུབ་ཀྱི་རེད། མ་ཚད་ཅིག་གི་རྒྱལ་པོ་ཁོ་རང་ཡང་དབང་བསྡུ་ཐུབ་ཀྱི་རེད་ང་ཚོ། ད་དེ་ཡག་རེད་ཁོ་མི་གཡོ་སྒྱུ་གིན་ཅི་ད་ཁོ་ར་བར་དེ་འདྲ་གི་བསམ་བློ་བཏང་ནས། དེ་ནས་ཅིག་བསྡད་དུས་སྐབས་སུ། དེ་ཁོས་ཀྱི་ད་ལྟ་རྒྱལ་པོ་རྒྱལ་ཁབ་གཞན་དག་གི་དེ་ནས་ད་ཁོང་ལ་མི་དགའ་གི་དེ་ནས་དགྲ་ཟེར་བ་རོ་ད། རྒྱལ་ཁབ་མི་གི་དེ་གི་དེ་ནས་བློན་པོ་ཁ་ཤས་ཀྱིས་རྫུས་བརྒྱབ་ནས་སླེབས་འོང་རེད། ཨོ་ད་དངོས་གནས་ཐམས་ཅད་སྦྱིན་ཁྱེད་དེ་དཔེ་མི་གི་དེ་ནས་དཔེ་སྦྱིན་པའི་གི་དེ་ནས་ཁོ་ར་པར་གང་ཟེར་ན་ད་སྦྱིན་པ་བསྟན་རྒྱུ་ལ་རྒྱ་གར་ནེ་པ་ལི་སྐད་ཆ་དཱན་བིར་ཟེར་བ་རོ། ད་དཔེ་མི་སྦྱིན་པ་བཏང་རྒྱུ་ལ་དཔའ་བོ་ཆེན་པོ་གང་མ་ཟེར་རེད་འདུག་ཁྱེད་ཀྱི་སྙན་པ་གོ་ནས་ང་མ་ད་ང་ཚོ་ལ་གཞན་དག་ག་གེ་དགོས་རྒྱུ་མེད། ཁྱེད་ཀྱི་དེ་གླང་པོ་ཆེ་དེ་ཨོ་སྤོས་ཀྱི་གླང་པོ་ཆེ་དེ་དེ་ནས་ང་ཚོ་ལ་དགོས་ཀྱི་འདུག་ངོ་ཡ་དེ་ནས་གནང་རོགས་བྱེད་ཟེར་ལབ་རེད་ཟེར། དེ་ནས་རྒྱལ་པོ་གིས་ཟེར་ཨའི་ད་དེ་ནི་ང་ཅིག་སྟེར་རྒྱུ་དེ་ཅིག་ཐག་ཆོད་གི་མ་རེད་གོ་ཟེར་ནས་དེ་འདྲ་ལབ་དུས་གང་ལ་ད་ཁྱོད་ཀྱིས་དེའི་སྦྱིན་པ་དེ་མ་བཏང་ན་དེ་ཁྱོད་སྦྱིན་པ་བཏང་རྒྱུ་ཐམས་ཅད་ཅང་ཕན་མ་ཐོགས་རེད། ཁྱོད་སྦྱིན་པ་དེ་ནི་གཏད་མེད་ཀྱི་སྦྱིན་པ་ཟེར། གཏད་པ་མེད་པའི་སྦྱིན་པ་བཏང་ཟེར་ད་སྐད་གྲགས་དེ་འདྲ་ཡོད་ས་རེད་བ། གཏད་པ་མེད་པའི་སྦྱིན་བདག་དེ་ཆགས་ཀྱི་མ་རེད། དེ་ལབ་དུས་གང་དེ་རྒྱལ་པོ་གི་སྲས་དེ་བསམ་བློ་མང་པོ་ཞིག་བཏང་ནས་ད་དེ་རྩ་ཆེན་པོ་ཡིན་པ་ད་ཧ་གོ་དགོས་ས་རེད་དེ། ད་དངོས་གནས་ཀྱི་ངས་ད་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་འདི་ནང་བཞིན་གྱི་ཚོགས་ཅིག་བསགས་ནས་ད་ད་ལྟ་ཁོའི་གི་སྦྱིན་པ་མི་དེ་གི་དེ་བློ་དེ་མ་བཀང་ན་ང་དེ་ནས་ཁོ་ར་པར་སྦྱིན་པ་གི་དེ་ནས་ཁོ་ར་པར་ཚོགས་ཡོངས་སུ་རྫོགས་ས་མ་རེད། འོ་ཡ་དེ་ནས་ཁོ་ར་པར་འདི་ཡོང་ས་མ་རེད། ད་དེ་ཡིན་དུས་གང་ལ་དེ་ནས་ད་གཏད་མེད་ཀྱི་སྦྱིན་པ་བཏང་རྒྱུ་དེ་འགྲིག་གི་མི་འདུག་ད་ངས་དེ་སྦྱིན་པ་ལ་ཕར་ཚུར་ད་དེ་གཏད་བཏང་བ་ཟེར་དེ་གླང་པོ་ཆེ་དེ་ཁྱོད་རང་ཁུར་སོང་ཟེར་དེ་གཏད་ཡར་ཟེར། དེ་ཁོང་ཚོ་དགའ་ཐག་ཆོད། བློན་པོ་ཚོ་ཁོ་ཅི་ལས་ཅི་ལས་ཅི་མེད། ད་གླང་པོ་ཆེ་ཁོ་གཏད་ཡར། ད་གླང་པོ་ཆེ་དེ་ཁྱེར་སོང་ཕར་ཕྱོགས་ནས་ཅིག་ཕར་ཕྱོགས་ཀྱི་རྒྱལ་པོ་དེ་ནས་ཡུལ་རྒྱལ་ཕྲན་མང་པོ་ཅིག་དབང་དུ་བསྡུ་རྒྱུ་གི་འཆར་གཞི་མ་ཚད་པ་ཅིག་གིས་ད་ལྟ་རྒྱལ་པོ་ཁོ་རང་གི་ཐམས་ཅད་སྒྲོལ་གྱི་རྒྱལ་ཁབ་དེ་ཡང་དབང་དུ་བསྡུ་རྒྱུ་གི་འཆར་གཞི་དེ་འདྲ་ངན་པ་ད་ཡོད་ངན་གཡོ་གི་བསམ་བློ་དེ་འདྲ་བཏང་ནས་དེ་འདྲ་བྱས་རེད་དོ། དེ་ནས་སོང་རེད། དེ་ནས་སོང་དུས་སྐབས་ད་དེ་ནས་རྒྱལ་པོ་ལ་ཡར་བྱུང་། ད་དེ་ནས་ནི་མི་གཅིག་དགུ་གཅིག་དཔེ་བྱས་སོང་། རང་ཁོ་ར་མུ་གུ་མུ་ལུང་པ་སྐད་ཡིན་ན་མི་ཡས་དགུ་ཡས་ཐམས་ཅད་བྱས་བཞག་སོང་ཟེར་ལབ་རེད། ད་ཁོ་ར་དཔེ་ཁ་ལས་སོང་། ད་རྒྱལ་པོ་སྲས་ཀྱིས་དེར་སྤྲད་བཞག་འདུག་ལབ། དེ་ནས་རྒྱལ་པོ་དགོངས་པ་ཚོམས་ནས་ཅི་རེད་ཟེར། ད་ཁྱོད་ལ་ངས་དཔེ་མི་གི་གུ་ཡངས་ཞེ་པོ་བཏང་ཡིན། ཐམས་ཅད་སྦྱིན་བཅུག་ཡིན། བྱེད་བཅུག་ཡིན། ད་ཁྱོད་དེ་འདྲའི་ཁོ་ར་དཔེ་མི་གི་ང་རང་ཚོ་ཡོད་ནས་མེད་ནས་ཕྱི་ཡི་ནོར་བུ་ནང་གི་ནོར་བུ་ཕྱི་ཡི་ལྕགས་རི་གང་བྱས་སོང་། གླང་པོ་ཆེ་དེ་ཡོད་རེད། གླང་པོ་ཆེ་དེ་ཡ་ཁྱོད་དེར་བརྟེན་ཁྱོད་དེ་འདྲ་སྤོབས་པ་ཅིག་གང་རེད། དེ་རྒྱལ་པོས་བཀའ་བཀྱོན་གནང་རེད། དེ་བཀའ་བཀྱོན་དུས་གང་ལ་རྒྱལ་པོ་གིས་ཟེར། ད་རྩ་ནས་དགོངས་པ་མ་ཚོམས། ངས་ནི་དེ་ཁོ་ར་པར་ད་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དེ་ལྟ་བུའི་གི་སྦྱིན་པ་བཏང་དགོས་བྱུང་སོང་། འོ་ཡ་དེ་ནི་དཔེ་རྒྱལ་པོ་རྩ་ནས་ཐུགས་དང་མི་འགལ་བ་བྱེད་རོགས་བྱེད་ཟེར་ལབ་དུས་གང་ལ་དེ་རྒྱལ་པོ་ད་སྙིང་རྗེ་ཁོ་རང་གི་སྲས་ལ་དཔེ་ཐུགས་མཉེས་པོ་ཡོད་ས་རེད། ད་ཅིག་གར་དེ་མིག་བཙུམ་དེ་ག་བྱས། དེ་ནི་བློན་པོ་ཐམས་ཅད་ནང་བློན་ཕྱི་བློན་ནང་བློན་ཐམས་ཅད་འཛོམས་གྲོས་བྱས། ད་འདི་རྒྱལ་པོ་དེ་ཕན་ཐོགས་ས་མ་རེད། འདི་འདྲ་བྱས་ན་ང་ཚོ་རྒྱལ་ཁབ་གང་བསྐྱང་ཐུབ་ཀྱི་རེད། འདི་འདྲ་འོང་ད་འདི་ལ་དེ་ནི་རྒྱལ་པོ་ལ་ཆད་པ་ཅིག་མ་དགོས་པ་རྩ་བ་ཉིད་འགྲིག་གི་མི་འདུག་འོ་ཡ་ད་ཆད་པ་ག་རེ་བྱེད་དགོས་རེད་ཟེར་ཅིག་གྲོས་བྱེད་དུས་གང་ད་ཁོ་ར་པར། ང་རང་ཟེར་ན་ཁོ་ར་པར་རྒྱལ་ཁབ་ནས་ཕྱིར་འབུད་བཏང་ནས་མཐའ་འབུད་བཏང་ན་མ་ན་ད་འདི་སྲས་འདི་གི་ཕན་ཐོགས་ས་མ་རེད་ཟེར་ནས། དེ་ནས་གྲོས་དང་དེ་རྒྱལ་པོ་ལ་དབང་ཆ་ཅིག་ག་མ་རག་ད་ཁོ་ར་མི་ཐམས་ཅད་ཀྱིས་དེ་ལབ་འོང་དུས་གང་ལ་རྒྱལ་པོ་ལ་དབང་ཆ་མ་རག་ད་དངོས་གནས་མ་བཏང་རང་བཏང་རེད་འདུག་ཟེར། དེ་ནས་རྒྱལ་པོ་གིས་ད་ཁྱོད་རང་རྒྱལ་སྲིད་སྤངས་ནས་འགྲོ་དགོས་འདུག་མ་གཏོགས་ཀྱི་མཐའ་ལ་བཅུག་ནས་འགྲོ་དགོས་འདུག་དེ་ནས་དེ་མ་གཏོགས་བློན་པོ་ཚོ་གིས་ད་ཁོ་ཁ་ཉན་གི་མི་འདུག་ཁྱོད་ཀྱིས་དཔེ་ལས་ཀ་ཚབས་ཆེན་པོ་དེ་འདྲ་བྱས་ཡིན། ད་རྒྱལ་ཁབ་ཁོ་རང་སྟོང་པ་གཏོང་རྒྱུ་གི་ལས་ཀ་བྱས་བཞག་དུས་གང་ལ་ཁྱོད་འགྲིག་གི་མི་འདུག་ལབ་རེད་ཟེར། དེ་ནས་ད་རྒྱལ་པོ་གིས་ཟེར་གི་ད་འགྲིག་གི་རེད་ཟེར། ད་ང་པའི་ཡབ་ཀྱིས་ག་རེ་གསུངས་པ་དེ་ནང་བཞིན་ཉན་ན་མ་ཐབས་ཤེས་ཡོད་མ་རེད་ལབ་དུས་གང་དེ་ནས་རྒྱལ་པོ་གིས་ད་ཁོར་རྒྱལ་པོ་དང་བློན་པོ་ཐམས་ཅད་ཀྱིས་གྲོས་བྱས་ནས་དེ་རྒྱལ་སྲས་དེ་དེ་ནས་རི་བོ་འབིགས་བྱེད་ལ་བཏང་རྒྱུ་གི་ད་བཏང་གི་ཡིན་ཟེར། ད་མཐའ་འབུད་བཏང་ནས་རི་བོ་འབིགས་བྱེད་ཟེར་མཁན་དེ་ད་དཔེ་རི་མཐོན་པོ་དང་གངས་མཐོན་པོ་དེ་ནས་གཅན་གཟན་ལམ་འཕྲང་སྡུག་ཅག་དེ་འདྲ་དཔེ་སྡུག་པོ་ཅིག་ཡོད་ས་རེད་བ། ཨོ་ཡ་དུ་རུ་དེ་རྒྱལ་པོའི་གི་བཀའ་ཡིན། མི་ལོ་14་གི་བར་དུ་ཡིན་ནམ་15་གི་བར་དུ་ཡིན། དེ་དུ་རུ་དེ་ནི་ཁྱོད་རང་ཨོ་དུ་རུ་བསྡད་དགོས་ཡོད། ད་རྒྱལ་པོའི་གི་ཁྲིམས་དེ་ཡིན། དེ་ནི་ཟེར་ཏེ་དེ་ཁོང་ད་མཆོངས་འགྲོ། ཡ་ད་རྒྱལ་པོའི་བཀའ་རེད། དེ་མ་འགྲོ་རང་འགྲོ་ད་ད་ཅིག་མཆོངས་འགྲོ་དུས་གང་ལ་ཨོ་ད་བཙུན་མོ་དེ་གང་ཁོང་གི་གང་ད་རྒྱལ་པོ་གི་ལྕམ་ཟེར་བར་བཙུན་མོ་ཆུང་ད་བཙུན་མོ་ད་མ་རེད། དེ་དེ་རེད་རྒྱལ་ང་དེ་གི་རྒྱལ་པོ་ད་ང་དེ་ནི་ཁྱོད་ཅག་འགྲོ། ད་ཁྱོད་རང་འགྲོ་རྒྱུ་མ་རེད། དཔེ་མི་གི་འདུག་སྤུ་གུ་གཉིས་ཐམ་པ་རེད། ཁྱོད་དཀའ་ངལ་ཡོང་རེད། ཁྱོད་རང་རྒྱལ་ས་ནང་ང་མེད་ན་ཡང་ངའི་ཨ་ཕ་གི་ཁྱོད་ལ་ཡག་པོ་བྱེད་ཀྱི་རེད། སྤུ་གུ་ཚོ་ལ་ཡག་པོ་བྱེད། ཁྱོད་རང་སྐྱིད་པོ་ཅིག་སྡོད་ཤོག་ང་ནི་དེར་ཡབ་ཀྱི་བཀའ་ལ་སོང་ན་ད་ངའི་ལས་ཀ་དཔེ་མི་ནོར་འཁྲུལ་ཆེ་པོ་བྱས་རེད། དེ་གིས་དེ་ནི་མ་འགྲོ་རང་འགྲོ་འདུག་རི་བོ་འབིགས་བྱེད་ལ་སོང་ན་དེ་ནི་ལོ་15་ཡིན་ནམ་14་ཡིན་ན་15་ཅིག་གི་བར་དུ་ཨོ་ཡ་དཀའ་སྤྱད་བྱས་ནས་ང་དེ་ནས་བསྡད་ཀྱི་ཡིན། དེ་ནི་ང་ཚུར་གསོན་པོ་བྱུང་ན་ཚུར་ལོག་མ་གཏོགས་དེ་མ་གཏོགས་ཀྱི་ཡབ་ཀྱི་བཀའ་ལ་ལྡོག་ཐབས་ཙམ་མ་རེད། ང་ནི་ལས་ཀ་དེ་ནི་ད་ནོར་འཁྲུལ་ཆེ་པོ་བྱུང་རེད་ཟེར་ལབ་རེད་ཟེར། དེ་ཙམ་མིན་དེ་གང་ད་དེ་འདྲ་བཙུན་མོ་དེ་ཡིན་ན་ཡིན། ད་ང་ནི་ཁྱོད་ནི་ཤི་ན་ཡང་ཁྱོད་ལ་སྙམ་པ་གསོན་ན་ཡང་ཁྱོད་ལ་སྙམ་མ་གཏོགས་ཀྱི་ཁྱོད་དེ་ནི་འགྲོ་བྱུང་ང་རྒྱལ་ཐང་ན་རྩ་ནས་བསྡད་ཐབས་རྩ་ནས་མེད། ང་ནི་འགྲོ་ཤག་ཡིན་ལབ། དེ་ཁོ་འགྲོ་བ་ཅིག་སྤུ་གུ་གཉིས་དེ་འགྲོ་གི་རེད། ད་སྤུ་གུ་གཉིས་མ་རེད། སྤུ་གུ་ཆུང་ཆུང་བུ་གཅིག་དང་བུ་མོ་གཅིག་ཡོད་རེད། བུ་མོ་དེ་ཅུང་མ་ཆེ་ཡ་ཕྱིན་ཟེར། ཕྲུ་གུ་དེ་ཏོག་ཙམ་ཆུང་བ་ཕྱིན་ཟེར། ད་བུ་དེ་ལོ་ང་ཚོ་བདུན་བརྒྱད་འདྲ་བོ་ཅིག་ཨ་ཡ་དེ་ནས་བུ་མོ་དེ་ལོ་དེ་ལྔ་བཞི་ལྔ་ཅིག་དེ་འདྲ་ཅིག་དེ་འདྲ་ཆུང་ཆུང་གཉིས་ཡོད་ས་རེད། དེ་དེ་གཉིས་འགྲོ་གི་ཡིན་ཟེར་ལབ་རེད་ཟེར། ད་ཨ་མ་ཆར་མ་འགྲོ་རང་འགྲོ་རེད་བ། ཡ་ད་རྒྱལ་པོ་གི་དེ་ནི་ད་ཁྱོད་རྒྱལ་པོ་ཡང་ཡག་ཡག་པོར་དེ་ནི་སྐོར་ཤིང་རྟ་འཁོར་ལོ་ཅིག་སྤྲད། ཤིང་རྟ་འཁོར་ལོ་དེ་ནང་ལ་དེ་ནི་ཟས་དང་གོས་དང་ད་དེ་འདྲ་ཐམས་ཅད་ཡག་པོ་བཞག་དེ་ནི་ད་ཤིང་རྟ་འཁོར་ལོ་ཅིག་དེ་རྒྱལ་པོ་ཁོ་རང་ཤིང་རྟ་འཁོར་ལོ་ལ་བསྐྱོན། བཙུན་མོ་དེ་ཤིང་རྟ་ནང་ལ་བཞག་དེ་ནི་ཟས་དང་གོས་དང་རིན་པོ་ཆེ་རིགས་ད་ལོ་12་13་བར་བཟང་རྒྱུ་གི་ཚང་རྒྱུ་གི་དེ་ནི་སྐོར་བ་རིན་པོ་ཆེ་གི་རིགས་དང་བཅས་པ་དང་དེ་སོང་རེད། ད་རྒྱལ་པོ་གི་མཐའ་ནས་མར་བཅུག་པས་ད་མི་མང་ཐམས་ཅད་ནི་དཔེ་སེམས་པ་སྐྱོ་ནས་ཨ་ཙི། རྒྱལ་སྲས་འདི་འདྲ་དངོས་གནས་དཔེ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་ནང་བཞིན་འདི་ནང་བཞིན་ཅིག་ད་མཐའ་ལ་བཅུག་དངོས་གནས་ཀྱི་ད་མི་ཐམས་ཅད་ལ་གོས་སྤྲད་ཟས་སྤྲད་དཔེ་ཡག་པོ་གནང་རེད་བ། དེ་དེ་འདྲ་ཡིན་ད་འདི་ནང་བཞིན་ཅིག་ཏན་ཏན་ཁོར་རྒྱལ་ཁབ་ཀྱི་མི་ཕྱེད་ཀ་ཏན་ཏན་ལམ་ཁ་ལ་ངུས་དེར་ཟེར། ད་དཔེ་སེམས་ཁྲལ་གྱི་ད་དེ་འདྲ་ཅི་བཞིན་ད་རྒྱལ་པོ་གི་བཀའ་དང་བློན་པོ་ཚོ་གི་བཀའ་གི་མ་བཏང་རང་བཏང་རེད་བ། དེ་ཁོང་དེར་སོང་རེད། དེ་ནས་མ་གཅིག་སོང་སོང་ད་ལམ་ཁ་གཅིག་སླེབས་འོང་དུས་གང་དེ་མི་གཅིག་ཐུག་རེད། ཁོ་ཁྱོད་ནི་དེ་ནི་རྒྱལ་ཐམས་ཅད་སྦྱིན་ཟེར་མཁན་དེ་རེད་ཟེར་གི་དེ་འདྲ་གོ་རྒྱུ་འདུག་དེ་ཁྱོད་ནི་སྦྱིན་པ་བཏང་རེད་ཟེར། ང་ཚོ་ལ་ཟ་རྒྱུ་མེད། ང་ཚོ་ལ་ཟ་རྒྱུ་སྤྲད་རོགས་ཟེར། ཨོ་ཡ་ཡ་ཟེར། ཡང་ཟ་རྒྱུ་ཞིག་དེ་གནང་ཤག་ཟེར། ཡང་དེ་ནས་མ་ལ་ང་ནི་གོན་རྒྱུ་མེད་ཟེར། ཡང་གོན་རྒྱུ་གནང་། ད་གཅིག་གནང་གཉིས་གནང་གསུམ་གནང་། ཨོ་ཡ་དེ་ནི་ཁོ་ར་གསེར་དངུལ་ཟངས་ལྕགས་ཐམས་ཅད་ཟད། ཟ་རྒྱུ་ཐམས་ཅད་ཟད། ད་རྟ་གཅིག་དང་སྤུ་གུ་གཉིས་དེ་རྟ་གི་ནང་ལ་ཨམ་གང་ཟེར་ཤིང་རྟ་འཁོར་ལོ་ནང་བཞག་ཁོ་རང་རྟ་བཏང་གཅིག་འགྲོ་དུས་བར་སྐབས་གཅིག་ནི་མི་ལ་ཁྱེད་ཀྱི་རྟ་དེ་ང་ལ་སྤྲད་རོགས་བྱེད། ད་ཁྱེད་ནི་དཔེ་ཐམས་ཅད་སྦྱིན་ཟེར་གང་མིན་ཟེར་གི་ཡག་པོ་ཞེ་པོ་ཅིག་རེད་འདུག་དེ་ཁྱེད་ཀྱི་རྟ་དེ་ང་ལ་གནང་རོགས་བྱེད་ལ། ཨོ་ཡ་ཡ་ཁྱོད་རྟ་དེ་ཁུར་རྒྱུ་ད་རྟ་མེད་པར། དེ་ཤིང་རྟ་དེ་རྒྱལ་པོ་ཁོ་རང་ཕྲག་པ་ལ་ཁྲིད། དེ་ཕྲུ་གུ་དང་བུ་མོ་དེ་སྤུ་གུ་གཉིས་དེ་ཡ་གི་མགོ་ལ་བཞག་བཙུན་མོ་དེ་གི་དེ་ནི་ཁོར་པར་བཙུན་མོ་སོགས་ད་ཁོང་རང་གི་བཙུན་མོ་ཟེར་འགྲིག་ར། ད་ཁོང་རང་སོང་དེ་ནས་ཤིང་རྟ་དེ་འཁོར་ལོ་དེ་གཏན་ནས་གཉགས་རི་སྐལ་ཕྲན་གཅིག་འགྲོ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 ་འགྲོ་དེ་ཡང་བར་སྐབས་གཅིག་ནས་ཡང་ལོང་གི། ཨོ་ཁྱོད་ནི་དཔེ་མི་ཐམས་ཅད་སྦྱིན་གང་མ་ཟེར་ར། ཁྱོད་ཀྱི་ཤིང་རྟ་དེ་ང་ལ་སྤྲད། ཨོ་ཡ་ཁྱོད་ཤིང་རྟ་དེ་ཁྱོད་དེ་སྤུ་གུ་གཉིས་དང་སྐྱེ་དམན་གཅིག་ཁོང་རང་གཅིག་ད་དེ་ནས་ཕེབས་སོང་། གཅིག་མར་ཕེབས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 ་ལམ་ཁ་ཕར་དུས་གང་ལ་ཨོ་ད་ཁོ་ར་ཁྱེད་ཀྱི་དར་གོས་ཆེན་དེ་ང་ལ་སྤྲད། དེ་དུག་ལོག་ཐམས་ཅད་གནང་། ད་དངོས་གནས་ཧ་ལམ་ཤེས་རང་མ་ཕུད་གྲ་ཇི་བཞིན་དེ་ཕེབས་འོང་ཟེར། ད་དེ་ནས་མ་དེ་ཕྲུ་གུ་ཐམས་ཅད་གོམ་པ་རྒྱག་མ་ཐུབ། ལམ་ཁ་ལ་ལྟོགས་ར། དེ་ནས་བུ་ཆུང་བ་དེ་རྒྱལ་པོ་ཁོ་རང་ཕྲག་པ་ལ་འཁུར། བུ་མོ་དེ་ལག་པ་ལ་འཁྱེར། དེ་ནས་ད་བཙུན་མོ་དེ་གིས་དེ་ནས་ཅ་ལག་དེ་འདྲ་འཁུར། ད་དེ་འདྲ་ཅིག་འགྲོ་འགྲོ་འགྲོ། ད་ཅིག་ཉི་མ་མང་པོ་ཅིག་ད་ང་རང་ཚོ་མིན་ན་འདར་སྒང་འདྲ་བོ་དེ་འདྲ་སོང་། དེ་དེ་འདྲ་གི་དེ་རི་བོ་དེ་འདྲ་གང་ཟེར་འབིགས་བྱེད་དུ་དེ་ནས་སླེབས། དེ་ནས་ཆུ་ཆེན་པོ་ཞེ་པོ་བརྒལ་དགོས་ཀྱག་དེ་ནས་ད་དེ་འདྲ་ཡར་སྐབས་ད་ལོ་རྒྱུས་རིང་པོ་ད་ངས་དེ་ཐམས་ཅད་ཡག་པོ་ཡག་པོ་དྲན་གི་ཡོད་མི་འདྲ། ཨོ་ཡ་དེ་འདྲ་བྱས་ནས་དེ་ནས་ཆུ་དང་ཟམ་པ་དང་འཕྲང་དང་དེ་ཚོ་ཐམས་ཅད་ཡར་ཀྱང་དེ་ནས་རི་བོ་འབིགས་བྱེད་ཟེར་མཁན་དེ་སླེབས། དེ་རི་བོ་འབིགས་བྱེད་དེ་ནི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་ཏིང་ངེ་འཛིན་སྐྱེ་ས་གི་ས་ཆ་གང་མང་ཙམ་ཡག་པོ་ཡོད་ས་རེད། དཔེ་དབེན་པོ་ཧ་ལས་པའི་གི་དབེན་པ་ཅིག་དེ་དེ་རུ་ཕེབས་འོང་དུས་གང་དེ་ནི་ད་ཕ་ཁོ་རང་གི་ཡབ་ཀྱི་སྡོད་ས་ས་དེ་རུ་རེད། དེ་ནི་ཁོང་གི་དེ་རུ་རྩྭ་གི་སྤྱིལ་བུ་ཅིག་བཟོས་ནས་རྩྭ་ཁང་ཆུང་ཆུང་ཅིག་བཟོས། དེ་ཁོང་རང་ཏིང་ངེ་འཛིན་གྱི་བྱམས་པའི་ཏིང་ངེ་འཛིན་ལ་བཞུགས། ཨོ་ཡ་དེ་ནི་སྲས་སྲས་མོ་ཚོ་ཐམས་ཅད་ད་ཆུང་ཆུང་རེད་བ། དེ་ལོ་གཅིག་དེ་ལོ་4་ལྔ་ཅིག་གཅིག་དེ་ལོ་6་7་ཅིག་ད་དེ་འདྲ་ཅིག་རེད། དེ་ཁོ་ཚོ་ཐམས་ཅད་རྩེད་མོ་རྩེ་དེ། དེ་ནི་ད་ལྟ་ནི་ཁོང་གི་རྒྱལ་པོ་གི་བཙུན་མོ་དེ་ནི་ཤིང་ཏོག་དང་འདྲ་མི་འདྲ་རི་ནས་ཤིང་ཏོག་དེ་འདྲ་ཁྱེར་འོང་། དེ་ནི་ཁོང་རང་ཡབ་དང་དེ་སྲས་སྲས་མོ་དེ་འདྲ་ཕུལ་ནས་ད་ཁོ་རང་ཉིད་དེ་འདྲ་ཅིག་ཞི་འདྲ་ཅིག་ཆགས་ནས་ཅིག་ལོ་གཅིག་གཉིས་ཆགས་ཏེ་དཔེ་སྐྱིད་པོ་ཆགས་ནས་ད་ཅིག་ཁོ་རང་པར་འབྲུ་དང་འབྲས་དེ་ཅག་འོ་ས་མ་ར་ཤིང་ཏོག་གི་རིགས་དེ་འདྲ་ཅིག་མཆོད་ནས། དེ་ནས་སྤུ་གུ་ཐམས་ཅད་དཔེ་མི་གི་ཅིག་རྩེད་མོ་རྩེ་ནས་བྱ་དང་བྱིའུ་ཐམས་ཅད་ལ་དེ་དཔེ་དང་ཆུ་དང་ཤིང་ནགས་མེ་ཏོག་བསམ་གྱིས་མི་ཁྱབ་པ་སྐྱིད་པོ། ཨོ་ཡ་དེ་འདྲ་ཅིག་ནང་དེ་ནས་བསྡད་བསྡད་གང་ཅིག་ལ། ད་ཕུན་སུམ་ཚོགས་པ་ཡོད་ས་རེད། དེ་ད་ཁོ་རང་ཚོ་ཐམས་ཅད་དེ་ང་རང་འདྲ་ནས་ཅིག་ཞི་འདྲ་ཅིག་ཆགས་ནས་ཅིག་ཐམས་ཅད་དེ་རྩྭ་ཡི་སྤྱིལ་བུ་བཅས་བཟོས། དེ་ནས་ཅིག་ཤིང་ཏོག་གི་ཐམས་ཅད་ཡང་འདི་བྱས་བྱས། དེ་ཁོང་ནས་ཞི་བའི་གི་ཏིང་ངེ་འཛིན་ལ་ཁོ་རང་ཉིན་མཚན་དུས་དྲུག་ཏུ་ཏིང་ངེ་འཛིན་སྒོམ་དེ་ད་བྱང་ཆུབ་སེམས་དཔའ་ཡིན་དུས་གང་ལ་དེ་འདྲ་བྱས། དེ་ནས་བཙུན་མོ་དེ་ནས་ཁོ་རང་ཅིག་སྤུ་གུ་གཉིས་དེ་ཡང་ཡར་རྩེད་མོ་ར་རྩེ་ནས་ཡར་ལོ་འདྲ་ཅིག་ཨའུ་ཙི་ཡར་ཚར་སྐྱིད་ཐག་ཆོད་ཅིག་བསྡད་དུས་སྐབས་སུ་ཡིན་ས་རེད། ཨོ་དེ་ནས་ད་བར་སྐབས་ཅིག་ནི་དངོས་གནས་བྱང་ཆུབ་སེམས་དཔའ་དེ་གི་དེ་ནི་ད་ཁོང་དེ་ནི་གང་ཟེར་ས་ཞི་བའི་གི་ཏིང་ངེ་འཛིན་བྱམས་པའི་ཏིང་ངེ་འཛིན་ལ་ཞུགས་འོང་དུས་སྒང་ལ་བར་སྐབས་ཅིག་ནི་དངོས་གནས་ཀྱི་རི་དྭགས་ཐམས་ཅད་ཡང་དེ་ནི་ཀུ་རུ་པར་ཨོ་ང་ར་ཤ་བ་དང་སྟག་གཉིས་རྩེད་མོ་རྩེ་གིན་དེར་བྱང་ཆུབ་ཀྱི་སེམས་བསྐྱེད་ད་དེ་གསུངས་གསུངས་འདུག་ཤེར་ཕྱིན་ནང་ལ། གཅིག་བྱང་ཆུབ་སེམས་དཔའ་གཅིག་དེ་དེ་ནས་ས་ཆ་གཅིག་ལ་དཔག་ཚད་དང་བརྒྱ་ཕྲག་གི་བར་དུ་ཐམས་ཅད་བྱང་ཆུབ་ཀྱི་སེམས་སྐྱེ་བ་དང་གསུམ། དེ་ནས་ཀར་ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་ལ་སོགས་པ་ད་བྱང་ཆུབ་སེམས་དཔའ་གཅིག་ལ་ཕན་ཡོན་བསམ་གྱིས་མི་ཁྱབ། ང་རང་ཚོ་འོམ་ལོ་རོང་ཚོ་དང་འབུམ་སྐར་མ་རོང་ཚོ་ལ་མཚམས་བསྡད་མཁན་ཚོ་ལ་དཔེ་མི་གི་རྩིས་ཆེན་པོ་བྱེད་དགོས་རེད། དེར་རི་མགོ་ལ་ཡ་གི་མཚམས་ཀྱི་དང་ལོ་ཕྱུགས་ཀྱི་དེ་ནས་ཆུ་དང་དེ་ཚོ་ཐམས་ཅད་བྱིན་གྱིས་བརླབས་འགྲོ་བ། དེ་ནས་ས་གཞི་ཐམས་ཅད་བྱིན་གྱིས་བརླབས་འགྲོ་བ། ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་ནས་ཤེར་ཕྱིན་ནང་གསུངས་བཞག་འདུག་དྲོད་དང་སྦྱོར་ག་དྲོད། རྩེ་མོ་བཟོད་པ་ཆོས་མཆོག་གི་དེ་ནི་ཨོ་ཡ་དེ་ནི་རྟོགས་པ་ཅན་གྱི་རྣལ་འབྱོར་གཅིག་བསྡད་བསྡད་པས་ན་དེ་ནི་ས་ཕྱོགས་ཡུལ་ཕྱོགས་ཐམས་ཅད་ལ་ནད་དང་གདོན་མི་ཡོང་བ། ཨོ་ཡ་ཆར་ཆུ་དུས་སུ་འབབ་པ་ལོ་ཕྱུགས་རྟག་ཏུ་ལེགས་པའི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་གསུངས་པ་ད་དེའི་ལོས་ཡིན། དེ་ཤེར་ཕྱིན་ནང་གསུངས་ཀྱོག་དང་ཏག་ཏག་མཐུན་གྱི་འདུག་བ། ཨོ་ཡ་དེ་ཡིན་དུས་གང་དེ་ཁོང་བཞུགས་ས་གི་ས་ཕྱོགས་ཐམས་ཅད་ལ་སྟག་དང་ཤ་བ་གཉིས་རྩེད་མོ་རྩེ། དོམ་དང་དེ་ནི་ཀར་རྨ་བྱ་གཉིས་རྩེད་མོ་རྩེ། སྤྲེའུ་དང་དེ་ནི་ཀར་པར་ང་རང་ཚོ་ན། སེམས་ཅན་དེ་དག་གི་ཆེ་བ་ཅན་ཚོ་རྩེད་མོ་རྩེ་ནས་པད་དེ་ལྟ་ཅིག་དངོས་གནས་ལུང་པ་ཁོ་རང་སྐྱིད་པོ། ཨོ་ཡ་དེ་ནས་བྱ་བྱིའུ་ཐམས་ཅད་ཡིན་ན་ཡང་རང་དབང་། སེམས་ཅན་ཐམས་ཅད་ཡིན་ན་རང་དབང་། ཁོང་གི་བྱམས་པའི་ཏིང་ངེ་འཛིན་ལ་ཞུགས་དུས་ཐམས་ཅད་དེ་དེ་འདྲ་འདྲ་ཆགས་པོ་ཅིག་སྐྱིད་པོ་ཞིག་བསྡད་ཡོད་ས་རེད། ད་དེ་འདྲ་ཅིག་བསྡད་དེ་སྐབས་ཅིག་ལ། དེ་ནས་ལུང་པ་ཅིག་ལ་ད་བཀྲ་མ་ཤིས་ལུང་པ་ཅིག་ཡོད་ས་རེད། དུ་རུ་ལུང་པ་ཅིག་ལ་དེ་ནས་བྲམ་ཟེ་ད་འབའ་བོ་འདྲ་བ། བྲམ་ཟེ་དེ་ནས་ཀར་པར་གཟུགས་སྡུག་པོ་ཁ་ཆེ་བ་སྣ་ཡག་པ་རིགས་ཁོ་ཡག་པོ་རེད་དེ་དཔེ་གཟུགས་ངན་པོ་མི་སྡུག་པའི་ཟེར་གོ་ལྟོ་གོས་ཐམས་ཅད་འབུར་བསྡད་མཁན་སྨད་གོས་ཐམས་ཅད་འབུར་བསྡད་མཁན་ད་དེ་འདྲའི་ཅིག་དེ་ནས་མི་ཅིག་ཡོད་ས་རེད། དེ་ལས་དུས་གང་ཁོ་ལ་ཡང་ཀར་སྐྱེ་དམན་མཛེས་པོ་ཞེ་པོ་ཅིག་རག་འདུག་བ། ཁ་མདོག་བྱེད་མཁན་ཅིག་དེ་ད་ལྟ་བྲམ་ཟེ་ཀར་མི་སྡུག་པའི་ཚན་པ་དགུ་དེ་ལ་ཁ་མདོག་མཛེས་པོ་ཞེ་པོ་ཅིག་ལག་ནས་ད་ཁོ་གི་དེ་ནས། དེ་སྐྱེ་དམན་དེ་གི་དེ་ནས་ཁོ་ར་དེ་གང་ད་ཁོ་གི་ལབ་རེད། ང་ཁྱོད་ཀྱི་ཆ་ལ་བསྡད་ཀྱི་མེད་ཟེར་ད། ཨོ་ང་ལ་དེ་ནས་གཡོག་པོ་ཅིག་དགོས་ཀྱི་འདུག་ཁྱོད་ང་ལ་གཡོག་པོ་ཅིག་ཡོད་ན་ནི་ང་བསྡད་ཀྱི་ཡིན། ཨོ་གཡོག་པོ་གཡོག་མོ་ཅིག་དགོས་ཀྱི་འདུག་དེ་ང་ལ་གཡོག་པོ་གཡོག་མོ་ཅིག་ཡོད་ན་ནི་ང་ཁྱོད་ཆ་ལ་བསྡད་ཀྱི་མ་གཏོགས་གཞན་ཁྱོད་ནང་བཞིན་ཅིག་གི་ད་འདུག་ཟོག་པོ་ང་ནང་བཞིན་བུ་མོ་མཛེས་པོ་ཅིག་ད་ཁྱོད་ནང་ལ་ང་རྩ་ནས་བསྡད་ཐུབ་ས་མ་རེད། ང་ནི་ཁྱོད་མནའ་མ་ཐོན་འགྲོ་གི་ཡིན་ཟེར་ལབ། ད་ཁོ་གི་ཆགས་ཚ་ཁྱོད་རྩ་ནས་མ་བསྡད། ད་འོ་རང་ཁྱོད་ཁོ་ཕྱུག་པོ་འདྲ་ཡིན་ས་རེད། ཅིག་ཟ་རྒྱུ་འཐུང་རྒྱུ་དེ་ཡག་པོ་ཡོད་ས་རེད། ཨོ་ད་ང་ཁྱོད་ཆ་ལ་རྩ་ནས་ང་ལ་དཔེ་མེད་གི་འདི་རུ་ཨོ་ང་ལ་དེ་ནས་གཡོག་པོ་དེ་འདྲ་དགོས་ཀྱི་འདུག་ཨོ་ཡ་ད་ཁྱོད་རང་ང་ལ་ཕྱུག་པོ་རེད་མི་འདུག་ཨོ་ད་མི་ཚང་སྐྱོ་བོ་ཅིག་ཡིན་ས་རེད། ཨོ་ཡ་དེ་ཡིན་དུས་ཁྱོད་ང་ལ་ད་དེ་སྐོར་གཡོག་པོ་ཅིག་བུ་དང་བུ་མོ་ཅིག་གཡོག་པོ་ཅིག་ཡོད་ན་ནི་ང་ལ་དེ་ནས་བསྡད་ཀྱི་ཡིན། དེ་མ་གཏོགས་ང་ཁྱོད་ཆ་ལ་བསྡད། ད་ཁོ་སེམས་ཁྲལ་གི་སྐུ་ཞིག་ཁྱོད་བསྡད་རོགས་ཅིག་ལབ་རྩ་ནས་བསྡད་རོགས་མ་བྱེད། ད་ང་ལ་མི་ཅིག་ག་ནས་འབྱོར་གི་ལ། ང་ལ་རྒྱུ་སྤྲད་རྒྱུ་ནི་མེད། ལྷག་པར་དུ་མི་ཅིག་གཡོག་པོ་ཅིག་ང་ཁྱོད་ལ་ག་ནས་རག་གི་མ་རེད་ལབ་དུས་གང་དེ་ནི་བུ་མོ་དེ་ཁོར་པ་དུ་ཞིག་མ་ཞེ་པོ་ཅིག་ཡོད་ས་རེད་བ། དུ་ཞིག་མ་ཟེར་ན་ཁྱེད་ཚོ་ཧ་མི་གོ། ང་ཚོ་དུད་ཚང་ཞིག་གིན་དེ་ལ་དུ་ཞིག་མ་ཟེར། ད་བུ་མོ་སྡུག་ཅག་ཅིག་ཡོད་ས་རེད། ཡ་དེ་ཁྱོད་གཞན་དག་མ་རག་ནས་དེ་ནི་འདི་རྒྱལ་པོ་ཐམས་ཅད་གང་ཟེར་ཟེར་ན་སྦྱིན་གྱི་དེ་ནི་སྤུ་གུ་བུ་མོ་གཉིས་ཡོད་རེད། དེ་གཉིས་སྤྲད་ཀྱི་རེད། ཁོ་ཐམས་ཅད་མི་སྟེར་བའི་གཅིག་ཡོད་མ་རེད། དེ་གཉིས་སྤྲད་ཀྱི་རེད། ཁྱོད་དེ་རུ་ལེན་ཤོག་ལབ་རེད། དེ་ཁོས་ཨ་ད་ཅི་ཇུས་ཡག་པོ་ཞིག་འདུག་དངོས་གནས་ཁོ་བལྟས་ན་མི་ཤེས། དེ་མ་གཏོགས་སྐད་ཆ་གཞན་དག་གི་བལྟས་མཁན་འབྱོར་གྱི་མ་རེད། དེ་བལྟས་ན་མི་དེ་ཁོ་དེ་རེ་ཁ་ད་འགྲོ་ཟེར། དེ་ནི་ཁོ་དཔེ་མི་གི་ལ་ལུང་ཐེར་གསུམ་དཀའ་ལས་ཞེ་པོ་བརྒྱབ་ནས་དེ་ནི་ད་དེ་ཅིག་ལེན་ག་ཅིག་ད་ནི་རེ་ཁ་ཅིག་འགྲོ་ཅིག་འགྲོ་ཅིག་འགྲོ་ཅིག་ད་ལ་ལུང་ཐེར་གསུམ་ཅན་ད་ཡ་སྐད་ཆ་རིང་པོ་རེད་དེ། ད་དེ་ནི་དེ་ཁོའི་ས་ཆ་སླེབས་སོང་ཟེར། ད་རི་བོ་འབིགས་བྱེད་ལ། དེ་ནས་རྒྱལ་པོ་ཐམས་ཅད་སྦྱིན་གྱི་ས་ཆ་སླེབས་དུས་གང་དེ་ནི་དངོས་གནས་ཞིག་གི་བསམ་གྱིས་མི་ཁྱབ་ཀྱི་ད་སྲས་སྲས་མོ་གཉིས་ད་ལོ་གསུམ་བཞི་བཅས་བུ་ཁོ་དེ་ལོ་11་ཙམ་ཞིག་དེ་འདྲ་ཆགས། སྲས་མོ་ཁོ་དེ་ལོ་8་ཙམ་ཡར་ཆགས། ད་གཉིས་ཀར་དཔེ་སྡང་བྲལ་བ་སྒང་ལ་སྙིང་རྗེ་བའི་སྒང་ལ་དཔེ་རྩེད་མོ་རྩེ་བའི་སྒང་ལ་ད་དཔེ་ང་རང་ཚོ་ཡིན་ན་ཤ་ཚ་ཡི་སྒང་ལ་ཡོད་ས་རེད། ད་ཁོ་རང་གཉིས་ཀ་དཔེ་རྩེད་མོ་རྩེ། ཆུ་འགྲམ་དང་དེ་མེ་ཏོག་འགྲམ་རྩེད་མོ་རྩེ་དེ་དེ་ནི་བྲམ་ཟེ་ཁ་ཆག་སྣ་ཉག་དེ་མི་སྡུག་དགུ་དེ་ཚོ་སླེབས་སོང་རེད་ཟེར། དེ་རུ་སླེབས་དུས་སྒང་ལ་ད་ཁྱེད་ཀྱི་པ་ཕ་གང་འདྲ་ཟེར། ངའི་པ་ཕ་ནི་ད་ལྟ་བས་ཀྱི་ནི་བྱམས་པའི་ཏིང་ངེ་འཛིན་ལ་བཞུགས་བསྡད་པ་རེད་ལབ་དུས་སྒང་ལ་དེ་དེ་རུ་སོང་ནས་དེ་ཐམས་ཅད་སྦྱིན་ལ་དེ་ཁོང་གིས་སྐད་བཏང་ཟེར། ཡ་ཁྱོད་སུ་ཡིན་ཟེར། ང་དེ་རེད། དེ་ནི་ཁྱོད་གང་དགོས། ད་ཁྱོད་རང་ཤིང་ཏོག་འདྲ་ཟོ། ད་དེར་ཁོང་ཚོ་མགྲོན་པོ་རེད་བ། དེ་ཤིང་ཏོག་འདྲ་ཟོ། དེ་ཐང་ངལ་གསོས་དེ་ང་ངལ་གསོ་ལོང་མེད། ཤིང་ཏོག་ཟ་ལོང་མེད། ང་དེང་སང་མ་འགྲོ་རྐྱང་བ་མེད། ཨོ་དེ་ཁྱོད་ཅི་ཕྱིར་ཡོང་བའི་ལབ་དུས་སྒང་ད་ང་ལ་ནི་སྐྱེ་དམན་དེ་འདྲ་ཞིག་ཡོད། ཨོ་དེ་སྐྱེ་དམན་དེ་ནི་ཁོ་ར་པར་གཡོག་པོ་ཅིག་མ་གཡོག་པོ་གཡོག་མོ་ཅིག་མ་བྱུང་ན་རྩ་བ་འདི་རང་ཁ་ཉན་གི་མི་འདུག་ཨོ་ཡ་ད་དེ་ནི་གང་ངས་འདུག་ལྟ་དུས་སྒང་ལ་ནི་ཁྱེད་ལ་བུ་བུ་མོ་གཉིས་ཡོད་ས་རེད། དེ་ཁྱེད་བུ་བུ་མོ་གཉིས་དེ་ནི་ཁྱེད་ནི་ཐམས་ཅད་སྦྱིན་ཟེར་ད་འཛམ་བུ་གླིང་ལ་སྐད་གྲགས་འདུག་སྦྱིན་པ་བཏང་དེ་ཁྱེད་བུ་བུ་མོ་གཉིས་དེ་ངེད་ཀྱི་སྐྱེ་དམན་གྱི་གཡོག་པོ་ལ་སྟེར་རོགས་བྱེད་ལབ་རེད། བསམ་བློ་གཅིག་གཟིགས་ད་ཁོང་དཔེ་བུ་བུ་མོ་ལ་བརྩེ་བ་ཆེན་པོ་རེད་དེ། ད་དེ་འདྲ་ཨ་ཧོ་ད་ངས་བྱང་ཆུབ་སྒྲུབ་པར་བྱེད་པ་ལ་ད་འདི་བུ་བུ་མོ་གཉིས་མ་སྤྲད་ན་ངས་བྱང་ཆུབ་ཀྱི་ལམ་ལ་བར་ཆད་ཆགས་འགྲོ་འདུག་བསམ་ནས། དེ་བུ་གུ་བུ་མོ་གཉིས་ཚུར་ཤོག་ལབ། ད་ང་ཨ་ཕ་ནི་དེ་ནས་ཁུར་པའི་བྱང་ཆུབ་སྒྲུབ་པའི་ཆེད་དུ་དེ་ནས་དཀའ་བ་སྤྱད་དེ་འདྲ་བྱེད་ཀྱི་ཡོད། དེ་ཁྱེད་གཉིས་ཀྱིས་ཨ་ཕ་ལ་བར་ཆད་བྱེད་ཀྱི་ཡིན་ད་བྱེད་ཀྱི་མིན་ཅི་འདྲ་རེད་ཡ། ད་བར་ཆད་མི་བྱེད་ཟེར་ན་ནི་ཁྱེད་རང་གཉིས་འདི་རྒད་པོ་དེ་གི་ཕྱག་ལ་འགྲོ་ནས་ཨང་ཡ་དེ་རྒན་མོ་དེ་གི་གཡོག་པོ་རྒྱུག་དགོས་ས་རེད། དེ་ནས་ད་ཁྱེད་གཉིས་འགྲོ་གི་མིན་ཟེར་ལབ་ཕན་ཆད་ནི་དེ་རིང་ཐབས་ཤེས་ཅིག་མི་འདུག་དེ་ནས་ང་རང་ཚོ་འདི་རེད་འགྲོ་གང་ཟེར་ཟེར་ན། དེ་ནས་ད་ཕ་ངེད་ཀྱི་དེ་ནས་གི་ཅན་དེ་ནས་ཅིག་ཟེར་ད་ལམ་ལ་ནི་བར་ཆད་རེག་གི་འདུག་ལབ་དུས་སྒང་ལ་སྤུ་གུ་གཉིས་དེ་དངོས་གནས་བསམ་གྱི་ད་ཨ་ཡབ་རྒྱལ་པོ་གིས་ཅི་གསུངས་ན་ངས་ཅི་ནང་བཞིན་བྱེད་ཀྱི་ཡིན་ཟེར། དེ་འདྲ་ལབ་པ་རེད། དེ་ལབ་དུས་སྒང་ལ་དེ་ནི་ད་ཁོ་ལབ་དུས་ང་མགྱོགས་པོ་འགྲོ་ཞིང་ཨ་མ་ག་པར་འགྲོ་ཟེར། ཨ་མ་ཤིང་ཏོག་དུ་ད་ལྟ་དགོང་ཟས་མ་སླེབས་གི་མ་རེད་ལབ་དུས་སྒང་ལ་དེ་ངའི་སྡུག་ཅག་མི་དེ་དཔེ་མི་གི་སྤྱང་པོ་རེད་དོ། ཁོ་ད་ཨ་མ་སླེབས་སོང་ན་བཏང་གི་མ་རེད་ལབ། ད་སྤུ་གུ་གཉིས་ད་ངས་ད་ལྟ་རང་ཁྲིད་འགྲོ་གི་ཡིན་ལབ་རེད། དེ་སྤུ་གུ་གཉིས་ཡང་དེ་དཔེ་མི་གི་ཡབ་གི་སྒང་ད་ཡབ་ཀྱི་རྒྱལ་པོ་གིས་ཅི་གསུངས་ན་དེ་ནང་བཞིན་བྱེད་དེ་ཁོ་གཉིས་འགྲོ་ཤག་རེད། འགྲོ་དུས་སྒང་ལ་ད་འདི་གང་ཟེར་ཙ་ན་འདི་བྲམ་ཟེ་ཁ་ཆེ་ན་ཡང་དེ་གི་ཨ་ཡི་འདི་གཉིས་གཤམ་ནས་ཕར་ང་ལ་ཤོར་འགྲོ་གི་རེད། འདི་ལག་པ་གཉིས་རྩ་ཐག་གིས་བཀྱིགས་ནས་ཟེར་དེ་ང་ལ་སྟེར་རོགས་བྱེད་མ་གཏོགས་གི་འདི་ཁོར་ཕར་ཡུལ་འདི་མ་མཐོང་གི་ཟེར་བར་དུ་འགྲོ་འགྲོ་བར་དུ་འདི་གཉིས་ཕར་ལོག་འགྲོ་གི་རེད། ང་ཁ་ཉན་གི་མ་རེད། རྒྱལ་པོ་དེ་རྒྱལ་པོ་གི་རྩ་ཐག་ཅིག་གིས་ལག་པ་གཉིས་བཀྱིགས། དེ་ནས་ལག་པ་གཉིས་གཉིས་ཀ་ལག་པ་བཀྱིགས་དེ་ཁོ་ལ་ཐག་པ་ཁོ་ལ་བྲིས་ནས་དེ་གནང་བཞག་རེད། ད་བུ་མོ་གཉིས་གཅིག་ངུས་རེད་གཅིག་ངུས་རེད། ཨ་ཕ་བྲལ་འགྲོ་བས་ད་དེ་རྩ་ནས་མེད་ན་ཨ་མ་སླེབས་སླེབས་ཐོག་ཅིག་སྒུག་རོགས་བྱེད་ལབ་རེད། ཨ་མ་སླེབས་ནས་ང་དེ་ནས་ངེད་ཅག་སྤུན་ཀྱག་གཉིས་ཁྱོད་ཆར་འགྲོ་གི་ཡིན། ད་ཡབ་རྒྱལ་པོ་གནང་ཚར་དུས་སྒང་ལ་ང་མ་འགྲོ་ཐབས་ཤེས་ཡོད་མ། ངེད་གཉིས་འགྲོ་གི་ཡིན། ཡིན་ནའི་ཨ་མ་དེ་སླེབས་སླེབས་ཐོག་ལ་ཅིག་སྒུག་རོགས་བྱེད་ལབ་དུས་སྒང་ལ་ད་ངུ་མ་རེད་ལབ་རེད། དེ་ནི་འགྲིག་གི་མ་རེད། ད་ཁྱེད་རང་འགྲོ་ནི་མ་ཨ་མ་སླེབས་ནི་ཁྱོད་བཏང་གི་མ་རེད་ལ། དེ་ནི་ཁོང་གིས་ཁྲིད་སོང་། ད་བུ་མོ་གཉིས་དེ་བུ་གུ་གཉིས་ངུ་གི་ངུ་གི་དེ་ནི་ཁོ་གིས་ཐག་པ་བརྒྱབ་ཁྲིད་སོང་། ད་ཁྲིད་དེ་རྒྱལ་པོ་ཡང་བཤུམ། ཨོ་ཡ་ད་དཀར་པོའི་བཤུམ། དེ་ནི་དེ་གང་ཟེར་ཟེར་ན་ཨ་ཡ་སྲས་སྲས་མོ་གཉིས་ཡང་བཤུམ། དེ་ནི་དེའི་མི་སྡིག་ཅན་དེ་གིས་དེ་ཁྲིད་ནས་དེ་ཁྱེར་སོང་། ད་ཅིག་ཧ་ལམ་ཅིག་རྒྱང་གྲགས་དཔག་ཚད་འགའ་ཤས་སླེབས་བྱས་དུས་སྒང་ལ་ད་དགོང་ས་ཡར་སླེབས་དུས་སྒང་ལ་མ་ཡུམ་དེ་ད་ཁོང་གིས་དེ་ནི་རྒྱལ་མོ་བཙུན་མོ་གི་ད་སླེབས་འོང་རེད། ཤིང་ཏོག་ཁྱེར་ནས་ད་ཅིག་སླེབས་འོང་དུས་སྒང་དེ་འོ་མ་ལུང་པ་ཐམས་ཅད་ནག་དོང་ཡིན་འདྲ་ཅིག་བྱ་བྱིའུ་ཐམས་ཅད་ནམ་རྒྱུན་སྐད་མོ་ཆེ་རྩེད་མོ་རྩ་ཅིག་རི་དྭགས་ཐམས་ཅད་མཆོངས་པ་དེ་ཚོ་ཐམས་ཅད་རི་དྭགས་ཐམས་ཅད་ཅིག་ཧ་གོ་དགོས་ཟེར། སྡུག་འདྲ་ཅིག་ཁུར་ནས་ཐམས་ཅད་ཅིག་གར་པ་ཉོ་དེ་བྱ་བྱིའུ་ཐམས་ཅད་སྐད་ཐམས་ཅད་ཁུག་སེམས་ཅན་ཐམས་ཅད་རྩེད་མོ་རྩ་རྒྱུ་ཐམས་ཅད་མེད། ཨའི་དེ་རིང་ཅིག་ཡག་ག་ཅིག་ཚེ་བྱུང་མི་འདུག་བསམ་ནས་ཕ་གི་ཐག་རིང་པོ་ནས་འོང་དུས་སྒང་ལ་ཡང་དེ་ནས་དེ་གང་ཟེར་བཙུན་མོ་དེ་གིས་དེ་འདྲ་བསམ་རེད། ཡག་ག་ཅིག་མི་འདུག་བསམ། ད་མདུན་ལ་སླེབས་རུང་དེ་གང་དེ་ནས་བུ་དང་བུ་མོ་གཉིས་ཀར་དེ་ནས་ཨ་མ་ཟེར་དེ་ཚུར་ལ་མདུན་ནས་བསུ་རུ་སླེབས་འོང་། དེ་ཉིན་མོ་འོང་རྒྱུ་མི་འདུག་ཟེར། བུ་གུ་གཉིས་ཡང་མི་འདུག་ཟེར། བྱ་བྱིའུ་ཐམས་ཅད་ཡང་སྐད་འགུག་བསྡད་འདུག་ཟེར། ད་སེམས་ཅན་ཐམས་ཅད་ཡང་དེ་ནས་ཁོར་ཕར་ཨོ་ཡ་དེ་ནས་ཁོར་ཕར་རྩེད་མོ་རྩེ་མཁན་འདྲ་ཕར་ཆབ་ཆ་རྒྱག་གི་མི་འདུག་དེ་ཅིག་ད་ཨ་མ་དེ་ཅིག་བློ་མ་བདེ་ཁྱད་མཚར། ད་དེ་རིང་དངོས་གནས་ཀྱི་དེ་ནས་དེ་འདྲ་གི་དེ་ནས་ལྟས་ངན་པ་འདྲ་བོ་ཅིག་བྱ་བྱིའུ་ཐམས་ཅད་དང་དེ་ཚོ་སྔར་དང་མི་འདྲ་བའི་སྡུག་གི་འདྲ་བོ་ཁུར་བསྡད་མཁན་འདྲ་བོ། ངའི་བུ་དང་བུ་མོ་གཉིས་དེ་ཡང་ངའི་མདུན་ལ་སླེབས་ཀྱི་མི་འདུག་ཟེར། ཅིག་ཡར་ལ་ནང་འགྲོ་དུས་སྒང་ལ་རྒྱལ་པོ་ཡང་བཤུམས་ནས་བཞུགས་བསྡད་འདུག་ཟེར། དེ་ནས་ག་རེ་བྱས་སོང་ཟེར་ལབ་དུས་སྒང་ལ་ཨོ་ད་དེ་ནས་ད་འདྲ་ཟེར་བཤད་མཁན་ཐམས་ཅད་མར་ཅིག་ཤོད་དང་། ཨ་མ་དེ་དཔེ་ངུས་ནས་དྲན་མེད་བརྒྱལ་སོང་ཟེར། ད་ཁྱེད་དཔེ་མི་གི་དེ་ནས་རྫབ་ཆེན་རེད་ལབ་ཟེར། རང་གི་སྤུ་གུ་ཡང་དེ་འདྲ་དེ་སྤུ་གུ་དེ་འདྲ་ཆུང་ཆུང་དེ་འདྲ་མགོ་མི་ཐོན་དེ་འདྲ་ཁྱོད་སྤྲད་ནི་ད་རྩ་བ་ཡིན་མ་རེད་ལབ་ཟེར། འོ་ཡ་དེ་ནས་སྤུ་གུ་གཉིས་དེ་ཁྲིད་སོང་། དེ་ཨ་མ་དེ་དཔེ་སེམས་ཁྲལ་གྱིས་དེ་ནས་ཁར་པར་ད་སྤུ་གུ་གཉིས་དེ་འདྲ་ཅིག་ཁྱེར་མ་སྤྲད་ནས་དེ་ཡིན་གོང་ལ་དེ་ནས་ད་ཁ་ཤི་སོགས་རེད། དེ་ནས་ཕར་འདི་བྱས་རེད་ཟེར། གང་ཟེར་ཟེར་ན་ད་འཁྲུག་པ་བཟོ་གི་རེད་ཟེར། ད་འུ་ཐུག་ཁྱེད་དེ་འདྲའི་དངོས་གནས་ཀྱི་རྒྱལ་ཁབ་སྤྲད་ནས་སྤྲད་རེད། ཕ་མ་གི་ད་དེ་ང་ཚོ་འདི་མགོ་ལོག་དང་ངས་ཁྱེད་གཅིག་ག་ལབ་མེད། ཤིང་རྟ་བལྟས་སོང་། ཐམས་ཅད་བལྟས་སོང་། ད་སྤུ་གུ་བལྟས་རྒྱུ་དེ་ཁྱོད་ད་དཔེ་མི་གི་རྫབ་ཆེན་ཟེར། ད་དཔེ་མི་རེད་ཟེར། དེ་མོ་ངུ་ཨང་པོ་རིལ་སོང་རེད་ཟེར། དེ་ནས་རྒྱལ་པོ་གིས་ལབ། ད་དེ་འདྲ་རྩ་ནས་མ་ཟེར། ད་ངས་ནི་དེ་ནས་ད་ནི་བྱང་ཆུབ་ཀྱི་དོན་དུ་དེ་ང་རང་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་བཏང་ཡིན་མ་གཏོགས། ངས་དེ་ནས་སྤུ་གུ་ང་རང་གི་དོན་དག་ལ་དེ་འདྲ་བཏང་བ་རྩ་བ་ཉིད་ནས་མ་ཡིན། ད་ཁྱོད་དེ་ནས་སེམས་ཁྲལ་མ་བྱེད་ཟེར་ནས་གསུངས་དུས་སྒང་ལ་དེ་མོ་དཔེ་མི་ངུས་ནས་གང་མ་མཛད་ཀྱི་དེ་ནས་དེ་ཡང་ཅིག་གསུངས་རེད། ད་ཁྱོད་རང་དེ་འདྲ་མ་ངུ་མ་གཏོགས་ཁྱོད་རང་རེ་མཁན་བྱུང་ན་ངས་སྤྲད་བཞག་ཡིན། ང་ནི་ང་སྤྲད་བཞག་ཡིན་ཟེར་ལབ་དུས་སྒང་དེ་མོ་ད་ང་ད་སྤྲད་ནས་འགྲིག་གི། སྤུ་གུ་གཉིས་སུ་ཐམས་ཅད་དེ་འདྲའི་སྤྲད་ཚར་སོང་། ད་ཁྱེད་གང་མ་མཛད་རེད་ལ། དེ་ནས་མོ་དཔེ་མི་གི་ཡང་ཡང་བསྐྱར་ངུ་ཡང་བསྐྱར་ངུ། དེ་འདྲ་དཔེ་ཐེངས་མ་ཁ་ཤས་ཅིག་ཨང་པོ་བརྒྱལ་སོང་རེད་ཟེར། གཅིག་ཨང་པོ་ཅིག་བརྒྱལ་འོང་དུས་སྒང་ལ་མོ་ཡར་ཨང་པོ་ཅིག་བརྒྱལ་ནས་ཡ་གཅིག་ཡར་ཅིག་གཉིད་སད་འོང་དུས་སྒང་ལ་འོ་ད་ཁོ་ར་དཔེ་དེ་ནས་ལྷ་ཡི་གི་རྒྱལ་པོ་བརྒྱ་བྱིན་དེ་ནས་ཁོང་འོད་ཁྲབ་ལ་གི་ཁོ་རང་འགྲམ་བསྡད་དེ་འདུག་ཟེར། དེ་ནས་མོ་ལ་དེ་ཁྱོད་ག་རེ་དགོས་ཀྱི་འདུག་ཟེར་ལབ་རེད། ང་དེ་ནས་ཁོ་ར་དཔེ་བརྒྱ་བྱིན་ཡིན། ལྷ་ཡི་གི་རྒྱལ་པོ་བརྒྱ་བྱིན་ཡིན། ཁྱོད་ལ་མཆོག་ག་རེ་དགོས་ཟེར་ལབ་དུས་སྒང་ལ། དེ་ནས་མོ་དེ་སྤུ་གུ་དེ་དྲན་དྲགས་ནས་ད་བཙུན་མོ་གི་སྤུ་གུ་དེ་ད་ཤེས་ང་ལ་ཁ་སྐད་མི་དགོས་ཟེར། ཁྱོད་ཅི་ཅི་ག་མི་དགོས། ད་ངས་ཁྱོད་ལ་ང་ཆེག་སྦྱིན་རྒྱུ་ཡོད་ན་ང་ལ་ཁྱོད་ང་སྨོན་ལམ་རྒྱོབ། དེ་ནས་ཁྱོད་རང་ང་ལ་མཆོག་གསུམ་སྦྱིན་གྱི་ཡིན་ཟེར། ད་ཁྱོད་ལ་ངས་ཅི་ཟེར་བ། ད་ཁོང་གིས་ང་རང་ཟེར་ན་སྣང་བ་འདྲ་མ་ན་མཆོག་གསུམ། མཆོག་གསུམ་སྤྲད་ཀྱི་ཡིན། དེ་ཁྱོད་རང་གང་ལབ་ལབ། ད་ང་གཞན་ཁ་སྐད་ལབ་རྒྱུ་མེད། ངའི་སྤུ་གུ་དེ་ལམ་ཁ་ལ་གྲོད་ཁོག་ལྟོགས་ཀྱི་རེད། འོ་ཡ། དེ་གྲོད་ཁོག་ལྟོགས་དུས་སྒང་ལ་ཨ་མ་ཟེར་ལབ་དུས་སྒང་གྲོད་པ་ལྟོགས་དུས་སྒང་ལ། ཁོ་ཚོ་ཚོའི་ལམ་ཁ་ལ་དེ་ནས་གང་ཟེར། གྲོད་པ་རྩ་ནས་མི་ལྟོགས་པ། ཁྱོད་ཀྱིས་དེ་ང་ལ་ཆོག་ཅིག་བྱེད་རོགས་གྱིས་ལབ་རེད། ཡ་དེ་འགྲིག་གི་རེད་ལབ། སྤུ་གུ་ཚོ་ད་ག་བ་སླེབས་སླེབས་བར་དུ་ཁོ་རང་གི་ཡ་གི་སླེབས་སླེབས་བར་དུ་གྲོད་ཁོག་ལྟོགས་མ། ད་ཨ་མ་ཟེར་མཁན་དེ། སྤུ་གུ་ཁ་གྲོད་ཁོག་ལྟོགས་འགྲོ་གི་རེད། ཁ་སྐོམ་གི་རེད་ཟེར་མཁན་དེ་འདྲ་གི་དེ་ནས་སེམས་ཁྲལ་ཡོད་རེད་བ། དེ་དེ་འདྲ་ལབ་རེད་ཟེར། དེ་དེ་འདྲ་ལབ་དུས་གང་ད་ཡ་ཡ་དེ་འགྲིག་གི་རེད་ལབ་རེད་ཟེར། དེ་ནས་ངེད་ཀྱིས་དེ་ནས་ཁ་ར་པར་སྤུ་གུ་དེ་གྲོད་པ་ལམ་ཁ་ལ་འགྲོ་དུས་གྲོད་ཁོག་ལྟོགས་མེད་པ་ཅིག་ངས་དེ་ནས་ཆོག་སྦྱིན་ཆོག་ལབ་རེད་ཟེར། དེ་ནས་ལབ་རེད་ཟེར། ད་གཉིས་པ་དེ་གང་དགོས་ལབ་རེད། གཉིས་པའི་གི་ཆོག་དེ་ངའི་སྤུ་གུ་དེ་ག་བ་ཁྲིད་སོང་ན་མཐར་ཐུག་ཁོ་རང་གི་དེ་ནས་མེ་མེ་བཏང་ཨི་བི་ཡོད་ས་སླེབས་པ་བྱེད་རོགས་བྱེད་ལབ་རེད་ཟེར། དེ་ཡང་འགྲིག་གི་རེད་ལབ་རེད། ད་དེ་ཡང་འགྲིག་རེད། ད་གཉིས་བྱུང་སོང་། འོ་ད་སྤུ་གུ་གི་ཡར་མར་གྱི་ཁོ་རང་གི་རྒྱལ་ཁབ་དེར་སླེབས་འགྲོ་རྒྱུ་གི་ཐུགས་རྗེ་གནང་རོགས་བྱེད་ལབ་རེད། ད་ཕྱོགས་གཉིས་པ་དེ་གནང་རེད། ད་ཕྱོགས་གསུམ་པ་གཅིག་སོང་མཐར་ཐུག་ང་ཚོ་ཕ་བུ་མང་པོ་ཐམས་ཅད་སྡེབ་གཅིག་ལ་འཛོམས་པའི་གི་ཕྱོགས་ཤིག་དེ་རོགས་བྱེད་ལ་དེ་ཡང་འགྲིག་གི་རེད་ལབ་རེད། ད་དེ་སོང་དེ་ནས་ད་བརྒྱ་བྱིན་གྱིས་དེ་མོ་གནང་དུས་གང་ལ་ད་ཁོ་ནི་དེ་གང་ཟེར་ཟེར་ན་དེ་བྲམ་ཟེ་ཁ་ཆ་ན་ཡང་སྤུ་གུ་གཉིས་དེ་ལག་པ་རྒྱབ་འཁྲིད་ཅིག་འགྲོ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 ། ད་བར་སྐབས་ཅིག་འགྲོ་དུས་གང་ལ་ཁོ་དེ་མི་བརྒྱ་བྱིན་གྱིས་སྐོར་སྨོན་ལམ་བཏབ་ཤག་གྱུར་ཏེ་གང་བྱེད་མང་བྱེད་ཅིག་དེ་རྒྱལ་ལུགས་ཀྱི་རྒྱལ་ཁབ་འགྲམ་སླེབས་སོང་རེད་ཟེར། ཁོ་རང་གི་མེ་མེ་རྒྱལ་ཁབ་ཟེར་སླེབས་སོང་རེད། སྤུ་གུ་གཉིས་གཅིག་ནས་སྤུ་གུ་གཉིས་ནི་དཔེ་སྙིང་རྗེ་བོ་ཞེ་པོ་རེད་ཟེར། ད་དེ་ནི་མི་གཅིག་གིས་ལབ་རེད་ཟེར། ད་དེ་ལྷ་རྗེ་བརྒྱ་བྱིན་གྱི་དེ་ནི་གི་སྤྲུལ་བ་ཡིན་གྱི་རེད་བ། ཁྱོད་འདི་སྤུ་གུ་དེ་གི་འདི་བྱས་ནས་གང་བྱེད་དགོས་རེད། དེ་ནི་གཡོག་པོ་ཁྱེར་ནས་གང་ཁྱོད་ལྐུགས་པ་འདི་ནི་ཐམས་ཅད་རྒྱལ་པོ་ཐམས་ཅད་སྐྱོབ་གི་གང་ཟེར་ཐམས་ཅད་སྒྲོལ་གི་ཚ་བོ་ཚ་མོ་རེད། ཁྱོད་འདི་དེ་ནི་རྒྱལ་པོ་ལ་བཙོང་གི་ཡིན་ན་ཁྱོད་ཁོ་གཟུགས་པོ་དཀར་སྐྱོ་གི་གསེར་གྱི་ཁྱོད་སྤྲད་གི་རེད། དེ་རུ་ཁྱོད་གཡོག་པོ་དེ་ར་བརྒྱ་ཐམ་པ་གླ་ཡང་འགྲིག་གི་རེད། ཁྱོད་ལྐུགས་པ་འདི་ཁྱེར་སོང་ན་གང་ཕན་ཐོགས། ཁྱོད་རང་གི་བཙུན་མོ་གཡོག་པོ་རྒྱུག་རྒྱུ་ལ་དེ་མེད། འདི་དེ་ཁྱོད་རང་ཕྲུ་གུ་གི་བཙོང་ས་མ་ནོར་བ་རྒྱལ་པོ་ཐམས་ཅད་ནས་དེ་ནས་ཁོ་ར་པ་ར་སྒྲོལ་ལ་ཁྱོད་རང་ཚོ་ཁོས་ཐམས་ཅད་སྒྲོལ་ཁོའི་མེ་མེ་རེད་བ། དེ་རྒྱལ་པོ་ལ་བཙོང་དང་ཁྱོད་རང་དེ་ཡི་གི་དེ་ནས་ཁོ་ར་པ་ར་གསེར་ཁོ་རང་ཁོའི་གཟུགས་པོ་བཀྱག་ནས་དེར་སྤྲད་ཀྱི་རེད། དེ་ཁྱོད་རང་དེ་ཡང་བ་ད་དེ་ཡང་བརྒྱ་བྱིན་གྱི་སྤྲུལ་བ་ཡིན་ས་རེད། དེ་ནས་སྤུ་གུ་དེ་ཁྱེར་ནས་ཟེར་དེ་ཁོ་སྤུ་གུ་བཙོང་རྒྱུ་སྤུ་གུ་བཙོང་གི་སྤུ་གུ་བཙོང་ཟེར་དེ་རྒྱལ་པོའི་སྒོ་འགྲམ་སླེབས་ནས་དེ་རྒྱལ་པོའི་གི་བློན་པོ་ཚོ་གི་ཤེས་ནས་དེ་ནི་དངོས་གནས་རྒྱལ་པོ་གི་ཁོ་རང་གི་ང་རང་ཚོ་ཐམས་ཅད་སྦྱིན་གྱི་སྲས་རེད་འདུག་ཧ་གོ་ནས་དེ་ནང་ལ་ཡར་ཁྲིད་དུས་གང་དེ་ནས་རྒྱལ་པོ་ཁོ་རང་མེ་མེ་དེ་ངུས་ནས་དེ་ནས་ཁོ་རང་ཚ་བོ་ཚ་མོ་གཉིས་ལ་འཐམ། དེ་ནས་དཔེ་མིག་གིས་བཤུམ། ཨ་ཙི་འདི་ཐམས་ཅད་སྦྱིན་དེ་དེ་འདྲ་མ་རབས་སྡུག་ག་ལ་སྡུག་ཚོད་དེ། ད་གཤམ་ནས་ཁོ་རང་ཚ་བོ་ཚ་མོ་གཉིས་དེ་དེ་ནས་ཁོར་སྤུ་གུ་ཡ་ཡ་བཙོང་བཞག་འདུག་དེ་ནས་ཁོ་ལ་འཁྲུག་པ་བརྒྱབ་ནས་ཨོ་དེ་འདྲ་བྱས་རེད་ཟེར། དེ་དེ་འདྲ་བྱེད་དུས་སྒང་ལ། ད་འདི་ཁུ་ཟེར་དེ་བྲམ་ཟེ་ཁ་ཆེ་སྣ་ཉག་པ་དེ་གིས་དེ་ནས་ཨ་ཡ་སྤུ་གུ་གཉིས་དེ་དེ་ནས་རྒྱལ་པོ་ལ་བཙོང་གི་འདི་ནི་ང་ཁོས་སྤྲད་ཚར་ཀྱོག་རེད་ཟེར། ད་ང་རྒྱལ་པོ་ང་ཐམས་ཅད་སྦྱིན་གྱིས་ང་སྤྲད་ཚར་རེད། དེ་ངས་ཁྱོད་ལ་དེ་སྤྲད་རྒྱུ་མེད་ལ། དེ་རྒྱལ་པོ་དེ་ཡིན་གཅིག་མིན་གཅིག་ཁྱོད་ལ་བཙོང་ཁོ་ལ་བཙོང་རོགས་བྱེད་ལ། ད་བཙོང་གི་མེད་ལ། ད་ཁོས་སྒོང་འདྲ་ཞིག་བཏམ་དུས་སྒང་ལ་ད་ད་ཡིག་ཉན་ཁོ་ལབ་བཞག་ར། གསེར་ཁོ་རང་བོད་ཀྱི་གསེར་སེན་མོ་འདྲ་འདྲ་ཅིག་བཀྱག་ནས་སྤྲད་དགོས་ལབ་དེ་དེ་དགོས་ལབ་རེད། དེ་འགྲིག་གི་རེད་ཟེར་ནས། ཨོ་ཡ་རྒྱལ་པོ་གི་དེ་ནས་ཁོ་ར་པར་འདི་གི་དེ་ནས་མ་རབས་ད་ངེད་ཀྱི་དེ་ནས་ཚ་བོ་ཚ་མོ་ཐམས་ཅད་དེ་མཐའ་ལ་ཁྱེར་བཅུག་ནས་རྒྱབ་ལ་ཟས་ཁ་ལ་རྒྱབ་ལ་ཁ་ལ་ཟས་རྒྱབ་ལ་གོས་མེད་པ་འདི་འདྲ་མི་ལ་བཙོང་ནས་ཟེར་དེ་ནས་ཡ། ཨོ་ཡ་མེད་དེ་དཔེ་མི་གི་ད་ང་རང་ཚོར་དགོངས་པ་ཚོམ་ཟེར་བ་རོ། ད་ཐམས་ཅད་སྦྱིན་ལ་དེ་དགོངས་པ་ཚོམ་ནས་དེ་འདྲ་བྱས། དེ་འདྲ་བྱེད་དུས་གང་དེ་སྲས་གཉིས་དེ་མེ་མེ་ཡོད་སར་སླེབས་སོང་ཟེར། མེ་མེ་ཀྱང་དེ་ནི་ད་དེ་ནི་སླེབས་ད་ཐ་ཤུ་ངེས་པ་དེ་ལ་ཁོ་ཚོ་གསུམ་ཀར་དེ་དེ་ནི་ཚུར་འཛོམས་དགོས་རོ། ད་ལྟ་ཡི་བརྒྱ་བྱིན་ལ་སྨོན་ལམ་བཏབ་ནས་གཤམ་ཆེན་ང་ཚོ་མེ་མེ་ཐམས་ཅད་འཛོམས་ལ་དེ་ནི་རྒྱལ་པོ་ཧ་ལས་ནས་ད་དངོས་གནས་ཀྱི་བྱང་ཆུབ་ཀྱི་དོན་དག་འདི་འདྲ་གི་དཀའ་བ་སྤྱད་དགོས་ཡོད་ས་རེད། རང་གི་བུ་དང་ཆུང་མ་ཡན་ཆད་ཀྱི་རྒྱལ་སྲིད་ཐམས་ཅད་སྤངས་ནས་གང་མ་མཛད་རེད་འདུག་བསམ་སྟེ་རྒྱལ་པོ་ཁོ་རང་ཡང་དེ་ནི་དཔེ་སྲས་ལ་དེ་དད་པ་འདྲ་བོ་ཞིག་སྐྱེས་ནས། དེ་ནས་འཁོར་དང་སློབ་མ་དང་མང་པོ་ཅིག་རྟ་དང་ཤིང་རྟ་བཏང་། དེ་ནས་ཕར་གང་ཟེར་ཟེར་ན་རྒྱལ་པོ་དེ་ནས་ཐམས་ཅད་སྦྱིན་ལན་འགའ་བསུ་རུ་བཏང་། བསུ་རུ་བཏང་དུས་སྒང་ལ་དེ་སྲས་མོ་གི་གསང་ཡུམ་ཁོ་དང་བཙུན་མོ་ཁོ་དང་ཁོ་རང་གཉིས་བཞུགས་བསྡད་ཡོད་རེད་ཟེར་དུས་སྒང་ལ། དེ་ནས་ད་ཁྱེད་ཕེབས་ཤོག་ཟེར་གྱི་འདུག་རྒྱལ་པོ་ད་ང་རྩ་ནས་འགྲོ་གི་མེད། རྒྱལ་པོ་གི་ལོ་14་ཡིན་ན་15་ཡིན་ན་ང་དེ་ནགས་ལ་བསྡད་ནས་ཨོ་ཡ་དེ་ནས་ཏིང་ངེ་འཛིན་བསྡད་ནས་ཤོག་ལབ་རེད། དེ་དེ་མ་ཚད་གི་བར་དེ་དུས་ཚོད་མ་ཚར་བར་དུ་ང་ནི་སོར་གང་ཡང་འགྲོ་གི་མེད་ལབ་རེད་ཟེར། ད་སོར་གང་འགྲོ་མ་དེ་ནས་དེ་འདྲ་ཅིག་འགྲིག་གི་མི་འདུག་ཟེར་ན། ད་ནི་ང་རང་ཚོ་ཡིན་ན་ག་ར་པ་འདི་ལབ་ནས་ཡ་ཡབ་ཀྱི་བཀའ་མེད་ང་རྩ་བ་ཉིད་ནས་འོང་གི་མེད་ལབ་དེ། དེ་ནི་བར་སྐབས་ཅིག་ནས་མི་མང་ཐམས་ཅད་ཀྱིས་ད་རྒྱལ་པོ་རང་གི་བཀའ་གནང་སོང་། ཁྱེད་རང་འགྲོ་ན་འགྲིག་ནི་མ་གཏོགས་མ་འགྲོ་ན་ཐབས་ཤེས་རྩ་ནས་མི་འདུག་ལབ། དེ་ནས་སྲས་སྲས་མོ་གཉིས་ཀྱིས་ད་བཙུན་མོ་དེ་ནི་དཔེ་འགྲོ་སྙིང་ཡོད་ས་རེད། ཁོ་རང་གི་སྲས་སྲས་མོ་གཉིས་ཕ་གི་ནས་མེ་ཡོད་སར་སླེབས་བསྡད་ཡོད་རེད་བ། ཨོ་ཡ་དེ་སླེབས་བསྡད་དུས་གང་དེ་ནི། ད་དེ་ནས་རྒྱལ་པོའི་བཀའ་དང་འཁྲོལ། དེ་ཁོང་ཚོ་ཐམས་ཅད་ཤིང་རྟ་དང་འཁོར་ལོ་ལ་བཅས་དེ་ནས་ཕེབས་སོང་རེད་ཟེར། ད་ལོག་འོང་རེད་ཟེར། ད་རྒྱལ་པོའི་བཀའ་གནང་བ་བྱུང་རེད་བ། ད་ཅིག་ལོག་འོང་དུས་སྒང་ལ་དེ་ནས་རྒྱལ་ཁམས་ཐམས་ཅད་ལ་ཁོ་རང་གི་དེ་ནས་རྒྱལ་ཁབ་ཐམས་ཅད་ཀྱི་བསུ་མ་དང་ལུས་དེ་ལ་རྒྱལ་ཕྲན་གཞན་དག་གི་ཐམས་ཅད་ལམ་ལ་ཅིག་མེ་ཏོག་དང་སྐོར་དཔེ་མི་གི་དེ་ནས་ཟས་དང་གོས་དང་གདན་དང་ཅིག་གི་ང་རང་ཚོ་ནས་ད་ནེ་པཱལ་སྐད་ཆ་མ་ན་སྭ་གཏ། ཨིན་ཇི་སྐད་ན་ཝེལ་ཀམ་ཅིག་བྱས་བཞག་དུས་སྒང་ལ་རྒྱལ་པོ་དེ་ནི་དངོས་གནས་ཀྱི་རྒྱལ་ཕྲན་ཐམས་ཅད་ཀྱི་ཨ་ཙི་ད་རྒྱལ་པོ་ཟེར་མཁན་ནི་དེ་ནི་ཁོ་ཐམས་ཅད་ཀྱི་ནང་བཞིན་ཞིག་དགོས་རེད། འདི་ནང་བཞིན་ཞིག་རྒྱལ་པོ་བྱུང་ན་ང་ཚོ་རྒྱལ་ཕྲན་ཐམས་ཅད་ལ་སྐྱིད་པོ་དང་བདེ་བོ་གང་མ་ཚད་མ་འདྲ་བ་བྱུང་ས་རེད། འདི་ནང་བཞིན་གང་ཐམས་ཅད་ཀྱི་དེ་ནི་ལྟོས་འོང་དུས་སྒང་ལ་རྒྱལ་པོ་དེ་ཚུར་ཕེབས་འོང་དུས་སྒང་ལ་ཅིག་རྒྱལ་ཕྲན་ཐམས་ཅད་ཧ་ལམ་མངའ་འོག་ལ་རྒྱུག་བསྡད་མཁན་དེ་འདྲ་ཆགས་སོང་རེད། ད་རྒྱལ་པོ་ཡར་ལ་རྒྱལ་སླེབས་དུས་སྒང་ལ་ཁོ་རང་རྣམ་པ་དང་ཕམ་བུ་ཐམས་ཅད་འཛོམས། ད་བུ་ཕྲུག་ཐམས་ཅད་འཛོམས། ད་ལྷག་པར་དུ་བཙུན་མོ་དེ་དཔེ་མེད་ཀྱི་བུ་ཕྲུག་འཛོམས། དགའ་སྣང་ལ་དགའ་སྣང་ལ་བསམ་གྱིས་མི་ཁྱབ་གི། ད་རྒྱལ་པོའི་གི་རྒྱལ་སྲིད་ཟིན་འོང་དུས་སྒང་ལ་ཕར་ཕྱོགས་ཀྱི་དེ་གི་སྤོས་ཀྱི་གླང་པོ་གི་དེ་ནས་རེད་འགྲོ་མཁན་ཁོ་དེ་ཡང་དཔེ་དད་པ་སྐྱེས་ནས་ཨ་ཙི་འདི་རྒྱལ་པོ་དེ་ནི་གང་མིན་ཟིག་རེད་འདུག་བསམ་ནས། དེ་ནས་ཁོ་རང་གི་དེ་ནས་དེ་གླང་པོ་ཆེ་ཐམས་ཅད་དེ་ཁྱེར་འོང་ནས་རྒྱལ་པོ་ལ་ཡར་ལ་ཐམས་ཅད་སྦྱིན་ལ་ཕུལ། འོ་ད་ང་ཚོ་རྩ་ནས་བྱུང་བའི་བཟོད་པར་གསོལ། ད་ང་ཚོ་ལས་ཀ་འདི་འདྲ་སྡུག་ཅག་བྱས་ནས་ཁྱེད་ནི་འདི་འདྲ་སྐྱེ་བོ་ཆེན་པོ་ཞིག་རེད་འདུག་ཟེར་ནས། ཨོ་ཡ་གླང་པོ་ཆེ་དེ་ཡར་བོར། རྒྱལ་ཁོག་དེ་ཡང་ཁོང་བོར། མདོར་ན་དེ་ནི་སྔར་ལས་དེ་ནི་ཐམས་ཅད་སྒྲོལ་གྱི་དུས་སུ་རྒྱལ་ཁབ་ལས་ཀྱང་རྒྱལ་ཁབ་རྒྱ་ཆེ་རུ་སོང་། རྒྱལ་ས་མི་མང་སྐྱིད་དུ་སོང་། ཐམས་ཅད་ཕྱུག་ཏུ་སོང་། ལུང་པ་དེ་ནས་ཁར་ཆུ་མེད་ཐམས་ཅད་ལ་ཆུ་བརྡོལ། ཨོ་ཡ་དེ་ནས་ཁར་པར། ཨོ་ཡ་ཤིང་མེད་ཐམས་ཅད་ལ་ཤིང་སྐྱེས། བུ་མེད་ཐམས་ཅད་ལ་བུ་སྐྱེས་ས། ང་རང་ཚོ་ད་འདི་ངའི་གླིང་མེད་ཀྱི་སྒྲུང་སྦྱར་ཆོག་ཡིན། ད་ཡང་དེ་འདི་ནི་དེ་ར་མི་འཕྲད་པ་ཅང་མི་འདུག་ང་རང་ཚོ་ཁྱེའུ་པད་མ་མགོན་པོ་དང་དེ་རྣམ་ཐར་ནང་ལ་ཅིག་ལུང་པ་ཆུ་མེད་རྣམས་ལ་ཆུ་བརྡོལ། ཅིག་ཅིག་ཤིང་ཅིག་ཅིག་ལ་དེ་ཅིག་གི་ཤིང་སྐམ་པོ་རྣམས་ལ་ཤིང་སྐྱེས་ཅིག་ཅིག་མ་གོ་ཟེར་གྱི་ཡོད། ཨོ་དེ་རྒྱ་སྦྱར་ཞིང་ཨོ་ཡ་དེ་འདྲ་བྱུང་རེད་ཟེར། ད་དེ་འདྲ་ཅིག་འོས་མི་ཅིག་དྲན་གྱི་མི་འདུག་ཡོད་ཡོད་ཡིན་གྱི་རེད། ད་ཕལ་ཆེར་དེ་ནང་བཞིན་དེ་ཚོ་ཐམས་ཅད་ཡང་ཁྱེའུ་པད་མ་མགོན་པོ་དང་ད་ལྟ་རྒྱལ་པོ་ནོར་བཟང་རྣམ་ཐར་ཚོ་ཐམས་ཅད་བྱང་ཆུབ་སེམས་དཔའི་རྣམ་ཐར་ཏག་ཏག་རེད་བ། ཨོ་ཡ་དེ་ཡིན་དུས་སྒང་དེ་ལུང་པ་ཐམས་ཅད་བཀྲ་ཤིས་པ་བསམ་གྱིས་མི་ཁྱབ་བྱུང་། ཕ་བུ་བདེ་འཛོམས་བྱུང་སོང་རེད། དེ་ཁོང་བྱང་ཆུབ་ཀྱི་ས་ཐོབ། ཨོ་ཡ་ང་རང་ཚོས་ཁོ་རང་གི་དེ་ནི་གི་བྱང་ཆུབ་ཀྱི་ས་ཐོབ། སེམས་ཅན་ཐམས་ཅད་ཡང་བདེ་འགྲོ་ལ་བཀོད། སེམས་ཅན་ཐམས་ཅད་ཡང་དེ་ནི་བྱང་ཆུབ་སེམས་ལ་བཀོད། ཐམས་ཅད་ཀྱིས་སྦྱིན་པ་བཏང་དགོས་འདུག་ཨ། སྦྱིན་པ་བཏང་དགོས་འདུག་ཨ། སྦྱིན་པ་བཏང་དགོས་ཟེར་ན་ལུང་པ་ཐམས་ཅད་ལ་དེ་ནི་ཁོ་རང་ས་ཕྱོགས་ཡུལ་ས་ཐམས་ཅད་སྦྱིན་པའི་གི་དེ་ནི་ཁོ་རང་བསོད་ནམས་ཀྱི་སྟོབས་དང་སྦྱིན་པའི་གི་དེ་ནི་ཁོ་རང་ཕན་ཡོན་དང་དེ་འདྲའི་གི་དེ་ནི་ཁོ་རང་འཛམ་གླིང་ཁྱབ་པ་དེ་འདྲ་བྱུང་རེད། ཨོ་ཡ་ད་དེ་དུས་སྒང་ལ་ད་ཁོང་བྱང་ཆུབ་ཀྱི་གོ་འཕང་ཐོབ་པ་རེད། སངས་རྒྱས་ད་དེ་ན་འདི་ངས་འདི་གར་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་གྱི་རེད། ད་བྱང་ཆུབ་སེམས་དཔའ་ཟེར་ན་སྐབས་སུ་བཤད་པ་ཡིན་ན་སྐྱེས་བུ་དོན་གྲུབ་ཀ་ཡིན་ན་སངས་རྒྱས་རེད། ཨོ་ད་དེ་ལྟ་བུའི་སྦྱིན་པ་དབང་དུ་དེ་འདྲ་ཞིག་ཡོད་དེ། ཁྱེད་རང་ཚོ་ཕྱུག་པོ་ཚོ་ཡིན་ན་ཡང་དངོས་གནས་རང་ལ་རྒྱུན་དུ་ནས་བུ་དང་ཆུང་མ་རྒྱལ་ཁྲིམས་ཆ་ཚང་བཏང་མ་ཐུབ་ན་ཡང་ཡ་དེ་ནི་ཀར་པ་ཅི་རེད། ད་ང་རང་ཚོ་ཡིན་ན་ཅིག་པར་སེན་འདྲ་བོ་ཡིན་ན་ཅིག་པར་སེན་5་10་འདྲ་བོ་དེ་ནི་དཀོན་མཆོག་མཆོད་པ་བཏང་ན་རྒྱུ་ཡོད་པའི་གི་དོན་དག་རེད་མ། དེ་མ་གཏོགས་ག་གེ་རྒྱུ་ཡོད་པའི་དོན་དག་ཅིག་ཡོད་མ་རེད། འཇིགས་མེད་གླིང་པ་གི་གང་ཟག་ང་རང་ཚོ་ཀུན་གུ་རུ་རིན་པོ་ཆེ་གསུངས་འདུག་བ། བསགས་པའི་ནོར་རྫས་དབྱར་གྱི་སྦྲང་རྩི་འདྲ། རང་གིས་བསགས་ཀྱང་གཞན་གྱིས་ལོངས་སྤྱོད་པའི། རང་དབང་ཡོད་དུས་དགེ་སྒྲུབ་ཚོགས། ཕྱི་མའི་གྲབས་ཤོག་ད་ལྟ་བྱེད་རེ་རན་ཟེར། ད་རྒྱུ་ནོར་ལོངས་སྤྱོད་ཡོད་ན་དཀོན་མཆོག་ལ་མཆོད་པ་འབུལ། ངན་སློང་ལ་སྦྱིན་པ་བཏང་། བྱས་ན་ཚེ་ཕྱི་མའི་གི་རྒྱགས་པ་རེད་ལབ་རེད། ང་ཚོ་རྒྱགས་པ་ཟེར་ན་ཧ་གོ་རེད་བ། ད་དོལ་པོ་ཚོ་ལ་རྒྱགས་པ་ཟེར་རེད་བས། ལམ་ཁ་ལ་འགྲོ་ན་ཟ་རྒྱུ་ཁྱེར་རྒྱུ་དེ་ལ་རྒྱགས་པ་ཟེར་རེད་བ། འོ་དེ་རྒྱགས་པ་རེད་མ་གཏོགས་གི་དེ་མ་གཏོགས་ཕན་ཐབས་ཡོད་མ་རེད་གསུངས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཡང་སྒྱུ་མའི་ནོར་ལ་སྙིང་པོ་ལོན་པར་བྱ། སྒྱུ་མའི་ནོར་ལ་སྙིང་པོ་ལོན་རྒྱུ་དེ་དེ་རེད། རང་གི་རྒྱུ་ནོར་དེ་ཚོགས་བསགས་སྒྲིབ་སྦྱང་བཏང་ཞིང་རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ། གནས་སྐབས་སེམས་ཅན་གྱི་དབུལ་བ་སེལ་བ། རང་གི་སེར་སྣ་གི་འཛིན་པ་བཤིག་པ། འོ་ད་ཕན་ཡོན་བསམ་གྱིས་མི་ཁྱབ་ཅིག་རེད། དེ་ཡིན་དུས་སྒང་ད་དེ་རིང་འདི་མཎྜལ་སྐབས་སུ་བཤད་དགོས་རྒྱུ་མཚན་གང་རེད་ཟེར་ན། མཎྜལ་འདི་མཆོད་པ་རེད། མཎྜལ་འདི་མཆོད་པ་ཡིན་དུས་སྒང་ལ་གོང་མ་ལ་ཕུལ་རྒྱུ་དེ་མཆོད་པ་ཟེར། འོག་མ་ལ་སྟེར་རྒྱུ་ལ་སྦྱིན་པ་ཟེར། དེ་ཡིན་དུས་ད་སྤྱིར་བཏང་གི་སྦྱིན་པ་དེ་ཐམས་ཅད་ལ་ཁྱབ་འགྲོ་རེད། དེ་རིང་དེ་ལྟ་བུ་ཡིན་དུས་སྒང་ལ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས། ཨོ་མཎྜལ་ཟེར་མཁན་དེ་ཡང་སྦྱིན་པ་རེད་འདུག་ཨ། དཀོན་མཆོག་གསུམ་ལ་ཕུལ་རྒྱུ་གི་སྦྱིན་པ་ཅིག་རེད་འདུག་ཨ། ཧ་གོ་ནས། དེ་ནས་དངོས་གནས་མཎྜལ་ཕུལ་རྒྱུ་ལ་ཅི་དྲག་གང་དྲག་ཅིག་དགོས་རེད། མཎྜལ་ནང་བཞིན་གྱི་ཚོགས་བསགས་ཡག་པོ་ཅིག་མེད་གསུངས་འདུག་མཎྜལ་དེ་ཕུལ་མཁན་ཡིན་ན་གསང་སྔགས་ཀྱི་ད་ང་རང་ཚོ་ཡིན་ན། སྔགས་དང་ཕྱག་རྒྱ་ཏིང་འཛིན་གྱིས་བྱིན་གྱིས་བརླབས་པ་ཡིན་དུས་སྒང་ལ། དེ་ནི་དཔེ་མི་གི་ཡག་པོ། ལྷག་པར་དུ་ཡང་སངས་རྒྱས་གཟུགས་ཀྱི་སྐུ་སྒྲུབ་པར་བྱེད་པ་ལ་མཎྜལ་ཕུལ་རྒྱུ་ལས་ལྷག་ག་མེད་རེད་གསུངས། ད་དེ་ན་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་ཀུན་བཟང་བླ་མའི་ཞལ་ལུང་སོགས་ལ་བཤད་ཀྱི་ཡིན་ན། འདིའི་ཆ་ལ་དེ་ནི་ཀུ་སུ་ལ་ཡི་ཚོགས་བསགས་ཟེར་ཅིག་དེ་ནས་བཞག་ཤེར། ཀུ་སུ་ལ་ཡི་ཚོགས་བསགས་ཟེར་ཡང་གཅོད་དེ་རེད། ད་ང་རང་གཅོད་བཏང་རྒྱུ་ལ་དགའ་བོ་ཞིག་འདུག་བ། ཨོ་ཡ་གཅོད་ལ་བཏང་རྒྱུ་དགའ་བོ་དེ། གཅོད་བཏང་མཁན་དགའ་བོ་དེ་སྦྱིན་པ་བཏང་རྒྱུ་ལ་དགའ་བོ་དགོས་རེད་ཡ། ཨོ་ཡ་དེ་ཡིན་དུས་སྒང་ལ་དེ་མི་ཚད་པའི་ཕྱིའི་དངོས་པོ་ཟང་ཟིང་གི་སྦྱིན་པ་དང་ཕར་ཕྱོགས་རང་གི་ལུས་ཀྱི་ཤ་ཁྲག་ཡང་དེ་ནས་བཀར་བར། ཨོ་ཡ་དེ་ནས་བཀར་བྱང་ཆུབ་ཀྱི་ཆེད་དུ་བསྔོ་ཐུབ་པ་དང་བྱང་ཆུབ་བྱས་ན་དེ་གཅོད་པ་ཟེར་རེད་མ་གཏོགས། གཅོད་པ་ཟེར་མཁན་དེ་མདའ་རུ་གྲི་ལུ་གཉིས་དེ་ཡག་པོ་བསགས། སེར་སྣ་ཆེ་དང་མི་ཆེ་དེ་འདི་གཅོད་བཏང་མ་བཏང་མེད་རེད། ཨོ་ཡ་དེ་ཡིན་དུས་སྒང་ལ་གཅོད་བཏང་མཁན་མི་དེ་སེར་སྣ་མེད་མཁན། ཨོ་ཡ་དེ་ནང་བཞིན་གྱི་དེ་འདྲ་དགོས་རེད། ཨོ་ཡ་ད་དེ་ཚོ་ཐམས་ཅད་གཅིག་པ་རེད། ད་གཅིག་བཤད་པ་ཡིན་ན། ཡ་ད་འདི་ནང་ལ་ད་ཆ་ཚང་འདུག་བ། ད་དཔེར་ན་སྦྱིན་པ་ཅིག་བཏང་གི་ནང་ལ་ཡ་བྱང་ཆུབ་སེམས་དེ་ཡོད་རེད། དཀོན་མཆོག་གསུམ་ལ་དམིགས་པའི་གི་དད་པའང་ཡོད་རེད། ཨོ་ཡ། དེ་ནི་དེ་ནང་བཞིན་གྱི་མཆོད་པ་ཡང་ཡོད་རེད། ཨོ་ཡ། ཆ་ཚང་ཅིག་ཚང་བསྡད་པ་རེད། དེ་ཡིན་དུས་སྒང་ལ་ཨོ་ཡ་སྡིག་པ་བཤགས་པ་ཡང་ཡོད་རེད། སྡིག་པ་མ་བཤགས་ན་ཁོང་སངས་རྒྱས་ཀྱི་མ་རེད་པ། རྡོ་རྗེ་སེམས་དཔའ་ཡང་དེར་ཚང་བསྡད་པ་རེད། ཨོ་ཡ་དེ་ནང་བཞིན་གྱི་དེ་ནི་བླ་མའི་རྣལ་འབྱོར་ཡང་དེར་ཚང་བསྡད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དང་བླ་མའི་རྣལ་འབྱོར་གྱི་རྡོག་པོ་ཁོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དོན་དག་རེད་པ། སངས་རྒྱས་གོ་འཕང་ཐོབ་ན་དེ་ནི་དགོས་པ་དེ་ལྷག་ཅིག་ཡོད་མ་རེད། སྦྱིན་པ་བཏང་ནས་སངས་རྒྱས་ན་འདྲ། ཚུལ་ཁྲིམས་བསྲུངས་ནས་སངས་རྒྱས་ན་འདྲ། གང་ལྟར་ན་མཐར་ཐུག་གི་འབྲས་བུ་དེ་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཅིག་རེད། དེ་ཐོབ་སོང་ཕན་ཆད་དེ་ནི་ཐམས་ཅད་གཅིག་པ་རེད། དེ་ཡིན་དུས་སྒང་ལ་པད་མ་འོད་གསལ་མདོ་སྔགས་གླིང་པ་གི་ཡིན་ས་ཡོད། ད་དེ་ངས་མདང་བཙལ་ནས་ཡང་དེ་བཙལ་ནས་ཅི་ཅིག་རྙེད་མ་སོང་། ད་འདི་ཡང་ཅིག་ལོ་ར་ཟེར་ན་འདི་ཅི་རེད་བོ། ཨི་བུག་སོགས་ལ་ཅིག་ཁ་ཤས་ཡག་པོ་མེད་མཁན་ཚོ་ཐོན་གི་མ་རེད་ཟེར། དེ་མི་ཐོན་མི་འགྲོ། ང་རང་ནི་འདི་རང་པད་མ་འོད་གསལ་མདོ་སྔགས་གླིང་པའི་གི་རྣམ་ཐར་དེ་རང་ཡིན་བསམ་བྱུང་། གང་དང་གང་བྱས་ན་རང་གི་ཉམས་ལེན་བྱས་ཐམས་ཅད་ཉམས་ལེན་གྱི་གནད་དེ་གཅིག་ལ་བསྡུ་ཐུབ་པ་དགོས་ཀྱི་རེད། དེ་དགོངས་སོང་ན་ཉམས་ལེན་པ་ཟེར་རེད་གསུངས་འདུག་ངོ་དེ་ཉམས་ལེན་ཟེར་མཁན་དེ་གནད་གཅིག་ལ་འདུག་ད་སྦྱིན་པ་ལ་ཡང་ཐམས་ཅད་འདུ་གི་འདུག་ད་ལྟ་ངས་ལབ་མཁན་ན་སྦྱིན་པ་ལ་ཡང་དེ་སྐྱབས་འགྲོ་ཡང་འདུ་གི་རེད། སྦྱིན་པ་ལ་སེམས་བསྐྱེད་ཡང་འདུ་གི་རེད། སྦྱིན་པ་ལ་ཡིག་བརྒྱ་ཡང་འདུ་གི་རེད། འདིར་སྦྱིན་པ་ལ་དེ་མཎྜལ་ཁོ་རང་ནས་བསྡུས་བསྡུས་པ་བྱས་དེ་སྦྱིན་པ་བླ་མའི་རྣལ་འབྱོར་ཡང་འདུ་གི་རེད། དེ་ཐམས་ཅད་འདུ་གི་འདུག་ད་དེ་ང་དེ་ནི་པད་མ་འོད་གསལ་མདོ་སྔགས་གླིང་པ་ནས་ཚུར་གོ་སོང་། ཁོང་གི་རྣམ་ཐར་ནང་ཚུད་དེ་དེ་འདྲ་རེད། ད་ཕྱག་འཚལ་ན་དེ་ནང་བཞིན་རེད། གང་དང་གང་ཡིན་ན་ཡང་ཐམས་ཅད་གཅིག་ལ་འདུ་བ། དེ་ད་ལྟ་མངའ་རིས་པཎྜི་ཏ་གང་ཟེར་འདི། མདོ་གསུམ་དཔག་བསམ་གཉིས་པ་ནང་གསུངས། ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་པའི་རྒྱུར་གྱུར་ཅིང་ཀུན་ཏུ་འདོད་ཆགས་དང་བྲལ་བའི་གི་རྒྱུར་མི་འགྱུར་བ་ནི་ཆོས་མ་ཡིན་འདུལ་བ་མ་ཡིན་སྟོན་པའི་བསྟན་པ་མ་ཡིན་པར་ཤེས་པར་བྱོས་ཤིག་ཟེར་ལབ་རེད། ཨོ་ཡ་དེ་ཆོས་འགལ་དེ་གའི་ཞེ་སྡང་ང་རྒྱལ་གྱི་རྒྱུར་འགྲོ་མཁན་དེ་རྣམ་པ་ལ་ཆོས་འདྲ་བོ་མཐོང་ན་དེ་དོན་ལ་མི་དགེ་བ་རེད་གསུངས་རེད། ཨོ་ཡ་དོན་དག་གོ་ལ། ཆོས་གང་ཞིག་དངོས་དང་བརྒྱུད་ནས་ཀུན་ཏུ་འདོད་ཆགས་དང་བྲལ་བའི་རྒྱུར་གྱུར་ཞིང་ཀུན་ཏུ་འདོད་ཆགས་པའི་རྒྱུར་མི་འགྱུར་བ་ནི་ཆོས་ཡིན་འདུལ་བ་ཡིན་སྟོན་པའི་བསྟན་པ་ཡིན་པར་ཤེས་པར་བྱོས་ཤིག་གསུངས་རེད། ད་འདི་དངོས་གནས་ཀྱི་ཕྱིའི་བྱེད་ལུགས་རྣམ་པ་ག་འདྲ་ཅིག་ཡག་པོ་མེད་ན་ཡང་དོན་དུ་རང་གི་རྒྱུད་ཀྱི་སེམས་ཀྱི་ཆགས་སོགས་ཉོན་མོངས་པ་སེར་སྣ་ཞེ་སྡང་ང་རྒྱལ་ཕྲག་དོག་ཐམས་ཅད་མེད་མཁན་ཅིག་དང་གཙང་མ་བཟོ་མཁན་ཅིག་ན་དེ་ཆོས་རེད་གསུངས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དྲོན་མོ་གསུང་ཀྱོག་རེད་ད། འོ་ཡ་དེ་ང་ཚོ་གི་ཚོ་བཟོས་ཀྱོག་ཅིག་མ་རེད། འོ་ཡ་དེ་ཡིན་དུས་གང་ལྟར་ང་རང་ཚོ་ཡིན་ན་ལས་ཀ་གང་ཡིན་ན་འདྲ་ན་མ་འདྲ་ན། རང་གི་སེམས་རྒྱུད་ཀྱི་ཉོན་མོངས་པ་གྲོལ་རྒྱུ་གི་ཐབས་ཤེས་ཅིག་བྱེད་ཐུབ་ན་སྦྱིན་པ་གཏོང་ན་ཡག་པོ་རེད། ཚུལ་ཁྲིམས་སྲུང་ན་ཡག་པོ་རེད། བཟོད་པ་སྒོམ། རང་གི་སེམས་རྒྱུད་གྲོལ་བའི་གི་ཅིག་ཆོས་ཅིག་མ་བྱུང་ན་དགེ་སློང་སྡོམ་པ་ཡིན་ན་ཅི་ཧ་ལས་ཅི་ཧ་ལས་ཅི་ཡོད་མ་རེད། ཨོ་ཡ་དེ་ནི་དགེ་སློང་སྡོམ་པ་ཅིག་ཡོད་ན་ཡང་ཅིག་མངོན་མཐོ་ལྷ་མི་གི་གོ་འཕང་ཙམ་ཐོབ་རྒྱུ་བྱེད་ཀྱི་མ་གཏོགས་འདི་ངེས་ལེགས་ཀྱི་བྱེད་ཀྱི་བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཉིད་ཡང་དཀའ་བར་ངེས། ཨོ་སེམས་དེ་དམིགས་དང་བཅས་རྣམས་ཀྱིས་མྱ་ངན་འདས་པ་དཀའ་བར་གནས་སུ་ང་རང་ཚོ་སྤྱོད་འཇུག་ནང་གསུང་ཡས་ནང་བཞིན་དགེ་སློང་ཟེར་མཁན་དྲག་ཤོས་རེད། དངོས་གནས་བསམ་གྱིས་མི་ཁྱབ་པ་དགེ་ཚུལ་སློང་ནང་ལ་དངོས་གནས་དགེ་སློང་སངས་རྒྱས་ཀྱི་བསྟན་པའི་གི་རྩ་བ་དངོས་གནས་དེ་དགེ་སློང་རེད་དེ། དགེ་སློང་དྲག་ཤོས་རེད་དེ། དེ་ཡང་ཧ་ལས་རྒྱུ་མེད་རེད་གསུངས་རེད། དམིགས་པ་དང་བཅས་པའི་ང་དགེ་སློང་ཡིན་ཟེར་མཁན་དེ་དེ་ལ་ཅིག་གཅེས་འཛིན་དང་མཆོག་འཛིན་ཅིག་ཡོད་པ་ཡིན་ན། འོ་ཡ་དེ་བསྟན་ཏེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་རེད། གང་དང་གང་ལ་ཡིན་ན་ཡང་ཚུལ་ཁྲིམས་སྲུང་བ་ཡིན་ན་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་བཏང་ན་ང་སྦྱིན་པ་ཞེ་པོ་ཅིག་བཏང་ཤེས་ཡིན། ང་མཎྜལ་ཞེ་པོ་ཅིག་ཕུལ་ཤེས་ཡིན་ཟེར་ནས་ང་རྒྱལ་བྱུང་སོང་མ་བྱུང་། འོ་ཡ་དེ་ནས་ཁོ་རང་གཉེན་པོ་འགྲོ་གི་ཡོད་མ་རེད། འོ་ད་དེ་ཡིན་དུས་སྤང་བྱར་འགྱུར་ཤོག་དེ་ཡིན་དུས་ཐམས་ཅད་ཀྱིས་དེ་འདྲ་བྱེད་དགོས་རེད། ངས་མདང་དགོང་རང་དེ་ནས་ཡང་ཁྱིམ་བདག་ཅིག་གི་ཁྱིམ་བདག་སེར་སྣ་ཅན་གྱི་ལོ་རྒྱུས་ཅིག་མདང་ཁར་ཉིན་བཤད་ཡིན་པ། དེ་ཚོ་དཔེ་གོ་རྒྱུ་ཆེ་བོ་འདུག་ད་ང་ཚོ་བསམ་ན་སྦྱིན་པ་བཏང་ན་སྙིང་རྗེ་ཕར་ཕྱོགས་ཀྱི་མི་དེ་ལ་ཕན་འགྲོ་རེད། ཟ་རྒྱུ་མེད་མཁན་ལ་ཟ་རྒྱུ་གོན་རྒྱུ་མེད་མཁན་ལ་ཁོ་གི་དེ་ནི་ཕར་ཕྱོགས་ཀྱི་དབུལ་བོ་ལ་ཕན་གི་རེད་ཟེར་ང་ཚོ་བསམ་བློ་དེ་འདྲ་བཏང་བ། ང་རང་དེ་འདྲ་བཏང་གི་ཡོད་སྔོན་མ། ད་གཤམ་ལ་ཅིག་བཏང་འོང་དུས་གང་ལ་དེའི་བཏང་རྣམ་ཐར་བཏང་དུས་གང་ཨ་རེད་མི་འདུག་བ། སངས་རྒྱས་བཅོམ་ལྡན་གནང་དུས་གང་ལ་སྦྱིན་པ་བཏང་མཁན་ལས་སྦྱིན་པ་བཏང་ས་ལས་སྦྱིན་པ་བཏང་མཁན་ཁོ་རང་ལ་ཕན་ཡོན་ཆེ་རེད་འདུག་བ། ཁོ་རང་གི་རྒྱུད་ཀྱི་སེར་སྣ་དེ་གྲོལ་ནས་ཁྱིམ་བདག་སེར་སྣ་ཅན་སྦྱིན་བདག་གྲོལ་ནས་ཁོ་དེ་ནས་བདེན་པར་བཀོད་བཞག་འདུག་སངས་རྒྱས་ཀྱིས། དེ་ཡིན་དུས་གང་ལ་ང་ཚོ་བཏང་དུས་ཧ་སྦྱིན་པ་བཏང་མཁན་ཁོ་ལ་མ་རེད། སྦྱིན་པ་བཏང་ས་ཁོ་ལ་དཔེ་ཕན་ཐོགས་རེད། སྦྱིན་པ་བཏང་མཁན་ཁོ་ལ་སྦྱིན་པ་བཏང་ས་ཁོ་ལ་ཕན་ཐོགས་རེད་ཟེར་གྱི་ཡོད་རེད་དེ། དེ་འདྲ་རེད་མི་འདུག་ཨོ་གཟུགས་ཀྱི་སྐུ་དེ་ཡང་སྦྱིན་པ་བཏང་མཁན་གྱིས་འགྲུབ་འགྲོ་གི་འདུག་ཨོ་ཡ་སེར་སྣ་གི་འཆིང་བ་ལས་ཡང་སྦྱིན་པ་བཏང་མཁན་དེ་སེར་སྣ་གི་འཆིང་བ་ལས་གྲོལ་འགྲོ་གི་འདུག་དེ་ཡིན་དུས་གང་ཡག་རྒྱུ་དེ་དེ་རེད་འདུག་བ། དེ་ནི་སྦྱིན་པ་བཏང་ནས་བཏང་མཁན་དེ་དང་བཏང་ས་གཉིས་ལ་བལྟས་ན་བཏང་མཁན་ཁོ་རང་ལ་ཕན་ཆེ་རེད་འདུག་བ། ཨོ་ད་དེ་འདྲ་བསམ་བློ་བཏང་ནས་ལྷག་པར་དུ་ཡང་དེ་ནི་སངས་རྒྱས་གཟུགས་ཀྱི་སྐུ་ཐམས་ཅད་དེ་སྦྱིན་པ་བཏང་ནས་ཆགས་ཀྱི་ཡོད་རེད། ཨོ་སྦྱིན་པ་བཏང་ནས་ཆགས་ཀྱི་ཡོད་ན། ཨོ་ཐམས་ཅད་ཀྱིས་ཡང་དེ་ནས་སྦྱིན་པ་བཏང་རྒྱུ་ལ་རེམ་རེམ་སྒོར་སྒོར་བྱེད་དགོས་རེད། ད་སྦྱིན་པ་བཏང་རྒྱུ་ལ་ཡང་བུ་ལོན་གྱིས། ཨོ་ཡ་དེ་འདྲ་གི་དེ་ནས་ཚོགས་དང་བུ་ལོན་གྱིས་ནི་མི་ལ་སྦྱིན་པ་དེ་འདྲ་བྱེད་རྒྱུ་མེད་རེད། དེ་འདྲ་བྱས་ན་ཡང་ཆོས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་རང་ལ་རྒྱུ་མེད་ན། དེའི་སྦ་ར་གང་དང་ཆུ་དྲོན་པོ་ཕོར་པ་གང་དང་ཨོ་ཡ་དེ་ནང་བཞིན་གཅིག་གི་མཆོད་མེ་ཀོང་ཆུང་གང་གཅིག་གི་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་ཀྱི་ཡོད་པ་མདང་དགོང་ང་ཚོ་ལབ་པ་ནང་བཞིན་རེད། ཨོ་ཡ་དེ་ནས་ག་རེ་བར་དབུལ་མོ་གྲོགས་སྙིགས་པ་གི་མཆོད་མེ་ཀོང་ཆུང་གཅིག་གི་དེ་ནས་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེས་ན་མ་འོངས་པའི་སངས་རྒྱས་ཀྱི་ལུང་བསྟན་ཐོབ་པ་དང་། ཨོ་ཡ་དབུལ་མོ་གཅིག་གི་དེ་ནས་ཐུག་པ་དེ་ནས་འབྲས་ཐུག་གཅིག་གི་དེ་ནས་རས་སྐྱོགས་གཅིག་དེའི་དེ་ནས་ག་རེ་འོད་སྲུང་རྫོགས་བྱེད་ཆེན་པོ་ལ་ཕུལ་ནས། དེ་ཡི་ཀུན་གྱི་དེ་ནས་ག་རེ་བར་ཡང་ཨོ་ཡ་དེ་ནས་ག་རེ་བར་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེས་ནས་མ་འོངས་པའི་དུས་སུ་དེ་ནས་ང་རང་བདེན་པ་མཐོང་བདེན་པ་ལ་བཀོད་པ་ལ་སོགས་ལོ་རྒྱུས་འདུག་བ། རྒྱུ་མེད་ན་ཡང་འགྲིག་གི་རེད། རྒྱུ་ཡོད་ན་ཡང་འགྲིག་གི་རེད། ད་གང་ལྟར་གང་བྱས་ནས་མ་ཤེས་ནས་སེར་སྣ་གིས་མ་བཅིངས་པ་ཞིག་དགོས་པ་རེད། སེར་སྣ་གི་སྣང་བ་ལས་གྲོལ་བ་དགོས་པ་རེད། ཕྲག་དོག་མེད་མཁན་ཞིག་དགོས་རེད། ཞེ་སྡང་མེད་མཁན་ཞིག་དགོས་རེད། འདོད་ཆགས་མེད་མཁན་ཞིག་དགོས་རེད། ཨོ་ཡ། གཏི་མུག་མེད་མཁན་ཞིག་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ད་ལྟ་ངའི་ལུང་ཅིག་འདུག་བ། དེ་ལུང་དེ་ད་ལྟ་ཚིག་ཁ་གཉིས་ནང་ལ། མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་གི་མ་རེད། འདི་གི་དེ་ནས་གང་ཟེར། ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་གི་དེ་ཚིག་གཉིས་ནང་ལ་བཤད་ཤོད་དོ། འདི་ང་བཀའ་འགྱུར་ཀློག་དུས་གང་ལ་འདི་རེ་རེ་ལ་རེ་རེ་ལ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་འདྲ་ཐམས་ཅད་ལ་སྦྱར་བཞག་འདུག་འདན་མ་15་20་ཞིག་འདུག་དེ་རང་ཚིག་ཁོ་རང་ཡང་ཟློས་བྱས་ནས་གང་འདོད་ཆགས་ལ་ལབ་ར། གང་ཞེ་སྡང་དང་གི་རྒྱུར་གྱུར་ཅིང་ཞེ་སྡང་གི་གང་ཞེ་སྡང་བྲལ་བའི་རྒྱུར་མི་འགྱུར་བ་ནི་ཆོས་མ་ཡིན་འདུལ་བ་མ་ཡིན་སྟོན་པའི་དོན། གང་ཞེ་སྡང་དང་བྲལ་བའི་རྒྱུར་གྱུར་ཅིང་ཞེ་སྡང་བའི་རྒྱུར་མི་འགྱུར་བ་ནི་ཆོས་ཡིན་འདུལ་བ་ཡིན། དེ་འདྲ་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚད་ཀྱི་མི་འདུག་ཕལ་ཆེར་དེ་སྐོར་པར་ཉེ་ཉེ་20་ཐམས་ཅད་ལ་སྦྱར་བཞག་འདུག་བསམ་སོང་། ངས་དེ་བཀའ་འགྱུར་ནང་ད་ཁྱེད་རྣམ་པ་བཀའ་འགྱུར་ལས་དུས་གང་ལ་ད་ཁོང་ལུང་རྒྱུག་པ་སོང་དུས་གང་ཁྱེད་རྣམ་པ་ཅིག་གསན་རྒྱུ་བྱུང་འོས་ཀྱི་མ་རེད། ང་ཡ་ཡག་པོ་བྱུང་། ཉན་པ་ཡིན་ན་བཀའ་འགྱུར་ནང་ལྟོས་དང་། འདི་དེ་དེ་འདྲ་དེ་འདྲ་ཅིག་ནི་རྒྱལ་བ་གསུངས་ཤག་འདི་གལ་ཆེ་པོ་རེད་བ། གལ་ཆེ་དྲགས་ནས་གཅིག་གཉིས་གསུམ་རྗེས་ཟློས་རྗེས་ཟློས་ཡང་ཟློས་ཡང་ཟློས་ཡང་ཟློས་བྱེད་རྒྱུ་རྒྱུ་མཚན་དེ་འདི་གལ་ཆེན་པོ་རེད་ཟེར་མ། སངས་རྒྱས་བཅོམ་ལྡན་འདས་ལས་ཀ་མེད། སྣག་ཚ་དང་སྨྱུ་གུ་མང་དྲགས་པ་སྐད་ཆ་མ་རེད་བ། དེ་འདུས་གང་འདི་དཔེ་མི་གི་གལ་ཆེ་བ་རེད། དེ་ནང་བཞིན་གྱི་དང་པོ་རྩ་ཉོན་ལྔ་དང་ཉེ་ཉོན་20་ཐམས་ཅད་དེ་ཡང་ཕལ་ཆེར་དེ་ནང་འབྲེལ་བཞག་འདུག་བསམ་བྱུང་། དེ་འདྲ་བྱས་ནས་ཚིག་དེ་རང་གི་དེ་ནས་སྐྱོན་གང་དེ་ནས་བཀོད་པར། གཏི་མུག་གི་རྒྱུར་གྱུར་ཅིང་གཏི་མུག་དང་བྲལ་བའི་རྒྱུར་མི་གཡོ་བ་ནི་ཆོས་མ་ཡིན་འདུལ་བ་མ་ཡིན་སྟོན་པའི་དོན། གང་གཏི་མུག་དང་བྲལ་བའི་རྒྱུར་གྱུར་ཅིང་གཏི་མུག་པའི་རྒྱུར་མི་འགྱུར་བ་ནི་ཆོས་ཡིན་འདུལ་བ་ཡིན་སྟོན་པའི་དོན། དེ་འདྲ་བྱས་ནས་མར་འདན་མ་40 50་ཅིག་མར་བགྲངས་བཞག་འདུག་ཨོ་ཡ། དེ་འདྲའི་གང་འདན་མ་30་40་ཡོད་མེད་འགྲོ། ད་ཅི་ཞེ་པོ་ཅིག་དྲན་གྱི་མི་འདྲ་ཨ། མདོར་ན་དེ་འདྲ་གི་དེ་རྒྱ་ཆེན་པོ་གསུངས་བཞག་ད་དེ་ཚོ་ཐམས་ཅད་དཔེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ཡ། ད་དེ་རིང་འདི་འདྲ་བྱས། ད་འདི་ནས་མར་ལ་མར་འགྲེལ་མ་གཏོགས་ཀྱི་ཡང་འདན་མ་9་ཐམ་པ་འགྲོ་དགོས་རེད། ངས་ནི་འདི་རུ་ཉི་མ་21་ནང་རྩ་2་ནང་ལ་ཚར་རྒྱུ་གི་ཁྲེ་ཀ་བླངས་བཞག་ཡོད་དུས་གང་ལ་ཁྲེ་ཀ་དེ་མ་བྱུང་ན་ཡང་ནོར་འགྲོ་རེད་སང་ཉིན། ཡ། ད་དྲུག་པ་ཞིང་ཁམས་རྒྱ་མཚོ་སྤེལ་བའི་གི་དམིགས་པའི་གི་རྣམ་གྲངས་ནི་གསུངས་རེད། ཐོག་མར་མཆོད་པའི་མཎྜལ་ལག་གཡོན་དུ། ད་ནི་ངས་མ་ན་རི་མ་འདོན་བཞག་ཡིན་ཏེ། འདི་ཙམ་དཔེ་སྐྱབས་རྗེ་རིན་པོ་ཆེ་ཁ་གསལ་དང་མི་གསལ་འདུག་ཅེས་ངས་འདིར་འགྲེལ་བ་རྒྱག་ཤེས་ས་ཡང་མ་རེད། དེ་མ་ན་རི་ན་རི་མ་འདོན་བཞག་ན་འགྲིག་རྒྱུ་འདྲ་ཅིག་རེད་འདུག་ཡ། ད་དེ་ཡིན་དུས་གང་གཡས་པའི་གི་ཁུ་ཚུར་རུ་ཟེར། ད་ཆ་ལག་པ་གཡས་པའི་གི་ཁུ་ཚུར་གྱི་མེ་ཏོག་ཨོ། ཡིག་བརྒྱ་དང་ཨོཾ་བཛྲ་སཏྭ་ས་མ་ཡ། གཡོན་པའི་གི་དེ་ནས་ད་ང་རང་ཚོ་མཎྜལ་གྱི་གཞི་དེ་ད་གཡས་པ་གི། ཨོ་ཡ། དེ་ནས་ཁོ་རང་གཡས་པའི་གི་ཁུ་ཚུར་རུ་ཟེར། ད་འདི་ཁུ་ཚུར་གྱི་དེ་ནས་མེ་ཏོག་ཅེས་ཟེར། ལག་པ་མེ་ཏོག་འདུག་ཁྱེར་ནས་ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པ་ལ་ཡ་བཛྲ་སཏྭ་ཙནྡྲ་བཛྲ་བཛྲ་གི་སུ་སརྦ་ཀརྨ་ཙནྡྲ་ཤྲཱི་ཀུ་རུ་ཧ་ཧ་ཧོ་བྷང་ག་སརྦ་ད་འདི་ཆི་གི་ཆི་གི་ཟེར། འདི་འོག་དེ་གི་འདུག་ཅེས་དུས་ག་འདི་ཆི་ནི་ཆི་གི་ཅེས། གཡས་སྐོར་ལན་གསུམ་གྱིས་རྡུལ་ཞི་བའི་ཚེ་གསུངས་པ་རེད། ད་འདི་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་བྱང་ཆུབ་སེམས་ཟེར་དགོས་པ་འདི། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་གི་སྡིག་སྒྲིབ་ནད་གདོན་བར་དུ་གཅོད་པ་ཐམས་ཅད་ཞི་ཞིང་དག་པར་བསམ་ཟེར། ད་འདི་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་གསུངས་པ་རེད། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར། ད་བྷཱུ་མི་ནི་ས་གཞི་རེད། ད་ཨོཾ་ཟེར་མཁན་དེ་སྔགས་ཀྱི་མགོ་འདྲེན་རེད། བཛྲ་ཟེར་དུས་གང་ལ་རྡོ་རྗེ་རེད། ད་འདི་རྡོ་རྗེ་ཟེར་མཁན་དེ་སྤྱིར་ང་རང་ཚོ་གི་ང་རང་ཚོ་རྡོ་རྗེ་གཟུགས། རྡོ་རྗེ་སྒྲ། རྡོ་རྗེ་ཕུང་པོའི་ཡན་ལག་ནི་ཟེར་མཁན་དེ་ཟེར་མཁན་འདྲ་བོ་དང་། རྫོགས་པའི་སངས་རྒྱས་ལྔ་རུ་གྲགས་ཟེར། དེ་རྡོ་རྗེ་ཟེར་མཁན་ཚོ་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐད་ཆ་རེད། ད་འདིའི་གནས་སྐབས་སུ་རྡོ་རྗེ་ཟེར་མཁན་དེ་མ་གཞི་སྔགས་ཀྱི་ལམ་ཡིན་དུས་གང་ལ་གཉིས་སུ་མེད་པའི་བློ་ཡིན་གྱི་རེད། ཏན་ཏན་ཡིན་གྱི་རེད། བཛྲ་ཟེར་མཁན་དེ་གཉིས་སུ་མེད་པའི་གི་འདི་ལ་དེ་ནས་བཛྲ་ཟེར་རེད། རེད་དེ། ད་འདིར་བཛྲ་ཟེར་མཁན་འདིའི་གནས་སྐབས་སུ་ཞིག་པ་མེད་པ། བཀྲ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད། བཀྲ་བ་བརྟན་པ་གསེར་གྱི་ས་གཞི་དེ་དེ་འདྲ་བའི་བཀྲ་བ་དང་བརྟན་པ་དང་། ད་དེ་ང་རང་ཚོ་མངོན་པ་མཛོད་ནས་ཇི་ལྟ་བུ་གསུངས་པ་ནང་བཞིན་ཅིག་ལ་གོ་དགོས་འགྲོ་བསམ་གྱི་འདུག་བཛྲ་བྱས། བྷཱུ་མི་ནི་ས་གཞི་རེད། ཨཱཿཧཱུྃ་ནི་བྱིན་གྱིས་བརླབས་པ་རེད། ཨཱཿཧཱུྃ་ཟེར་མཁན་དེ་ཨོཾ་དང་ཨཱཿ་དང་ཧཱུྃ་གཉིས་ཨར་སྐབས་དེ་ལ་དེ་བཛྲ་བྷཱུ་མི་ཟེར་གྱི་དུས་གང་ད་གནས་དང་ཨོ་ཡ་ས་གཞི་ཐམས་ཅད་དེ་དེ་ནས་ཀར་པར་ད་གསང་སྔགས་ཀྱི་བྱིན་གྱིས་བརླབས་པ་རེད། ཨོཾ་ཨཱཿཧཱུྃ་ཟེར་མཁན་དེ་ལས་སླ་པོ་རྩ་ནས་མ་རེད། ད་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་དཔེ་མི་གི་དེ་ནས་དོན་དག་ཆེན་པོ། སྐུ་གསུང་ཐུགས་ཀྱི་དེ་ནས་ཀར་པར་ས་བོན། ཨོ་ཡ། བྱིན་རླབས་ཀྱི་ས་བོན་ཨོཾ་ཨཱཿཧཱུྃ་ལས་རྩ་ཆེ་གཅིག་ཡོད་མ་རེད། དེ་ཡིན་དུས་ཀ་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཞེས་སོགས་བརྗོད་པའི་ཚེ། མཎྜལ་དབང་ཆེན་གསེར་གྱི་ས་གཞི། ཡངས་ཤིང་རྒྱ་ཆེ་ཁོད་སྙོམས་ལག་མཐིལ་ལྟར་ཟེར། ད་འཇམ་པོ་ཟེར། ལག་མཐིལ་ལྟར་གྱུར་པའི་གི་དབུས་སུ་སྤོས་ཆུ་ཡན་ལག་བརྒྱད་པ་ཟེར། ད་སྤོས་ཆུ་ང་རང་ཚོ་ཆབ་ཅིག་ཨ་ཡ། དེ་ནས་སྤོས་ཀྱི་ཆུ་དྲི་བཟང་ལ་སོགས་པ་ལྡན་པའི་སྒོ་ནས་ཡན་ལག་བརྒྱད་ལྡན་གྱི་རྒྱ་མཚོས་འཁྱིལ་བར་བསམ་ཟེར། ད་དུར་ཆུ་ཞིག་སློང་དུས་གང་ལ་གསེར་གྱི་ས་གཞི་གི་སྟེང་ལ་ཆུ་ཡན་ལག་བརྒྱད་ལྡན་གྱི་དེ་ནས་མཚོ་ཞིག་ཡོད་པ་གི་དེ་ནས་དམིགས་པ་བྱེད་དགོས་རེད་གསུངས། ཡན་ལག་བརྒྱད་ལྡན་ནི་ད་བསིལ་དང་གྲང་དང་བྲེལ་བ་ལ་ནི་མི་གནས་པ། ལྟོ་བ་ལ་ནི་མི་གནས་པ་ཟེར་གྱི་བརྗོད་པ་མངོན་པ་མཛོད་ཚོ་ན། འོ་ད་དེ་རེད། དེ་ལྟ་བུའི་གི་འཁྱིལ་བར་བསམ་པ་དང་། འོག་གཞི་རླུང་མེ་ཟེར། ད་འོག་གི་གཞི་དེ་དེ་ནས་རླུང་ནམ་མཁའ། དེའི་ཐོག་ལ་རླུང་། དེའི་ཐོག་ལ་མེ། དེའི་ཐོག་ལ་ཆུ་ཡི་དཀྱིལ་འཁོར། ཨོ་མ་བསྒོམ་ཡང་ཆོག་ལབ་རེད། ད་བསྒོམ་ཡང་ཆོག་ཟེར་རེད། ཨོཾ་བཛྲ་རེ་ཁཱ་ཨཱཿ་ཟེར། རེ་ཁཱ་ཟེར་དུས་གང་ལ་རེ་ཁཱ་ཟེར་དུས་ང་ཚོ་རྟགས་རེད་པ། དེ་ནི་དེ་ཟེར་རེད། ཨོ་ཡ། དེ་ནི་རེ་ཁཱ་སོགས་བརྗོད་ཚེ་ཟེར། མཐའ་སྐོར་དུ་འབྲུ་གཡོན་དུ་བསྐོར་ནས། དེ་ནི་མཐའ་སྐོར་དུ་འབྲུ་གཡོན་དུ་བསྐོར་ནས་ལྕགས་རི་གི་ཚུལ་དུ་དེ་ནི་བཀྲམ་ལབ་རེད་ད། ཨོ་ཡ། དེ་ལྕགས་རི་གི་ཚུལ་དུ་བཀྲམ་པ་དང་། བསྟུན་ཟེར། དེ་རྟ་གདོང་མེ་ཡི་གི་དེ་ནས་མེ་ལྕེ་གི་དེ་ནས་ལྕགས་རིའི་མུ་ཁྱུད་ཁོར་ཡུག་ཏུ་གྲུབ་པར་བསམ། འདིར་ཧཱུྃ་ཞེས་བརྗོད་ཚེ་དྲི་བཟང་གི་ཐིག་ལེ་ཟེར། དྲི་བཟང་གི་ད་ཡག་ཡོད་དྲི་བཟང་གི་ཐིག་ལེའམ་ཟེར། མེ་ཏོག་གི་ཕྲེང་བ་དབུས་སུ་བཞག་ནས། ད་གར་དཀྱིལ་འཁོར་གྱི་དབུས་སུ་བཞག་པའམ་ཡོད་མོད་ཀྱི་ཟེར། ཕྱག་བཞེས་འདིའི་ལུགས་སུ་མི་འབྱུང་བས་ཟེར། ཁོང་གི་དེ་ན་མེད་ཀུན་བཟང་བླ་མའི་ཞལ་ནང་ལ་འོང་ས་ཡོད། ད་དེ་ཡིན་དུས་གང་ལ་སྙིང་ཐིག་དང་ཏན་ཏན་དེ་ཁྱད་པར་གཅིག་མ་གཅིག་མ་རེ་ཡིན་རེད། དེ་བཞིན་དུ་རི་རབ་སོགས་སོ་སོ་གི་ས་བོན་ལས་སྐྱེས་པའང་ཡོད་ཟེར། ད་རི་རབ་དང་གླིང་བཞི་གླིང་ཕྲན་ཐམས་ཅད་ལ་ཡི་གེ་གི་ས་བོན་ལ་བརྟེན་ནས་སྐྱེ་རྒྱུ་ཡང་ཡོད་དེ། ད་འདིར་ཚོམ་བུ་ཁོ་རང་འདིར་ཚོམ་བུ་རིམ་པར་བཀོད་པ་དང་ལྷན་ཅིག་རི་གླིང་སོགས་སྐད་ཅིག་གིས་གསལ་བཏབ་པའི་གི་ད་རིའི་རྒྱལ་པོ་རི་རབ་ཟེར་དུས་རི་རབ་ཁོ་རང་ཡར་ཡོད་དེ་གི། ད་དེ་ཚོ་ཐམས་ཅད་ཅིག་འདིར་ལབ་བཏང་ན་ཞིའུ་ཞིའུ་བློ་ལ་འགྲོ་མ་རེད། ད་ཁྱེད་རང་ཚོ་ནི་ང་རང་ཚོ་འཇིག་རྟེན་ཆགས་རབས་ཀྱི་དེ་ནས་ང་རང་ཚོ་གི་དེ་ནས་འདི་འདུག་བ། སྲིད་པ་འཁོར་ལོ་ཚོ་དང་འཇིག་རྟེན་ཆགས་རབས་ཀྱི་ཨོ་ཡ་དེ་མངོན་པ་མཛོད་ཀྱི་དེ་གཟུགས་ཁམས་གནས་རིས་རྣམ་པ་17ལ་སོགས་པའི་གི་དེ་ནས་དཔེ་རིས་བྲིས་བཞག་རྒྱུ་དེ་ཚོ་ལ་བལྟ་ན་དེ་ལམ་སང་ཧ་གོ་ར་མ། ད་འདི་ནས་འདུག་རེད་འདུག་རེད། རི་རབ་ཡོང་ནས་ལ་དེ་འདྲ་ཧ་མི་གོ་རེད། ལྷག་པར་དུ་མདང་སང་ལོ་ཆུང་ང་ཚོ་ཐམས་ཅད་རི་རབ་གླིང་བཞིའི་སྐད་ཆ་བཤད་ན་ཅིག་སྐྱུག་བྲོ་སྣང་རེ་བྱེད་དེ་འདྲ་ད་ཡོད་མ་རེད་ཟེར་ག་བྱས་རེད། མངོན་པ་མཛོད་ལ་དཔེ་བརྙས་བཅོས་བྱས་རེད། ང་ཚོ་ཐམས་ཅད་ཀྱི་དེ་མངོན་པ་མཛོད་དེ་ནང་ལ་དེ་འདྲ་གསུང་སྐྱོག་ཐམས་ཅད་དེ་ཅིག་ཧ་ལམ་རྫུན་པ་ཡིན་རྒྱུ་འདྲ་བོ་གསུང་གི་རེད། ད་དེ་འདྲ་ཡང་བྱུང་མ་རེད་ཨ། སེམས་ཅན་གྱི་དེ་དང་དེའི་ལྟ་བུའི་གི་དུས་སུ་སྣང་བ་དེ་དང་དེ་ལྟ་བུ་ཞིག་ཤར་གྱི་ཡོད་རེད། དེ་ཡིན་དུས་གང་ལ་དབུ་མ་འཇུག་པ་ནང་ལ་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་སྣ་ཚོགས་དཔག་ཡས་དགོད་ཟེར། ཨོ་ཡ་དེ་ནི་ག་རེ་བ་གསུང་བ་ནང་བཞིན་ཅིག་གི་སྣོད་དང་བཅུད་ཀྱི་འཇིག་རྟེན་གྱི་བཀོད་པ་ཅིག་བཤད་ཚར་དུས་ཡང་ན་མངོན་པ་མཛོད་ནང་བཞིན་བཤད་དགོས། ཡང་ན་དཔལ་དུས་ཀྱི་འཁོར་ལོ་ནང་བཞིན། ཡང་ན་ཨ་ཏི་བཀོད་པ་ཆེན་པོ་ནང་བཞིན། ཡང་ན་འདི་ཚན་རིག་ནང་བཞིན་ཅིག་བཤད་ན་མ་གཏོགས་ཐབས་ཤེས་བྱེད་པ། སྣོད་ཅིག་ཡོད་ལབ་སར་ཕན་ཆད་ཅིག་ཁོ་རང་གི་དབྱིབས་དང་ཁ་དོག་ཅིག་དགོས་ཀྱི་རེད་བ། ཅིག་རྟེན་ལབ་ཕན་ཆད་རྟེན་ལབ་དུས་གང་བརྟེན་པ་ཅིག་ཡང་དགོས་ཀྱི་རེད་བ། རྟེན་དང་བརྟེན་པ་གཉིས་དགོས་ཀྱི་རེད་བ། དེ་མ་བྱུང་ཐབས་ཤེས་ཡོད་མ་རེད། འོ་དེ་ཡིན་དུས་གང་ལ་རི་གླིང་ལ་སོགས་པའི་གི་དེ་ནས་ག་རེ་བ་རྣམ་གཞག་ཐམས་ཅད་ཡང་རྒྱ་མཚོའི་དབུས་སུ་རི་རབ་ལྷུན་པོ། ཨོ་ད་རི་རབ་ལྷུན་པོ་གི་བང་རིམ་བཞི་ལྡན་ཟེར། ད་གཅིག་གཉིས་གསུམ་བཞི་ལྡན་གྱི་དབྱིབས་གྲུ་བཞི། བྱེ་སྦོམ་བྱེ་སྦོམ་རྩ་བ་དེ་ཕྲ་བ་ཡང་ལ་ཞེ་སང་འདུག་འདུག་ད་ང་རང་ཚོ་རི་རབ་གླིང་བཞི་གི་དེ་ནས་དེ་འདྲ་དཔེ་རིས་སུ་ནང་དེ་འདྲ་གསུངས་བཞག་ཏིང་ངེ་ཁོ་རང་རེད་རེད། ད་དེ་ཚོ་ལ་ལྟ་ནས་ཆུང་མ་བློ་ལ་འཆར་མ་གཏོགས། ད་རི་རབ་གླིང་བཞི་ཚོ་ག་འདྲ་ཅིག་རེད་ཟེར་ན་ང་ཚོ་བློ་ཅི་ཤར་ནས་མཁས་པ་ཆེན་པོ་ཚོའི་བློ་ལ་མི་ཤར་ནས་འདིར་དཔེ་སྡུག་པོ་འདུག་སྦོམ་དུ་སོང་བའི་གི་ཁ་གདེངས་དབྱེ་བ། ཤར་ཤེལ། ལྷོ་བཻ་ཌཱུརྱ། ནུབ་པདྨ་རཱ་ག། བྱང་། ང་ཚོ་སྙེ་མ་གཅིག་གི་གོ་མི་ཆོད་ཆོད་ལབ་བྱ་རེ་བྱེད་རེ་དང་མཁན་པོ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་བཀའ་བཀྱོན་རོ་འདྲ་ཅིག་ང་ལ་ཅིག་ལས་ཁུག་བྱུང་། ཨོ་ཡ་དེ་ཡི་དེ་གང་ལ་འདི་ལབ་གི་ནུབ་བ་ལང་སྤྱོད་ཟེར་ལབ་ལབ་ཡོད་ད། དེ་དེ་ཚོ་ཅི་ག་མེད་སྐད་ཆ་བཤད་ནས། རིན་པོ་ཆེ་ནུབ་འདི་གང་ཟེར་ནུབ་བ་ལང་སྤྱོད་ཟེར་གིན་གོ་དེ་ཨ་མི་རི་ཀའི་ལུང་པ་བ་ལང་ཤུ་ཡོད་རེད་ཟེར་དེ་ལ་ཅེས་བཀའ་བཀྱོན་ན་འདྲ་མ་ཡིག་ཅི་ཟེར་རེད་ཟེར་དེ་འདྲ་འདི་ནུབ་བ་ལང་སྤྱོད་ཟེར་བ་རང་མིག་མཐོང་ས་ཅིག་ཡིན་གྱི་མ་རེད་གསུངས་འདུག་དེ་ནི་གང་ད་ང་ཚོ་ཅེས་འདྲ་འདྲ་དངོས་གནས་ཨ་མི་རི་ཀ་ཚོར་བ་ལང་ཤུ་ཡོད་རེད་ཟེར་ད་དེ་འདི་ཨོ་སི་ཀྲེ་ལི་ཡ་ད་ཚོར་བ་ལང་མང་པོ་ཨོ་ཡ་དེ་དངོས་གནས་དེ་བ་ལང་སྤྱོད་གི་ཡིན་ནམ་བསམ་གི་རེད་བྱུང་སྟེ་བ་ལང་སྤྱོད་ཟེར་ནི་དེ་འདྲ་ཅན་ཡིན་ས་མི་འདུག་ཨོ་ཡ་དེ་ཡིན་དུས་ཀ་གསེར་ལས་གྲུབ་ཅིང་འོད་འབར་བ་གི་ཕྱོགས་སོ་སོ་ཡི་ཟེར། ཨོ་ཡ་དེ་ནི་ག་རེ་བ་མཚོ་དང་ནམ་མཁའ་གླིང་བཅས་ཀྱི་ཁ་དོག་ཏུ་སྣང་བ་དང་། དེའི་མཐར་སྔ་མའི་གི་རི་ལས་ཟེར་ཕྱེད་ཕྱེད་ཀྱི་ཟེར་ད་གཅིག་ལས་ཕྱེད་ཕྱེད་ལས་དམའ་བ། རི་རབ་ལས་མར་དམའ་བ། དེ་ནས་ཡང་དེ་ལས་དམའ་བ་དེ་རེ་བ་དམའ་ཤིང་དང་ཤོལ་ཟླ་འཛིན་དང་ད་འདི་ཚོ་ཡང་ང་རང་ཨོ་ཡ་སེང་ལྡེང་ཅན་དང་ལྟ་ན་སྡུག་རི་དང་ད་རྟ་རྣ་དང་རྣམ་འདུད་དང་ད་ཅི་མཁས་པ་ཚོ་གི་ལབ་ཚད་ལ་ཞིབ་ཞིབ་ཉན་རྒྱུ་ཅིག་མི་འདུག་བ་ཛར་ས་དང་དེ་ལབ་ན་ཅིག་འགྲིག་འགྲིག་གི་མ་ང་ཚོ་ཁ་བཏང་གི་འདྲ་བོ་ཆགས་འགྲོ་གི་རེད་བ། ཨོ་ཡ་ད་ཁ་ཤས་ཅིག་ཅིག་འགྲིག་མེད། ཁ་ཤས་རི་རབ་ནང་ཁ་ཤས་གངས་ཏི་སེ་འགྲིག་མི་འདུག་ཟེར། མཁས་པ་ཁ་ཤས་ཀྱིས་ང་ཚོ་འདི་ཨོ་ཡ་གི་དཀར་པོ་སྤུ་རང་ཡ་གི་ནས་འོ་གིན་གངས་ཏི་སེ་དེ་གངས་ཏི་སེ་མ་རེད། རྒྱ་གར་གྱི་པའི་རྡོ་རྗེ་གདན་ནས་རི་ནག་པོ་དགུ་དང་མཚོ་ནག་པོ་དགུ་དང་གཅིག་ཡོད་ས་གི་དེ་རེད་མི་འདུག་ཟེར། དེ་ནས་ཅིག་ཅིག་མ་ཕམ་གཡུ་མཚོ་ཡང་མ་ཕམ་གཡུ་མཚོ་རེད་མི་འདུག་ཕྱོགས་བཞི་ནས་ཆུ་བཞི་ཁ་འབབ་ཀྱི་ཆུ་བོ་བཞི་བབས་ཀྱི་མི་འདུག་ཟེར་མཁན་འདྲ་བོ། ད་ཅིག་མི་འགྲིག་པའི་སྐད་ཆ་བཤད་ན་མི་འགྲིག་ཁ་རྐྱང་རེད་འདུག་དེ་བལྟས་འདུག་གང་ལ་ས་པཎ་གྱིས་དེ་འདྲ་མང་པོ་གསུངས་བཞག་འདུག་ད་དེ་ལབ་དུས་དེང་སང་དེ་ནས་གངས་རིན་པོ་ཆེ་མཇལ་མཁན་མཚོ་རིན་པོ་ཆེ་མཇལ་མཁན་མང་ཤོས་ས་སྐྱ་སྐྱ་རེད། དེ་ཡིན་དུས་འོ་ཀྱི་དེ་འདྲ་ལབ་ན་འགལ་བ་འགྲོ་བཞིན་འདུག་དེ་ཁོ་ཅིག་དེ་འདྲ་ལས་ཀྱི་དེ་འདྲ་རེད་འདུག་རེད། འོ་ཡ་དེ་ཡིན་དུས་གང་ལ། མངོན་པ་མཛོད་སོགས་དེ་ནང་བཞིན་རེད། ཨང་ཡ་དེ་ཡིན་དུས་གང་ལ་མུ་ཁྱུད། མུ་ཁྱུད་འཛིན་ཏེ་གསེར་གྱི་རི་བདུན་པོའི་གི་གྲུ་བཞི་ཡོལ་ཐབས་སུ་བསྐོར་བའི་གི་བར་སྣང་སོགས། ད་ཡང་ཅིག་འདི་གི་བཤད་བཤད་འདྲ་བོ་ཅིག་ག་བྱས་ཡིན་ན། འབྲི་གུང་སྤྱན་སྔ་གླིང་པའི་གི་གསུང་གསུང་རེ་བྱས་ན་གངས་རིན་པོ་ཆེ་ལ་རྡོ་བ་རྡོག་རྡོག་ཐམས་ཅད་ཨ་དང་ཨོཾ་ཁ་ཀྱང་དེ་བྱས་དེར་མཐོང་རྒྱུ་ཅང་མི་འདུག་ང་ཚོ་སྡིག་པ་རེ་ཞིག་མང་སོང་ཡིན་ན་བྱས་ན་ཨ་མཐོང་རྒྱུ་མི་འདུག་ཨོཾ་མཐོང་རྒྱུ་མི་འདུག་ཞབས་རྗེས་མཐོང་རྒྱུ་མི་འདུག་རི་མཐོང་རྒྱུ་མི་འདུག་ཨོ་ཡ། དེ་ནས་ཀར་རང་བྱུང་ཁ་ཀྱང་ཁང་དེ་བས་ཟེར། ད་ད་ལོ་ང་ཡ་གི་ནས་ཤེས་རིག་རི་བྲག་སོང་ད་ཡང་རང་བྱུང་ཁ་ཀྱང་ཁ་ད་ངས་དེ་གངས་རིན་པོ་ཆེ་རང་བྱུང་འདྲ་བ་ཡིན་ནོ་བསམ་གི་འདྲ་བྱུང་། ད་ང་རང་དཔེ་ལོག་ལྟ་ཆེ་དྲགས་ནས། ང་ཡ་ས་པཎ་གྱི་གསུང་གསུང་བྱས་ནས་གཅིག་གཅིག་མ་རེད་ཟེར་ནས་གསུང་བཞག་རྒྱུ་དེ་ཡ་ཅ་ལབ་ཤེས་ས་མ་རེད། ཡང་ཁ་ཤས་ཀྱིས་ནི་རེད་ཟེར་ནས་ལབ་བཞག་རྒྱུ་དེ་ལ་ཡ་གཅིག་ཐལ་འདྲ་ཆེ་སོང་། ང་ཚོ་གི་བོད་པའི་སྐད་ཆ་ཐམས་ཅད་གཅིག་ལབ་ཕན་ཆད་ཁོར་ཕར་ཆེན་པོ་ཞེ་པོ་ལབ་བཞག་དུས་གང་ལ་དེ་ཅིག་ཧ་གོ་ས་ཡང་མ་རེད། ད་དེ་ཡིན་དུས་གང་ལ་བཏང་སྙོམས་ཅིག་ལ་བཞག་ན་ད་གང་ཅི་མི་ག་རེ་བྱས་ན་དེ་བྱེད་ག་རེ་མི་ཅིའི་བྱེད་རྒྱུ་དེ་ལ་ཡིན་རྒྱུ་རེད་བསམ་དགོས་རེད་མ་གཏོགས་ཅི། རང་བྱོན་རེ་གཅིག་རེ་གཉིས་རེ་མང་པོ་རེ་ལབ་མ་དུས་གང་ལ་དཀའ་ལས་ཁག་པོ་འདུག་དེ་དག་ས་ང་རང་ཚོ་ཞབས་རྗེས་ཁ་ཤས་ནི་དངོས་གནས་བསམ་གྱིས་མི་ཁྱབ་དེ་འདྲ་འདུག་ད་གུ་རུ་རིན་པོ་ཆེའི་ཞབས་རྗེས་དེ་ཚོ་དང་ཁ་ཆེ་རྗེ་བཙུན་མི་ལ་གི་ཞབས་རྗེས་ཚོ་ནི་ཧ་ལས་པ་དེ་འདྲ་ཞབས་རྗེས་ཡག་པོ་རང་བྱུང་ཧ་ལས་པ་དངོས་གནས་ཀྱི་དེ་འདྲ་ཡོད་མ་རེད། མང་ཆེ་ནི་ཞབས་རྗེས་ཐམས་ཅད་ཁྲ་ཏ་ཁྲེ་དེ་འདྲ་ཡིད་ཆེས་པོ་ཅི་ཞིག་མི་འདུག་ཞབས་རྗེས་མི་ལ་མི་འདྲ་བའི་རྐང་པ་ཆེན་པོ་དེ་འདྲ་འདུག་དེ་གང་ནས་དེ་འདྲ་ཅིག་རྐང་པ་ཆེན་པོ་ཡོད་ན་ནི་སྔར་ཉི་མ་ཌའི་ནོ་སོར་ལ་ཡོད་མཁན་གྱི་ལུག་རྫི་གི་དེ་རྐང་པ་དེ་འདྲ་ཡིན་ས་རེད་མ་གཏོགས་དེ་གི་ཅིག་དེང་སང་མི་ཅིག་རྐང་པ་ནི་རྩ་ནས་གཏན་ནས་ཡིན་འདྲ་མི་འདུག་དེ་འདྲ་ཞབས་རྗེས་ཆེན་པོ་ཁྲུ་ཏོ་ཅིག་དེ་ངེས་ནས་ཁ་ཤས་དེ་ནི་ཅིག་ཡང་ཞབས་རྗེས་དེ་ཚོ་ནི་ཅིག་ཞབས་རྗེས་ཀྱི་མིང་འདྲ་ཅིག་ད་འདི་འདི་ཞབས་འདུག་འདུག་ག་དེ་དེ་འདི་འདུག་འདུག་ག་དེ་འདི་འདི་འདུག་ག་རེད་ག་དེ་མཛུབ་གུ་འདུག་འདུག་འདུག་ཁྲིད་ནི་ཞབས་རྗེས་ཅིག་ག་ནས་འོང་རེད། ཞབས་རྗེས་ཅིག་ཡོད་ཡོད་ན་ང་ཚོ་ཡ་གི་ཡང་རིགས་ཕུག་གི་བླ་མ་པདྨ་གི་ཞབས་རྗེས་དགོས་རེད། དེ་བླ་མ་པདྨ་གི་ཞབས་རྗེས་ཟེར་མཁན་དེ་མངའ་རིས་པཎྜི་ཏ་པདྨ་དབང་གི་ཞབས་རྗེས་ཡིན་ནམ་བསམ་བསམ་ཅིག་འདུག་ཡང་ང་རང་ནི་གུ་རུ་རིན་པོ་ཆེ་ཞབས་རྗེས་ཡིན་ནམ་བསམ་ད་ང་རང་དོགས་པ་འདུག་སྟེ། ད་ན་ནིང་ཕྱི་ནིང་འདུག་ཅེས་རྣམ་ཐར་ཅིག་ཀློག་བྱེད་དུས་གང་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་དེ་མངའ་རིས་ལ་ཕེབས་འདུག་ཁོ་ཆར་ལ་བཞུགས་འདུག་དེ་བཞུགས་པའི་རྒྱུ་མཚན་དེ་མངའ་རིས་པདྨ་དབང་གི་རྒྱལ་པོ་དེ་ནི་ད་ད་ལྟ་ཁོ་རང་ང་རང་ཚོ་ད་ངས་དེ་མིག་མ་མཐོང་རེད། ད་རྣམ་ཐར་ནང་བལྟས་ཡོད་རེད། ད་ཡང་དེ་རྣམ་ཐར་ནང་ཡང་འདུར་ད་དེང་སང་འདུར་འདི་མང་པོ་འདུག་ཟེར་དྲ། གང་ཟེར་གློ་བ་མང་པོ་འདུག་ཟེར་དྲ། ང་ཡ་དེ་གློ་བ་དེ་ནི་ཁོ་ཚོ་བཤད་ཀྱི་ཡོད་རེད་དེ། རྡོ་གཅིག་གི་སྟེང་ལ་དེ་ནི་ཁོར་པར་ཉི་མ་གཅིག་མངའ་རིས་པཎྜི་ཏ་པདྨ་དབང་གི་ཉམས་འུར་ནས་གཅིག་རྒྱབ་དུས་གང་ལ་རྡོ་ནང་ལ་ཆག་ཆག་ཆག་གི་ནང་བཞིན་ཞབས་རྗེས་ཁྲ་ཉོག་གི་ཡོད་རེད་ཟེར། རྣམ་ཐར་ནང་འདི་རྣམ་ཐར་འདི་ནང་འདུག་ད་ནི་ང་རང་ཚོ་འཇིགས་མེད་གླིང་པའི་གི་ད་ལྟ་འཛམ་གླིང་མཐའ་གྲུ་ཡངས་པའི་རྒྱན་ནང་ལ་མངའ་རིས་པཎྜི་ཏ་གི་ཞབས་རྗེས་དེ་དེ་མཇལ་མྱོང་ཡོད་ཀྱི་རེད། དེ་གློ་བ་ཚོ་དེར་འོས་དུས་གང་ལ་མུ་སྟང་ངེ་དེ་འདྲ་ཡོད་ན་དེ་དེ་མཐོང་ཡོད་ཀྱི་རེད། དེ་མེད་ན་མེད་རེད། ད་ངས་འདི་ནི་རྣམ་ཐར་ནང་འདུག་དེ་ཡིན་གྱི་དེ་དེ་འདྲ་ཞབས་རྗེས་བཞག་ཐུབ་པ་ཅིག་ཡིན་དུས་གང་ལ་དེ་དཔེ་ཆའི་ཡང་རིགས་ཀྱི་ཞབས་རྗེས་དེ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་ཡིན་ནམ་བསམ་གྱི་འདུག་ང་རང་ཚོ་སྔར་ཉི་མ་གི་མི་ཚོ་ལ་སྐད་ཆ་བཤད་རྒྱུ་དེ་ལ་ཁུངས་ད་ཞུ་འདུག་ད་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་དང་ཤོག་ཟེར་གི་ང་ཨ་ཡི་ཡིད་འཕྲོག་ཡིན། འོ་མངའ་རིས་པཎྜི་ཏ་པདྨ་དབང་རེད་ཟེར། དེ་གཅིག་ཨ་ཡིན་ན་བསམ་གྱི་ད་ལབ་ཀྱོག་ཟེར། དེ་ནི་ཁོ་ང་རང་ཡོད་རེད། དེ་ནི་སྙེ་མ་ཅི་ཟེར་ཨ་བྱང་ཆུབ་རྡོ་རྗེ་ཁོང་ཚོ་མེད་ཡིན་ཟེར་དེ་གོ། ཨོ་ཡ་དེ་ནི་གི་འདམ་ཁུ་ཆུ་ལ་དར་གྱི་པ་ཚལ་བཞག་གཡའ་རི་རི་ལ་པདྨའི་ཞབས་རྗེས་ཡོད་གསུངས་རེད་ཟེར། དེ་ནི་མངའ་རིས་པཎྜི་ཏ་པདྨ་ཕེབས་འོང་དུས་གང་ལ་འདམ་ཁུ་ཆུ་ཟེར་མཁན་ཅིག་ཡོད་རེད་ཟེར། ད་དེ་ག་བ་ཡིན་ན་འདི་འདི་ཁ་ཤས་ནི་དེ་ད་ལྟ་ང་རང་ཚོ་ན་ར་ལ་ཡག་དེ་འོག་དེ་ནི་ཆུ་དེ་ལ་འདམ་ཁུ་ཡིན་ཅིག་ཡོད་རེད་ཟེར་ངོ་མ། དེའི་འདམ་གྱི་ནང་ལ་གཡག་ལོ་བཞི་ཅིག་ལོ་བཞི་བ་ཅིག་རྒྱབ་ལ་ཁུར་བུ་ལོ་བཞི་ཟེར་ལོ་ལྔ་ཟེར་མཁན་ཅིག་ཁུར་བུ་ཁུར་བསྡད་མཁན་ཅིག་མར་ལོག་ཙང་འདམ་ནང་མར་ཟགས་ནས་ཡར་དེ་ནས་ཡར་ལངས་མ་ཐུབ་རེད་ཟེར། དེ་ནས་མངའ་རིས་པཎྜི་ཏ་པདྨ་དབང་རྒྱལ་ཡིན་པའི་ཆ་བཞག་ཤོག་ཨ། གུ་རུ་རིན་པོ་ཆེ་ཡིན་ཟེར་ན་འདྲ། དར་གྱི་རེམ་དར་གྱི་རེམ་ལབ་རེད། ད་དེ་ང་ཚོ་མེ་ཨ་བྱང་ཆུབ་རྡོ་རྗེ་གི་མེ་མེ་མེ་ཡིན་ན་ཅིག་རེད་ཟེར། ད་ཡིན་གྱི་རེད་ཕལ་ཆེར། ཨོ་དར་གྱི་རེམ་དང་ཁོ་དཔའ་བོ་ཅིག་རེད་ཟེར། དཔེ་ཤུགས་ཆེན་པོ་ཅིག་དར་གྱི་རེམ་ཟེར། ཁོ་མར་སོང་བར་གཉགས་རྫ་དེ་དང་རྔ་མ་ནས་ཚུར་གཅིག་ཟིན་གཅིག་ཡར་བཀྱག་དུས་གང་ལ། ཨོ་ཁོ་རེ་པར་དེ་གང་ཟེར་གཡག་གི་ཁལ་དང་ཞབས་ཕྱོགས་ཐམས་ཅད་ཕ་གི་འདམ་བག་ནང་ནས་ཉོ་རི་ཕར་བཏོན་ཤར་ཟེར། ཨོ་དེ་ནི་ཁོང་གི་དེར་ཉམས་བྱས་དུས་གང་ལ། ཨོ་འདམ་ཁུ་ཆུ་ལ་དར་གྱི་པ་ཚལ་བཞག་པདྨ་གཡའ་རི་རི་ལ་པདྨའི་ཞབས་རྗེས་ཡོད་ལབ་རེད་ཟེར། ཤ་དེ་གཤམ་གཅིག་ལྟ་འགྲོ་དུས་གང་དེ་ཞབས་རྗེས་མཐོང་རེད་ཟེར། ད་མངའ་རིས་པཎྜི་ཏ་པདྨ་ཞབས་རྗེས་རེད་ཟེར། ད་དེ་ལབ་ན་འདྲ་ཤག་ཟེར། ཨ་བྱང་ཆུབ་རྡོ་རྗེ་གི་མེད་ཟེར་དུས་གང་ལ་དེ་ཧ་ལམ་ཉེ་སྲས་ཉེ་སྲས་མངའ་རིས་པཎྜི་ཏ་པདྨ་ར་ག་མི་ཐོག་དྲུག་བདུན་ཅིག་མ་ནི་མེད་མཁན་འདྲ་བྱས་འདུག་གུ་རུ་རིན་པོ་ཆེ་བྱས་ན་འདི་ཡང་ཁོ་མེད་དགོས་ས་ལོ་1000་སྔོན་ལ་འོ་དགོས་ཤོག་ད་དེ་བྱེད་དུས་གང་ལ་ཕལ་ཆེར་ཨ་ཡིད་འཕྲོག་ལུགས་ཟེར་མཁན་ནང་བཞིན་མངའ་རིས་པཎྜི་ཏ་པདྨ་དབང་གི་ཡོད། ད་ཞབས་རྗེས་ཟེར་ན་དེ་འདྲ་དགོས་རེད། དངོས་གནས་ཞབས་རྗེས་པར་ཨིན་ཅི་གསུམ་བཞི་མར་ཨིན་ཅི་གསུམ་བཞི་ཐམ་པ་དེ་བྱས་ཡོད། ཨིན་ཅི་གཉིས་གསུམ་བཞི་མར་དེ་འདྲ་པིག་དེ་དེ་འདྲ། ད་མང་ཆེ་ཐམས་ཅད་ཞབས་རྗེས་ཐམས་ཅད་ར་ད་རེད་དེ། དེ་ནས་དེ་དཀོན་གཉེར་ཁ་དེ་དེ་འདུག་བྱས་ནས་གོ་སྐོར་ཆེན་འདུག་བ་དེ་འདུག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 ་བ་ས་ག་ས་ག་ད་དེ་རེད། ཁ་ཤས་ལ་སྣུམ་འདྲ་འཁྲུལ་བཞག་བཞག་ད་ངས་དེ་ཁ་བཏང་མཁན་འདྲ་ཅག་མ་ཡིན་དེ་དེ་དེ་འདྲ་རང་བྱུང་ད་དེ་ཚོ་ད་ང་རང་ཚོ་ཏོག་ཙམ་ཅིག་གི་དེ་མིག་གོ་སྡུག་ས་ཡིན་དུས་གང་ལ་མཁྲིས་པ་གི་ནད་ཀྱི་མིག་ལ་ཐམས་ཅད་ཐམས་ཅད་སེར་བོ་ཁ་རྐྱང་མི་མཐོང་དེ་འདྲ་ཡིན་འགྲོ། ང་དེ་འདྲ་འདྲ་ཅིག་མང་ཆེ་བ་རེད། དེ་རང་བྱུང་རེད་ཅིག་དགའ་རང་བྱུང་རེད་ཅིག་སྐུ་རང་བྱུང་རེད། ད་ད་ཏིག་ད་དེ་གང་ལ་ཅིག་རེ་ཕར་དེ་ཚུར་ལས་ཅིག་ཅིག་རེ་ཕར་ལྐོག་རེ་ཚུར་ལྐོག་རྡོག་རྡོག་བྱས་ཏེ་མགོ་རེ་འདུག་བསམ་བསམ་ར་ཅིག་མ་གཏོགས་དཀའ་ལས་ཁག་སེ་རེ་ཅིག་འདུག་དེ་ཡིན་དུས་གང་ལ་དེ་ནི། ཡང་དཔེ་མིག་གི་ཁབ་ནང་སྐུད་པ་རྒྱུ་མཁན་འདྲ་བོ་བྱས་ན་ནི་དེ་ས་པཎ་གྱི་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ་དེ་མ་རེད་ཟེར་མཁན་དེ་བདེན་པ་ཡིན་མཁན་བྱུང་རེད་འདུག་ཨང་ཡ་དེ་ཡིན་དུས་གང་ལ་ཡང་དག་སྣང་ཆེན་པོ་ཅིག་ཁྱེད་15་གླིང་པ་གི་གངས་རིན་པོ་ཆེ་ལ་ཅིག་འགྲོ་དུས་གང་ལ་ཆང་སལ་སྒང་ནས་ཁོང་ཇ་བསྐོལ་རྒྱུ་གི་རྡོ་བ་དེ་རག་མ་བྱུང་། ཐམས་ཅད་རང་བྱུང་ཁ་རྐྱང་སྐུ་དང་ཨ་དང་ཨོཾ་ཁ་རྐྱང་ གཅིག་ལྟ་དུས་ཨ་དང་ཨོ་མཐོང་རྒྱུ་གཅིག་མི་འདུག་ང་ཚོ་ལ་ནི་ཁོ་རང་མ་དག་ཁོ་རང་ཡིན་ས་རེད། ད་དེ་ཡིན་དུས་ཟེར་ཤེས་ས་མ་རེད། གཅིག་ཡར་མཐོ་མཐོ་དམའ་ནི་དམའ་ནི་ང་ཚོ་གི་བོད་པ་གི་དད་པ་དེ་དང་བོད་པ་གི་དེ་དག་སྣང་དེ་གི་ཞེ་པོ་ཞེ་པོ་ཟེར་ཤེས་ས་མ་རེད། ཡང་མ་རེད་ལབ་ན་ནི་ཨ་ཙི་དངོས་གནས་བྱང་ས་དང་བྱང་ཆུབ་སེམས་དཔའ་གུ་རུ་རིན་པོ་ཆེ་དང་དངོས་གནས་རྗེ་བཙུན་མི་ལ་ལ་སོགས་པ་དེ་འདྲ་ཕེབས་གྲུབ་པའི་རྟགས་ཐོན། དངོས་གནས་ཀྱི་བསམ་གྱིས་མི་ཁྱབ། རྗེ་བཙུན་མི་ལ་གི་དེ་ནས་སྐོར་པར་ཞབས་རྗེས་ཚོ་བསམ་གྱིས་མི་ཁྱབ་གངས་རིན་པོ་ཆེར་དེ་འདྲ་ཡོད་རེད་པ། དེ་ནི་དེ་མ་རེད་ཟེར་ག་འདྲས་ལབ་ཡོད་རེད། རེད་ཟེར་ན་ཅིག་ལབ་རྒྱུ་ག་ནི་དཔེ་མི་ས་པཎ་གྱི་དེ་ནི་མ་རེད་གསུངས་པ། ས་པཎ་ཟེར་མཁན་དེ་བསམ་གྱིས་མི་ཁྱབ། ལྔ་རིག་སྨྲ་བའི་དབང་ཕྱུག་ས་པཎ་ཆེ། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ། ཡོངས་རྫོགས་བསྟན་པའི་མངའ་བདག་ཀློང་ཆེན་པ། གངས་ཅན་འཇམ་དབྱངས་རྣམ་གསུམ་ཟེར་བ་དེ་བོད་གངས་ཅན་ལྗོངས་ལ་ངོམ་ཆོག་ཆོག་གསུམ་ཡོད་རེད། འཇམ་པའི་དབྱངས། གཅིག་དེ་བློ་བཟང་གྲགས་པ། གཅིག་དེ་དེ་ནས་ས་སྐྱ་པཎ་ཆེན། གཅིག་དེ་ཀློང་ཆེན་རབ་འབྱམས་གསུམ་ཡིན་ཟེར་ནས་མི་ཕམ་རིན་པོ་ཆེ་གསུངས་རེད། དེ་ཚོ་གི་གསུང་མ་རེད་ལབ་ན་ག་རེ་ལབ། ལོས་ཡིན་དེ་ཡིན་བསམ་གི་རེད། ད་དེ་འདྲ་འདྲ་ཅིག་ཡ་མ་ཡོད་མེད་ཅིག་ནང་ལུས་བསྡད་འདུག་ཡ་གི་ཨ་ཅེ་བུ་མོ་འགྲོ་ལུགས་གོ་མ་ཤེས། བུ་མོ་ང་རང་གི་འགྲོ་ལུགས་དེ་ལྟར་ད་དགྲ་སྟ་སྦྲེལ་ཏེ་འགྲོ་དགོས་ཟེར་སོང་། ད་ལྷག་སང་ང་ཚོ་ཐབས་ཤེས་ད་དགྲ་སྟ་སྦྲེལ་ཏེ་འདྲ་ཆོད་དེ་འདུག་དེ་མ་གོ་དེ་མངོན་པ་མཛོད་ཐམས་ཅད་ཅིག་མི་འདུག་ཟེར་མཁན་ཚོ་དགྲ་སྟ་སྦྲེལ་ཏེ་མེད་ན་བསམ་འདུག་ངས་ང་རང་བསམ་བློ་བཏང་དུས་གང་ལ་ཅིག་ཡ་ཅིག་སྣོད་བཅུད་ཅིག་ཡོད་ཟེར་ན་ཕན་ཆོད་ཅིག་ཡོད་ཟེར་དགོས་རེད་བ། རི་རབ་ཀྱང་ཅིག་ཡོད་ཟེར་དགོས་རེད་བ། ཅིག་མེད་ཟེར་ན་འགྲིག་གི་མ་རེད་བ། དེ་ཅིག་ཡོད་ཟེར་ན་ཅིག་བསྟན་དགོས་ཀྱི་རེད། དེ་ཡིན་ན་ཨ་ཏི་བཀོད་པ་ཆེན་པོའི་རྒྱུད་ལྟར་དུ་ཡིན་ན་དུས་འཁོར་དེ་ནས་བཀོད་པ་གི་དང་པོ་དེ་ནས་ལེའུ་དང་པོ་ལྟར་དུ་ཡིན་སོང་། ཡང་ན་མངོན་པ་མཛོད་དུ་རེད་མ་ལབ་ན་འཁྲབ་ཤེས་ཅིག་ཡོད་མ་རེད། ཁོ་ཅིག་ཁ་ནས་ཅིག་ཁས་ཅིག་བླངས་ཚར་དུས་ཨ་ན་ཀླུ་སྒྲུབ་ནང་བཞིན་རྡོར་ཁོག་ཅར་ཁ་ཚུམ་བསྡད་བསྡད་དགོས་རེད་ཡ། གལ་ཏེ་ང་གཏམ་ཁ་ཆེ་བ་དེ་ནི་ང་ལ་སྐྱོན་ནི་ང་ལ་སྐྱོན་མེད་ཁས་ལེན་མེད་པ་ནི་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར། ཅིག་རི་རབ་ཡོད་མེད་དང་ཅིག་རེད་མ་རེད་ཅིག་ག་མ་ལབ། ཅིག་གངས་རིན་པོ་ཆེ་ཡོད་མེད་མཚོ་རིན་པོ་ཆེ་ཡོད་མེད་ཅིག་ག་མ་ལབ། ཅིག་ཁ་ཚུམ་བསྡད་ཀྱང་དེ་རྩོད་པ་མེད་རེད། དེ་མ་གཏོགས་ཅིག་ཡོད་ཅིག་ལབ་ཚར་ཕན་ཆོད་དེ་ནི་ཡོད་སྟངས་ཅིག་བཤད་དགོས་རེད་པ་ད། ཨོ་ད་རྙོག་དྲ་ཡོད་རེད། ད་དེ་དངོས་གནས་དཔེ་ཆ་བ་ཚོ་གི་ལས་ཀ་རེད། དེ་ཤོལ་ཟླ་འཛིན་དང་སེང་ལྡེང་དེའི་མཐར་ས་སྔ་མའི་གི་རི་ལས་ཕྱེད་ཕྱེད་ཀྱི་རིམ་པའི་གི་དམའ་བའི་གི་གཉའ་ཤིང་འཛིན་དང་། ཨོ་ཡ་ཤོལ་ཟླ་འཛིན་དང་སེང་ལྡེང་འཛིན་དང་ལྟ་ན་སྡུག་ལྟ་ན་སྡུག་དང་ལྟ་ན་དང་ད་འདི་ཚོ་རེ་རེ་ལ་འགྲེལ་བ་རྒྱག་རྒྱུ་ཡོད་རེད། ད་འདི་རབ་གནས་ཀྱི་དེ་གང་ལ་ཟེར་མཎྜལ་གྱི་རྒྱས་པ་བཤད་པའི་ནང་ད་དཔེར་ན་ང་རང་ཚོ་འདི་འདྲ་བོ་པདྨ་ལུང་རྟོགས་རྒྱ་མཚོ་གི་ད་ལྟ། འདི་གཅོད་ཁྲིད་རྒྱས་པ་ནང་ད་འདི་ཚོ་ཐམས་ཅད་རེ་རེ་ལ་ལོ་རྒྱུས་རེ་རེ་འདུག་དེ་མ་ཚད་ཀྱི་མཎྜལ་གྱི་འགྲེལ་བ་དེ་འདྲ་ཡོད་རེད། ད་ང་ཚོ་བོད་ལ་ཅི་འགྲེལ་བཤད་ད་མང་པོ་ཞིག་ཡོད་རེད། གནམ་བདུད་དང་མུ་ཁྱུད་འཛིན་ཏེ་གསེར་གྱི་གི་རི་བདུན་པོ་གི་གྲུ་བཞིར་ཡོལ་ཐབས་སུ་བསྐོར་བའི་གི་བར་རྣམས་སུ་དང་འདུལ་བ་ལུང་ལས་བསིལ་དང་ཞིམ་དང་ཡང་དག་ད་གི་དེ་ཆུ་ཡན་ལག་བརྒྱད་ལྡན་དེ་དྭངས་དང་དྲི་མ་མེད་པ་དང་འཐུང་ན་ལྟོ་བ་བྱམས་པ་དང་མགྲིན་པ་ལ་ཡང་མི་གནོད་པ་ཡན་ལག་བརྒྱད་ལྡན་ཆུ་འདོད་དོ་གསུངས་ར། ཆུར་འདོད་དོ་ཞེས་པ་ལྟར་གྱི་ཡན་ལག་བརྒྱད་དང་ལྡན་པའི་གི་རོལ་མཚོ་རྣམས་ཀྱིས་གང་བ་ཡིད་བཞིན་གྱི་ནོར་བུ་སོགས་ཀླུ་ཡི་གི་དཔལ་འབྱོར་སྣ་ཚོགས་ཀྱིས་གང་བ་དེའི་ཕྱི་རོལ་ཤར་དུ་ལུས་འཕགས་པོའི་གི་གླིང་ཟླ་གམ་གྱི་དབྱིབས་དང་ལྷོར་འཛམ་བུ་གི་གླིང་སོ་ཀ་དང་དབྱིབས་ཀྱི་སོ་ཀ་ནང་བཞིན་ཡོད་ལབ་རེད། ང་རང་ཚོ་གཡག་དང་ལུག་གི་དེ་ནི་སོ་ཀ་ནང་བཞིན་ཅིག་གི་དེ་ནི་ནུབ་ཏུ་བ་ལང་སྤྱོད་ཟླུམ་པོ་དང་བྱང་དུ་སྒྲ་མི་སྙན་གྲུ་བཞི་དང་ཁ་དོག་རི་རབ་ཀྱི་ཕྱོགས་མདོག་དང་མཚུངས་པ་ད་ཅི་ཤར་དཀར་པོ་ལྷོ་སེར་པོ་ནུབ་དམར་པོ་བྱང་ལྗང་གུ་ལ་སོགས་པའི་གི་གསུང་དང་ཡང་གླིང་ཆེན་བཞི་ཡི་གི་གཡས་གཡོན་དུ་ཤར་གྱི་ལུས་དང་ལུས་འཕགས་ཟེར་ད་གླིང་གཡོག་གཉིས་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་བཞིན་ཟེར་ད་དེ་ནང་བཞིན་གྱི་གཉིས་རེ་གཉིས་རེ་ཡོད་ལབ་རེད། ལྷོ་ཡི་གི་ད་མ་གཞི་ཁ་ཤས་ཅིག་དངོས་གནས་ཀྱི་མཁས་པ་ཡོད་མཁན་ཕྱག་ལེན་མཁས་པ་ཚོ་མཎྜལ་ཕུལ་ན་དཔེ་དངོས་གནས་ཡག་པོ། དེ་ནས་ཡག་ཟེར་ནས་ངོ་ཤར་ལུས་པ་ལྷོ་ཅིག་སྤྱི་བཏང་ཚོ་དཔེ་ཡག་པོ་ད་རེ་རེ་ཅིག་ག་མེད་དེ་འདུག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 ་བྱེད་པར་མཎྜལ་ཐམས་ཅད་འདུག་ཅིག་ཕུལ་དགོས་རྒྱུ་དང་འདུག་ཅིག་ཕུལ་དགོས་རྒྱུ་འདུག་ཅིག་ཕུལ་དགོས་འདུག་ཅིག་ཁོ་ཕུལ་སྟངས་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་གང་ལ་གླིང་དང་གླིང་བཞི་ཀ་ཅིག་དང་གཅིག་ནང་བཞིན་འདུག་འདུག་འགྲོ་རྒྱུ་ཅིག་མ་རེད་དོ། ཨོ་ཡ་དེ་ནས་ཡི་གེ་གི་སྡོམ་པ་ནང་བཞིན་བྱས་ནས་ཡ་དེ་འགྲོ་དགོས་རྒྱུ་དེ་འདྲ་ཡོད་རེད། ད་དེ་འདྲ་ཅིག་ཕྱག་ལེན་མཁས་པ་ཅིག་དང་དེ་ཚོ་ཡག་པོ་བྱུང་སོང་ན་དངོས་གནས་མཎྜལ་ཅིག་ཕུལ་སྟངས་ཅིག་ལ་ཡང་བསམ་གྱིས་མི་ཁྱབ། ཁྲུས་ཅིག་དེ་ནས་ཀར་པར་ཁྲུས་གསོལ་ཅིག་བྱས་ན་ཡང་ཅིག་མཆོད་ཕུལ་ཡག་པོ་ཅིག་དང་ཨ་ཙི་བསམ་རྒྱུ་འདྲ་བོ་ཅིག་དངོས་གནས་ཅིག་ཕུལ་སྟངས་ཡག་པོ་དཔེ་མི་ཡིད་དུ་འོང་བ་དེ་ནས་མི་ཤེས་པའི་ཚེ་ང་ཚོ་འདྲ་བོ་ཡིན་ན་ནི་དེ་ནི་ཀར་པར་འདི་མ་ཟད་ཁྲུས་མ་བྱེད་གོང་ལ་བུམ་པ་ལོག་ཆུ་ཐམས་ཅད་པོ་དེ་ནི་དེ་འདྲ་བསྡད་བསྡད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་དགོན་པ་ཆེ་ཚོ་དགའ་རེད་ཡ། དངོས་གནས་དགོན་པ་ཆེན་པོ་ལྷག་པར་དུ་སྨིན་གྲོལ་གླིང་སོགས་ད་དཔེ་ཕྱག་ལེན་ཡག་པོ་བསམ་གྱིས་མི་ཁྱབ་པའི་གི་ཨོ་རྒྱན་སྨིན་གྲོལ་གླིང་གི་དེ་ནས་ཕྱག་སྲོལ་ཇི་མ་ཇི་བཞིན་དུ་ཟེར། ཁམས་ཐམས་ཅད་འཁྲུག་པ་རྒྱག་རྒྱུ་དང་ཨོ་རྒྱན་སྨིན་གྲོལ་གླིང་རེད། གྲྭ་པ་ཐམས་ཅད་བཀའ་བརྒྱུད་དང་རྫོགས་ཆེན་གྱི་དེ་ཟེར་ཞི་ཆེན་གྱི་དེ་ཟེར། མ་གི་ར་བོ་དགོན་པ་ཡན་ཆད་ཅིག་ནི་ཡ་དེ་ནི་གྲྭ་ཨོ་རྒྱན་སྨིན་གྲོལ་གླིང་གི་ཕྱི་དེ་ནི་ག་རེ་ཕྱག་ལེན་ཇི་ལྟ་བ་བཞིན་དུ་ས་ཡོད་ཡོད་མེད་ཀྱི་ཧ་མི་གོ་རེད། གྲྭ་པ་ཐམས་ཅད་ལ་བཀའ་བརྒྱུད་བཏང་རྒྱུ་དང་པོ་སྡིག་སྡིག་བཏང་རྒྱུ་དེ་གྲྭ་ཨོ་རྒྱན་སྨིན་གྲོལ་གླིང་གི་ཚིག་དེ་བཀའ་བརྒྱུད་བཏང་རེད། དེ་ཡིན་དུས་ད་དེ་གང་རེད་ཟེར་གྱི་རེད་ད། ཨོ་རྒྱན་གཏེར་བདག་གླིང་པ་དང་དེ་ནས་ཀར་པར་ང་རང་ཚོ་ཁོང་གི་ཡ་ལོ་ཆེན་དྷརྨ་ཤྲཱི་གི་གཟི་བརྗིད་དེ་གི་མདོ་ཁམས་སྨད་ཀྱི་གཅིག་དང་གཉིས་མ་རེད། བཀའ་པོད་བཞི་རྫོགས་ཐམས་ཅད་ཀྱི་དེ་ནི་ཀར་པར་གྲྭ་པ་སྐྱ་ལ་མགོ་ལྕགས་ཞུ་རྒྱུ་ཁོ་དེ་དེ་ནི་ཀར་སྨིན་གྲོལ་གླིང་རེད། ཨོ་ཡ། དེ་ཡིན་དུས་གང་ལ་ད་དེ་འདྲ་རེད། ངས་ཟེར་ན་ཅིག་དངོས་གནས་ཕྱག་ལེན་ཡག་པོ་ཡོད་ན་ཅིག་མཎྜལ་ཅིག་ཕུལ་ན་ཡང་མ་འདྲ་བ་ཅིག་དངོས་གནས་ཨ་ཙི་ཡིད་དང་ཨ་ཙི་བསམ་རྒྱུ་འདྲ་བོ་ཅིག་དང་། ཨོ་ཡ། དེ་ནི་ཀར་པར་ང་རང་ཚོ་ཡིན་ན་ཅིག་ཁྲུས་གསོལ་ཅིག་བྱེད་ཀྱི་ཡིན་ན་ཡང་ལྷ་ཁྲུས་རྟེན་ཁྲུས་ཅིག་བྱེད་ཀྱི་ཡིན་ན་ཡང་ཅིག་མ་འདྲ་བ་ཨ་ཙི་བསམ་རྒྱུ་འདྲ་ཅིག་ཡོད་རེད། འཇིག་རྟེན་པ་གི་དང་བ་འདྲེན་ཐུབ་ན་དེ་དཔེ་མི་གི་ཡག་པོ་རེད། ཆོ་ག་ཕྱག་ལེན་གྱི་གཙོ་བོ་གི་དེ་རེད། འཇིག་རྟེན་དང་བ་འདྲེན་པ་ཅིག་དགོས་རེད། ཨོ་ཡ། ནམ་ཡིན་ན་ཇ་ཕོ་དེ་གི་དཔེ་ཆ་ཐོག་ལ་སྒོམ་དེ་གི་དཔེ་ཆ་ཐོག་ལ་ཇ་གཡུག་བཞག་གི་ན་བཞིན། ཨོ་ཡ། དེ་ནས་ཀ་དེ་འདྲ་རེད། ད་ང་ཚོ་རོལ་མཚོ་རྣམས་ཀྱི་གི་གང་བ་ཡིད་བཞིན་གྱི་ནོར་བུ་སོགས་ཀླུ་ཡི་གི་དེ་ནས་ཀ་ར་དཔལ་འབྱོར་སྣ་ཚོགས་ཀྱིས་གང་བ་དེའི་ཕྱི་རོལ་དུ་ཤར་ལུས་འཕགས་པོ་གླིང་ཟེར་ཟླ་གམ་གྱི་དབྱིབས་ཅན། ལྷོར་འཛམ་བུ་གླིང་སོ་ཀ། ནུབ་ཏུ་བ་ལང་སྤྱོད་ཟླུམ་པོ། བྱང་དུ་སྒྲ་མི་སྙན་གྲུ་བཞི། ཁ་མདོག་རི་རབ་ཀྱི་ཕྱོགས་མདོག་དང་ཆ་མཚུངས་དང་། གླིང་ཆེན་བཞི་ཡི་གི་གཡས་གཡོན་དུ་ཤར་གྱི་གི་ལུས་དང་ལུས་འཕགས། ལྷོ་ཡི་གི་རྔ་ཡབ་དང་། ཨོ་ད་དེ་སྔོན་ཡང་ངས་ད་ལྟ་དེ་ལ་འདུག་འདུག་ཅེས་དྲན་གྱི་འདྲ། ནུབ་ཀྱི་དེ་ནས་གཡོན་ལྡན་དང་ལམ་མཆོག་འགྲོ། ད་དེ་ཚོ་རེ་རེ་ལ་གླིང་གི་ཁྱད་པར་དང་གླིང་གི་དེ་ཡོན་ཏན་དང་། ད་འདི་ལ་གླིང་འདི་ལ་གང་དང་གང་ཡོད་པ་ཐམས་ཅད་དེ་མཎྜལ་རྒྱས་པ་ནང་ལ་ཡོད་རེད་ཡ། ད་ངས་ཐམས་ཅད་དྲན་གྱི་ཡང་མི་འདུག་དྲང་པོ་བཤད་ན། བྱང་གི་སྒྲ་མི་སྙན་དང་ཟེར། སྒྲ་མི་སྙན་གྱི་ཟེར། སྒྲ་མི་སྙན་པའི་རྒྱུ་མཚན་གང་རེད། ཨོ་ཡ། དེ་ཚོ་ཐམས་ཅད་ཡང་བཤད་རྒྱུ་ཡོད་རེད། ད་ལས་ག་འདྲི་ག་འདྲི་གི་སྒྲ་མི་སྙན་ལ་ཉི་མ་བདུན་གཅིག་སྔོན་ལ་མ་གཏོགས་གི་ཤི་རྒྱུ་གི་དེ་ནས་སྒྲ་མི་འབྱོར། ཉི་མ་བདུན་གཅིག་ན་ད་ཁྱོད་ཤི་གི་རེད་ཟེར་གྱིན་ཅིག་སྐད་ཆ་ཞིག་ཐོན་འོང་རེད། དེ་ནས་མ་སྐྱིད་པ་ཞེ་པོ་ཅིག་ཟེར་ན་སྡུག་བསྔལ་ཡང་ཡོད་མང་རྒྱུ་ཡོད་རེད། སྒྲ་མི་སྙན་ལ་དེ་ལས་ཀྱི་དབང་གིས་ཅིག་ཤིང་སྡོང་པོ་ཅིག་དང་། དཔག་བསམ་གྱི་ཤིང་ཅིག་དང་བ་ལང་ཅིག་གདོན་བཅུག་པ་ཡི་རང་བཞིན་སྐྱེས་ནས་དཔེ་མི་ཚེ་གཅིག་ལས་ཀ་མེད་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར། ད་ཤི་རན་དུས་གང་ལ་སྒྲ་མི་སྙན་པ་ཅིག་ཐོན་ན་ཁྱོད་ཤི་བར་འདི་ནི་ཉི་མ་བདུན་ཅིག་ཁྱོད་འཆི་བར་འགྱུར་རོ་ལབ་དུས་གང་ལ་དེ་སྒྲ་མི་སྙན་པ་ཟེར། ད་དེ་ནང་བཞིན་ལོ་རྒྱུས་རེ་རེ་རེ་འདི་ཐམས་ཅད་ད་ང་རང་བཤད་རྒྱུ་མི་འདྲ། མི་སྙན་གྱི་མདའ་སྟེ་ཟེར། གླིང་ཕྲན་བརྒྱད་པོའང་ཟེར། གཙོ་བོ་གླིང་དང་ཟེར། ཕྱོགས་དབྱིབས་མཚུངས་ཤིང་ཟེར། རྒྱ་ཚད་ཕྱེད་ཕྱེད་ཀྱིས་སྨྲས་པ་དང་། མི་ཡི་གཟུགས་དེ་དེ་འདྲ་ཞིག་འོང་རེད་ཟེར། ད་གར་ཤར་ལྷོ་ནུབ་བྱང་གི་དེ་ནི་ང་རང་ཚོ་ཡིན་དུས་གང་ལ་ཤར་གླིང་དུ་རྡོ་རྗེ་ཕ་ལམ་བཻ་ཌཱུརྱ་ཨིནྡྲ་ནཱི་ལ། ནཱི་ལ་ཟེར། རིན་པོ་ཆེ་མར་གད་མུ་ཏིག་གསེར་དངུལ་ཆུ་ཤེལ་སོགས་རིན་པོ་ཆེའི་རི་བོས་གང་བ་དང་། ལྷོ་ད་ཅིག་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དེ་འདྲ་གི་གང་དེ་ཟེར། ལྷོ་གླིང་དུ་རེ་རེ་བ་འཛམ་བུ་གླིང་དེ་སྤུ་ལ་བཞག་ན་དེ་འཛམ་བུ་གླིང་ཅི་ཡོད་ཀྱི་ཐམས་ཅད་ཨ་མི་རི་ཀ་ཕྱུག་པོ་དང་ཀེ་ན་ཌ་ཕྱུག་པོ་དང་ཨ་སི་ཀྲི་ལི་ཡ་ཕྱུག་པོ་ཐམས་ཅད་དེ་འཛམ་བུ་གླིང་གི་ཁྱབ་དེ་ཚོ་སྤུ་ལ་བཞག་དེ་ཚོ་ཐམས་ཅད་སྡེབ་གཅིག་སྤུ་ལ་བཞག་ཆགས་འགྲོ་རེད། དེང་སང་ང་རང་ཚོ་མི་རེ་རེ་དང་ཧ་དེ་ཨ་མི་རི་ཀ་ཕྱུག་པོ་གང་ཟེར་བ་ཁོའི་མིང་ལ་ཨི་ལན་མཱ་སི་ཀ་ཟེར་མཁན་ཟེར་བ་དང་ཅི་ཟེར་བ་ད་གང་ཡོད་ཡང་ཅིག་ཅིག་རྫིག་པོ་ཅིག་ཁོའི་མིང་གང་ཡིན་གོ། བིལ་གེ་ཊི་ཟེར་དུས་གང་ལ་སྨྱོ་འགྲོ་ལོག་རེད། ཧ། བི་ལིན་ག་ཚོད་ཡིན་ན་ཅིག་དེ་བི་ལིན་ཐམས་ཅད་འདི་ས་སྟེང་འདི་ལ་ཡོད་རེད། འདི་ང་ཚོ་འཛམ་བུ་གླིང་འདི་ན་མེད་མཁན་ཅིག་ག་བ་ཡོད་རེད། དེ་ཚོ་ཐམས་ཅད་སྡེབ་གཅིག་ལ་ཕུལ་བཞག་ཆགས་འགྲོ་རེད་ཁྱེད་རང་ཚོ། ཨོ་ཡ། དེ་ན་ལྷོ་གླིང་དུ་དགོས་འདོད་ཐམས་ཅད་ཆར་བཞིན་དུ་འབེབས་པའི་གི། ད་ང་དཔེ་མི་ལབ་འཇོག་སྙིང་རྗེ་པོ་ཞེ་པོ་ཅིག་དྲན་གྱི་འདྲ་དེ། ད་ཡིན་ན་ཅུང་མ་བཤད་རྒྱུ་མེད། འདི་ཅུང་མ་ཁ་སོག་རེད་དེ་འདུག་ཨོ་ཡ། དེ་ཡིན་དུས་གང་ལ་དཔེ་མི་གི་སྙན་པོ་ཅིག་ཨོ་ཡ། མི་དེ་ཅིག་རྒྱུ་ཐོབ་ན་ཧ་ལས་འདྲ་ག་ཅིག་ཅིག་ཐོབ་སྙན་གྲགས་བཏང་ན་ཧ་ལས་འདྲ་ག་ཅིག་ཧ་ལས་ཀྱི་ཅི་ཡོད་རེད། ཅིག་ཧ་ལས་ཀྱི་ཅི་ཡོད་མ་རེད། དེ་ཡིན་དུས་གང་ལ་དཔག་བསམ་ལྗོན་ཤིང་གི་ནགས་ཚལ་ལྷུན་མཐུག་པ་དང་། ནུབ་གླིང་དུ་སྤུ་ཉག་རེ། ཨོ་ཡ། སྤུ་ཉག་རེ་རེ་ལས་ཀྱང་ཟེར། ཅི་འདོད་ཟད་མེད་དུ་འཇོ་བའི་གི་བ་མོ་དང་གླང་པོའི་ཁྱུ་འཁྲིགས་པ་དང་། བྱང་གླིང་དུ་རོ་བརྒྱ་ནུས་པ་སྟོབས་དང་ལྡན་ཅིང་ནད་གདོན་བཀྲེས་སྐོམ་སེལ་བའི་གི་ཟེར། མ་རྨོས་པའི་གི་ལོ་ཏོག་གི་ཆུ་བུར་བལྟམས་པ་དང་། ལོ་རྒྱུས་གཅིག་དྲན་གྱི་འདུག་སྔོན་མ་དེ་ནི་ང་རང་ཚོ་བོད་ནས་ཚུར་སླེབས་ཚར་ཚར་ལ་དེ་ནི་ཆོས་ལུགས་གཞིས་སྒར་གྱི་དེ་ནི་འདི་བཤད་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་རེད་ཟེར། ད་མཎྜལ་སྐུ་གསུང་ཐུགས་རྟེན་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡོད་ཟེར། དོན་ཀུན་མཁྱེན་བརྩེ་ཡོད་ཟེར། ད་དེ་དུས་མཁན་པོ་བརྩོན་འགྲུས་དང་ཅིག་རྙིང་མ་གི་མཁས་རིགས་མཁས་ཚད་ཐམས་ཅད་ཡོད་རེད། དེ་ནི་ད་དགེ་ལུགས་ཀྱི་ནི་ད་ཡོངས་འཛིན་རྣམ་པ་གཉིས་ཐམས་ཅད་དེར་བཞུགས་བསྡད་ཡོད་རེད། དེ་ནི་ས་སྐྱ་གི་ནི་དངོས་གནས་ཅིག་མཁན་པོ་མཁས་རིགས་མཁས་ཚད་ད་སྐོར་པར་ང་རང་ཚོ་མཁན་པོ་རིན་ཆེན་དང་མཁན་པོ་ཨ་པེ་དང་ད་མཁན་པོ་ད་ད་ལ་ཡོད་དེ་གི་ཐམས་ཅད་དེ་ནི་བཞུགས་བསྡད་ཡོད་རེད། དེ་ནི་བཀའ་བརྒྱུད་ལ་ནི་དེ་ནང་བཞིན་གྱི་དེ་ནི་མཁས་པ་ཆེན་པོ་ད་ང་ཚོ་ཁྲ་འགུ་རིན་པོ་ཆེ་ལ་སོགས་པའི་གི་དེ་ནི་མཁས་ཆེན་ཐམས་ཅད་དེ་དུས་བཞུགས་བསྡད་ཡོད་རེད། དེ་དུས་རང་རང་སོ་སོ་ཆོས་ལུགས་རེ་རེ་རྒྱལ་བ་རིན་པོ་ཆེ་ལ་མཎྜལ་རེ་ཕུལ་རེད་ཟེར། དེ་དུས་མཎྜལ་གྱི་བཤད་པ་རེ་རེ་རྒྱལ་བ་ཟེར་གང་ད་རྙོག་དྲ་ཅིག་ལ། དེ་མ་གཞི་གི་དགེ་ལུགས་ཀྱི་ཀྱག་ཀྱག་ཡིན་ན་མི་ཤེས་ཏེ་ཅིག་བྱས་ན་ནི་ཅིག་ཀྱག་ཀྱག་མིན་འགྲོ། ཧོབ་དེ་ག་ལ་མཎྜལ་བཤད་པ་རེ་རྒྱོབ་ལབ་ཟེར། ད་སུས་རྒྱག་པར་མཎྜལ་བཤད་པ། དེ་ད་དེ་དུས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ད་བདུད་འཇོམས་རིན་པོ་ཆེ་ཁྱེད་ཀྱིས་དེ་ནས་སོང་ད་སྐྱབས་རྗེ་རིན་པོ་ཆེ་འདི་ནང་བཞིན་མཁས་པ་རེད། མ་གཞི་དེ་རྒྱབ་ཐོག་ན་འགྲིག་གི་རེད་དེ། སྐྱབས་རྗེ་རིན་པོ་ཆེ་གིས་ད་དེ་ནི་དོན་ཀུན་མཁྱེན་བརྩེ་རང་དྲག་གི་རེད། དོན་ཀུན་མཁྱེན་བརྩེ་ཁྱེད་ཀྱིས་ཅིག་གསུངས་ཤོག་ལབ། ང་ཚོ་རེ་ར་ང་འོང་ཙམ་པར་གྲ་སྒྲིག་མེད་ཟེར་ག་རེད། འོ་ཡོ་སི་སི་རིན་པོ་ཆེ་དཀོན་མཆོག་མཁྱེན། གཅིག་ཡར་ལངས་ལམ་སང་ཁོ་རང་དེ་ཐོག་ལ་གཅིག་མར་ལྡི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 ར་ཅིག་བཤད་བཞག་དུས་གང་ལ་དེའི་དུས་ཀྱི་མི་ཐམས་ཅད་ ཧ་འདྲ་ཅིག་ལས་ཧུན་འདྲ་ཐོར། ལྷ་ས་གི་བྱ་ཕྲུག་ཚོང་གི་ནང་བཞིན་ཧ་རེ་ལས་ཧུན་འདྲ་ཐོར་ཟེར་གི་འདྲ་དེར་བྱུང་རེད་ཟེར་འདུག་ད་དངོས་གནས་ད་དེ་ད་ཞིག་ད་ལྟ་འདྲ་ཅིག་གྲ་སྒྲིག་བྱས་ནས་བཤད་གི་ཡིན་ན་ད་རོ་ཅི་ཧ་ལས་རྒྱུ་རེད། ངས་ག་ཅིག་ཞག་པོ་དགུ་བཅུ་ཞིག་སྔོན་ལ་བློ་ཟིན་ཏེ་ང་ཚོ་གྲྭ་པ་དཔེ་མིང་དེ་རིག་པ་ཡོད་མཁན་ཚོ་ཁ་ཤས་ཡོད། དེ་ཚོའི་ནང་བཞིན་བློ་ཟིན་བྱས་ན་འདས་མ་15་20་ཅིག་སྐྱག་པ་ཞག་པོ་དགུ་བཅུ་ཅིག་ན་མཐར་བློ་ཟིན་བཞག་དེ་མ་འདོད་བཞག་ཧ་ལས་གི། སྐབས་ཐོབ་ཁོ་རང་ལམ་སང་ཁོ་རང་ཅིག་བཤད་དགོས་བྱུང་སོང་བ་བྱས་ན་ཨོ་ད་དཀའ་ལས་ཁག་པོ་ཡིན་གྱི་རེད། ད་དངོས་གནས་སུ་མི་དགོས་སུ་མཁས་པ་ཡིན་ཟེར་ག་བྱས་ད་དུར་དེ་གོ་དེ་ནི་རྒྱལ་བ་རིན་པོ་ཆེ་མདུན་ལ་བཤད་དགོས་རེད། འདར་སེ་འདར་ཁྲིལ་སེ་ཁྲིལ་སེ་འོང་གི་རེད། དེ་ཡིན་དུས་གང་ཨོ་ད་དུང་གི་མཁྱེན་བརྩེ་རིན་པོ་ཆེ་ཅིག་གསུང་དུས་གང་ལ་བར་རྙིང་མ་གི་སྣ་དེ་རིང་པོ་འདི་ག་བཟོས་ཤར་ཟེར། ཨོ་ཡ་བསྟན་པར་བྱེད་པ་དང་ཁྱད་པར་གྱི་ཨོ་ཀྱི་བདུན་ཅུ་རིན་པོ་ཆེ་གསུང་གི་ཡིན་ན་གང་འདྲ་ཡག་པོ་གསུང་གསུང་གི་ཡོད་རེད། ད་ཡང་བདུན་ཅུ་རིན་པོ་ཆེ་གསུང་དེ་དེ་ཙམ་ཅིག་ཡོད་མ་རེད། གཅིག་དེ་རེད། གཉིས་སུ་སོང་ན་ཅིག་སྐབས་སུ་བབ་པ་འདྲ་བོ་ཅིག་དུང་གུ་མཁྱེན་བརྩེ་རིན་པོ་ཆེ་ཡིན་ས་རེད་པ། ད་དགུང་ལོ་ཆུང་བ་རེད། བདུན་ཅུ་རིན་པོ་ཆེ་ལ་ལོ་དགའ་རོགས་ཆུང་བ་རེད། ཨོ་ཡ་དེ་དགུང་ལོ་ཆུང་བ་རེད། དེ་དུང་གུ་མཁྱེན་བརྩེ་རིན་པོ་ཆེ་ཅིག་གསུང་དུས་གང་འདི་རྙིང་མ་ལབ་མཁན་ཚོ་ལ་དེ་འདྲ་ཡོན་ཏན་འདུག་ད་ཡིན་གཅིག་གཟིགས་སོ། དགེ་ལུགས་ལབ་མཁན་ཚོ་ཁྱད་པར་གྱི་མཆོད་པ་དཔལ་ལྡན་འདུས་པ་ལས་ཟེར། འདི་དཔལ་ལྡན་འདུས་པ་འདིར་ངས་ད་གིན་ལུང་དྲངས་འདི་ཟེར་ཏེ། ཞིང་འདིར་འཁོར་ལོ་རིན་ཆེན་གྱིས། མཁས་པ་བདག་གིས་ཡོངས་བཀང་སྟེ་ཟེར། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་ཅན་གྱིས་ཕུལ་ཟེར་ཏེ་འབུལ་ཟེར་ལབ་རེད། དབུལ་ཟེར་ལབ་རེད། དེ་དེ་གང་རེད་ཟེར་བ་ཅིན་རྒྱུད་ཀྱི་ཁུངས་བཤད་དགོས་རེད། ད་རྒྱུད་ཀྱི་གཞུང་ལ་མ་འགྲེལ་ཏེ་རྒྱུད་ཀྱི་ཁུངས་ནང་ལ་ཡིན་པ་རྒྱུ་མཚན་དེ་རེད། ད་ཡང་རྒྱུད་ཀྱི་ཁུངས་འདི་ལས་ལྷག་ག་ཅིག་བཤད་དགོས་ཟེར་ན་ད་འདི་བཤད་དགོས་རེད། གང་ཟེར་ཟེར་ན་ང་རང་ཚོ་གསང་བ་སྙིང་པོ་གི་དེ་ནས་ལེའུ་ག་ཚོད་ནང་རེད་བ། ད་དེ་མཆོད་པ་གི་ལེའུ་དེ་གང་རེད་བ། ད་ལེའུ་ཅིག་ཡག་པོ་ཅིག་དྲན་གི་མི་འདྲ། ཨོ་ཡ་ལེའུ་དེ་ལེའུ་ག་ཚོད་རེད། ད་ལེའུ་14་པ་ཡིན་ན་གང་ཡིན་ན། ཨོ་མཆོད་པའི་ལེའུ་དེའི་ནང་ལ་དེ་ནས་མཆོད་པ་ཐམས་ཅད་དེ་ད་ཆ་ཚང་ཡོད་རེད། ཨོ་ད་དེ་ཚོ་མ་འགྲེལ་ཏེ་མཆོད་པའི་ཁོངས་སུ་བསྡུས་ནས་དེ་ལྟ་བུའི་སོགས་ཀྱིས་ཟེར། ཨོ་དོན་ནི་སློབ་དཔོན་རྣམས་ཀྱིས་འདིར་ཕྱག་ལེན་དུ་མཛད་པ་འཁོར་ལོ་བསྒྱུར་བ་འཇིག་རྟེན་ན་འབྱུང་བའི་གི་ཚེ་ཟེར། རྒྱལ་སྲིད་ཀྱི་དཔལ་འབྱོར་དུ་བསོད་ནམས་ཀྱི། ད་འདི་ལོ་རྒྱུས་བཤད་རྒྱུར་ཡང་དེ། རྒྱལ་པོ་ང་ལས་ནུ་གི་དེ་ལོ་རྒྱུས་བཤད་རྒྱུར་ད་འདིར། ཨོ་ཡ་རྒྱལ་པོ་སྐྱེས་ཡོང་དུས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་སྐྱེས་ཡོང་དུས་རིན་ཆེན་ཕུན་ཚོགས་ཐམས་ཅད་མཉམ་དུ་སྐྱེས་ཡོང་རེད་ཟེར། ད་འགྲུབ་ཡོང་རེད་ཟེར། ཡ་མཚན་ཅིག་ལ། ཨ་ཡ་རྒྱལ་པོ་ང་ལས་ནུ་སྐྱེས་ཡོང་དུས་གང་ལ། འཁོར་ལོ་བསྒྱུར་བའི་རྒྱལ་པོ་ཡིན་དང་མིན་ཟེར་གྱི་རྩོད་པ་མེད་པ། ཁོང་སྐྱེས་ཡོང་དུས་གང་ལ་དེ་ནས་ཁོར་དཔེ་མི་གི་དེ་ནས་རིན་ཆེན་དེ་རེད། ཉི་མ་གཅིག་ཞིང་ཁ་ནང་ལ་ཨ་མ་གིས་ཅི་ཟེར་ཅིག་ཞིང་ཁ་གི་ནང་ཅིག་ལ་ཅིག་ཆུ་ཆུ་ས་ཅིག་ལ་བཞག་ཡོང་དུས་གང་ལ་ཁོང་གི་མཐའ་ཐམས་ཅད་ལ་རིན་ཆེན་དེ། དེ་ནས་གསེར་གྱི་གདུགས་ཐམས་ཅད་ཕུབ་བྱས་པ། གཡས་གཡོན་ཐམས་ཅད་ལ་རིན་ཆེན་འདུ་ཚོགས་ཐམས་ཅད་ཀྱིས་བསྐོར་བསྡད་པ་ཅིག་དེ་ཅིག་འཁོར་ལོ་བསྒྱུར་བའི་རྒྱལ་པོ་རེད་ཟེར་ལམ་སང་ཧ་གོ་འགྲོ་གི་དེ་འདྲ་ཡོད་ས་རེད། རང་གི་བསོད་ནམས་ཀྱི་དབང་གིས་འཁྲུངས་འོང་། ད་འདིར་རྒྱལ་པོ་ང་ལས་ནུ་གི་ལོ་རྒྱུས་བཤད་ན་ཡང་སྙན་པོ་ཅིག་བཤད་རྒྱུ་ཡོད་རེད། ད་འདི་རྣམ་པ་བདུན་ཟེར་དོ། མཐའ་ཡས་པའི་སྤྲུལ་པའི་རིན་པོ་ཆེ་རྣམ་པ་བདུན། མདོ་སྡེ་རྒྱ་ཆེན་པོ། རྒྱ་ཆེན་རོལ་པ་དང་མངོན་འབྱུང་དང་འདུལ་བ་ལུང་ལས་བཤད་པ་ལྟར་རིན་ཆེན་བདུན་ཚོགས་ཟེར་མཁན་འདི་ད་དེ་འདྲ་རེད། ད་འདི་ལ་ཡང་སྙན་པོ་ཅིག་ཡང་ཡོད་རེད་དེ། ཡང་དེ་རུ་སྐྱོ་བོ་ཅིག་ཡང་ཡོད་རེད། དེའི་ནང་ལ་དེ་ནི་རྒྱལ་པོ་ང་ལས་ནུ་ལ་མཚན་གཅིག་ལ་གྲགས་པ་མཐའ་ཡས་ཟེར་རེད། ཁོང་གི་མིང་གཉིས་ཡོད་རེད། དེ་ཐེག་ཆེན་ཚུལ་འབྱུང་ནང་གསུངས་བཞག་འདུག་སྤྱི་བོ་ལས་བྱུང་ཟེར། སྤྱི་བོ་ལས་བྱུང་ཟེར། རྒྱལ་པོ་ང་ལས་རྒྱལ་པོ་ཁོ་རང་གི་སྤྱི་བོ་ལས་བྱུང་། སྤྱི་བོ་ལས་བྱུང་གྲགས་པ་མཐའ་ཡས་འདི། ཨོ་རིན་ཆེན་བདུན་འབྱོར་འདི་ལས་ལྷག་པའི་མི་མ་བྱུང་ཟེར། མི་གི་ལུས་རྟེན་ལ་རིན་ཆེན་བདུན་ཐོབ་མཁན་ཁོ་ནང་བཞིན་མ་བྱུང་། ཨོ་ཡ། རིན་ཆེན་བདུན་ཐོབ་འདི་ལས་ལྷག་པའི་མི་མ་བྱུང་། ཨོ་ཡ། ཅི་རེད། འདོད་པའི་ནད་ཀྱིས་འཆི་བ་རེད་པས། ཅི་རེད། ཅི་རེད། འདོད་པའི་ནད་ཀྱིས་འཆི་བ། འདོད་པའི་ནད་ཀྱིས་འཆི་བ་འདི་ལས་དམན་པའང་མི་མ་བྱུང་། ཀྱེ་མ་ཧོ་ཀྱེ་ཧུད། ཀྱེ་མ་ཧོ། དེ་ལ་བདག་གིས་ཚར་དུ་བརྩིས་ཟེར། ད་ཡང་དེ་འདྲ་གི་ཅིག་ད་དེའི་ནང་རྣམ་ཐར་རིང་པོ་ཡོད། ཐེག་ཆེན་ཚུལ་འབྱུང་ནང་ལ་ཁྱེད་རང་ཚོ་ཐེག་ཆེན་ཚུལ་འབྱུང་ལ་ཅིག་ལྟོས་དང་། རྒྱལ་པོ་ང་ལས་ནུ་ལ་རིན་ཆེན་བདུན་ག་འདྲས་ཅིག་ཚང་འདུག་ཨོ་ཡ། རིན་ཆེན་བདུན་ཚང་ནས་སུམ་ཅུ་རྩ་གསུམ་གྱི་ཡར་ལ་སོང་ནས་བརྒྱ་བྱིན་ཚངས་པ་དང་བརྒྱ་བྱིན་གྱི་སྟན་ཕྱེད་ལ་དབང་བར་བྱེད་མཁན་དེ་ཡང་འཇིག་རྟེན་ལས་ལྷ་ལ་ཅི་འདྲ་ཞིག་ལྷུང་འདུག་ལྷུང་ནས་སུ་སྡུག་པོ་ག་འདྲ་ཞིག་མྱངས་འདུག་སྡུག་པོ་མྱངས་ང་མེད་ཚེ་ཧར་ཨེ་ཊེག་བྱས་ནས་ཤི་སོང་། ད་ང་རང་ཚོ་དེང་སང་སྐད་ཆ་བཤད་གི་ཡིན་ན་ཧར་ཨེ་ཊེག་སྙིང་གས་ནས། ཨོ་ཡ། དེ་སྔོན་མ་སྙིང་གས་ནས་ཤི། སྙིང་གས་ནས་ཤི་ཟེར་གི་འདི་དེང་སང་ཧར་ཨེ་ཊེག་རེད་གོ་རེད་དོ། ང་ཚོ་སྙིང་ཁོ་རང་བར་འདུག་ཅིང་དཀར་ཡོལ་ནང་བཞིན་ཆགས་འདྲ་མེད་ནས་བསམ་རེད། ད་ཆ་དེ་འདྲ་ཅང་ཡིན་ས་མ་རེད། ཨོ་ཡ། སྤྲུལ་པའི་གི་རིན་པོ་ཆེ་སྣ་བདུན་ནི་མདོ་སྡེ་རྒྱ་ཆེན་རོལ་པ། རྒྱ་ཆེན་རོལ་པ་དང་མངོན་འབྱུང་དང་འདུལ་བ་ལུང་ལས་བཤད་པ་ལྟར་ཐོག་མར་འཁོར་ལོ་རིན་པོ་ཆེ་ནི། ཡ་ད་འདིར་བཞག་ཤོག་ལྟར་རོ། ཟེར། ཡ་ད་དེ་ནས་ཟབ་སོང་སོང་ག་ས་རེད། ཡ་ལུང་ལས་བཤད་པ་ལྟར་རོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།